ནན་པ་མོ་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 ནན་པ་ནན་པ་མོ། མོ་ཧོ་གསུང་གི་ཡོད། མོ་ཧོ་གསུང་གི་ཡོད། ཨ་བོ་མོ་ཧོ་གསུང་གི་ཡོད། མོ་ཧོ་གསུང་གི་ཡོད་ཨ་བོ། ཅི་ཟེར། མོ་ཧོ་གསུང་གི་ཡོད། ཨེ། ང་ཨ་བུ་མི་ཡ། ང་ཨ་རྒྱ་བུ་དེ་རྒྱ་ཡིན་ཡ། ཨ་བོ་མོ་ཧོ་གསུང་གི་ཡོད། ཐོ་བོ་རོ་ཁྱོད་གི་ས་གི་ཁྱོད་ཡ་ར་ཤུབ་ར། ཨ་བོ། ང་བདེ་མོ་བདེ་མོ། ངས་ཅི་ཟེར། ང་བདེ་མོ་ང་བདེ་མོ། ང་བདེ་མོ་འདུག་ངས་ཁྱོད་ང་འཚམས་འདྲི་ཟིག་ཡེད་ཀྱི་ནི་འདོད་ལི། ཁྱོད་བདེ་འདུག་ད་ཁྱོད་འདི་ར་ཟིག་བཤད་གི་ཡོང་དགོས་ནི་མ་རེད། འདི་ཚིག་ག་ཟེར་དེར་ཨ་ཁ་ཡེ་ཅི་ཟེར། རྒྱ་བོད་ཧོར་ཟླ་སོག་གསུམ་པོ་གཅིག་གི་ཚིག་ག་ར་མིན་ནི་ཀློག་གི་མྱི་ཟིག་འདྲ་ཟིག་ཡིན། ཁྱོད་དུ་ཀུམ་མྱི་རིགས་ཆི་ཟིག་ཡིན་ཏེ། ཨ་བོ་ང་ཨུ་ཏྲི་ཡ། ཨུལ་ཨུལ། ཨུལ་ཨུལ་ཟིག་བོད་ཡིན་འདི་ནི། ཨུལ་ཨུལ། ཕྱག་ན་རྡོ་རྗེ། ཨ་ཕྱག་ན་རྡོ་རྗེ། ད་ཉི་མ་ཤེས་ད་ནི་འདི་མོ་བོད་ཁྲ་ཡོད་ཟིག་ཨ་ཕྱག་ན་རྡོ་རྗེ། རེད་རེད། ད་ངས་ཤེས་གི། ད་ཁྱོད་མ་ར་རྒྱ་ནང་ཟིག་ནས་ལག་ཆགས་ནུབ་གི་བོད་ཟིག་ངས་ཁྱོད་ཤེས་གི། ད་ངས་ཁྱོད་ཤེས་གི་བྱུང་། ངས་ཁྱོད་ཤེས་གི། ཨ་བོ་ཁྱེད་ང་མི་ཤེས་པ། སྐྱོག་པ་མི་ཤེས། ཁྱོད་ཅང་གུ་འདི་ད་བྱུང་བོད་ལྭ་གོན་རྒྱུ་མི་དགའ་ནི། བོད་སྐད་བཤད་རྒྱུ་མི་མཐུན་ནོ་སྐོར་དེར། ད་ཁྱོད་ཅང་གུ་གི་ཞ་ཞི་དུ་བབ་ངེས་བྱུང་ཤེས་ཡ། ཨ་བོ་ང་གི་ཞ་ཞི་ཅང་མི་ཤེས་པ། ཐ་ཟིག་མི་ཤེས་ན་མིན། ཁྱོད་ཅང་གུ་ཞ་ཞི་འདི་ད་བོད་ལྭ་གོན་རྒྱུ་ཧ་ཟེར་ནི། བོད་སྐད་མི་བཤད་ཕེ་ཟེར་ནི། རང་གི་རྒྱུད་པ་བོད་ཟིག་ཡིན་ནོ་ར་བྱུང་གི་བོར་བཏང་ངེ་འདོད་ནོ་སྐོར་དེ་རེད་མོ། མིན་ད་ཆོག་གི། ཁྱོད་དེ་རིང་འདི་གི་ཐོན་དང་། ཁྱོད་སྨད་ནས་ལོ་ལོན་ནི་བོད་ཀྱི་རྒད་པོ་ཟིག་རེད། ང་ཡ་ར་སྟོད་ནས་ལོ་ལོན་ནི་བོད་ཀྱི་རྒད་པོ་ཟིག་རེད། དེ་རིང་ད་ཨ་མྱེས་ཀྱི་ཁ་ལྕེ་སེ་ཡོད་གི། སྨྲ་ལྕེ་སེ་དག་གི་ཁ་བརྡ་ཟིག་ཡིན་ན། ཁ་བརྡ་བྱ་ན་ཧྲ་གི་ཡ། ཁ་བརྡ་བྱ་ན་ཧྲ་གི། འུ་ཆོ་ང་ཁ་བརྡ་ཟིག་ཁྲིད་ར། ཨ་བོ་ད་ས་ཆ་འདི་ས་ཆ་གང་ཟེར་ས་རེད། ཟེར་ཟེར། ས་ཆ་འདི་ད་ས་ཆ་གང་ཟེར་ས་རེད། ཨོ་ཁྱེད་ཆ་ཁྱོད་ངུ་ཟོ་ས་ཆ་འདི་ས་ཆ་གང་ཟིག་རེད་ཟེར་ནི། ཨོ་ཨོ། ཨོ་ངུ་ཟོ་ས་ཆ་འདི་ད་ས་བུག་དྲོ་ས། མཁའ་དབུགས་གཙང་ས། འཁྱག་གྲང་སྙོམས་ས། སྣང་བ་གསལ་ས། རྒྱུ་ཕུན་སུམ་ཚོགས་པའི་ས་ཆ། ས་དགེ་བཅུ་ཚང་བའི་ས་ཆ། གནས་ཁམས་ཆེན་བྲག་དཀར་སྤྲེལ་གདོང་གི་ཉེ་འདབས། ང་གསེར་གཞོང་རིང་མོའི་ཁ་ཡ། རྨ་ཀླུང་རིང་མོ་གི་འགྲམ་རྒྱུད་ན་བ་ནི་དར་མཚོ་རྫོང་ཟེར་གོ་ནོ་དེ་རེད། ཨོ་ད་ར་མཚོ་རྫོང་། ད་ར་མཚོ་རྫོང་། ད་ར་མཚོ་རྫོང་། དར་མཚོ་རྫོང་ཞིང་ཧེ་རྫོང་ཟེར་གོ་ནོ་རེད་ཡ། ཨོ་ཞིང་ཧེ། ཞིང་ཧེ་ད་ན་ཤེས་ན་ཁོ་ཞིང་ཧེ། ང་ཚོ་ཞིང་ཧེ་རྫོང་གི་ད་འགོ་ཁྲིད་གི་མགོ་ནས་བཟུང་ནོ་ཧྲ་ནི་རེད། མང་ཚོགས་ཕྱུག་པོའི་ལམ་མ་སྙེག་ནོ་མགྱོགས་ནི་རེད། སློབ་གསོའི་བྱ་བ་བཟུང་ནོ་ཡག་ནི་རེད། བུ་ཕྲུག་སློབ་གྲྭ་བསྐྱལ་ནོ་མང་ནི་རེད། ད་ཚན་རིག་རིག་གནས་དར་ནོ་མགྱོགས་ནི་རེད། རོང་འབྲོག་ཕྱོགས་འཛུགས་སྐྲུན་ཡིན་ནོ་དེ་བལྟས་ན་ར་མང་ནི་རེད་ཡ། ད་ཞིང་ཧེ་འཛུགས་སྐྲུན་ཡིན་ན་ང་འདི་ད་ང་སི་ལང་ནི་ར་གོ་གི་གོ་གི་ད་ནི་རེད་ད། ཧ། ང་ཚོ་ཞིང་ཧེ་ས་ཆ་ད་ད་བར་རོང་འབྲོག་ཕྱོགས་བྱ་ན། ད་གློག་གི་འཛུགས་སྐྲུན། ནག་གི་འཛུགས་སྐྲུན། ལམ་གི་འཛུགས་སྐྲུན། ཆུ་གི་འཛུགས་སྐྲུན། རྩྭ་ར་ལྕགས་ར་ཅན་གི་འཛུགས་སྐྲུན་ད་མང་ནི་རེད། ང་ཚོ་ཞིང་ཧེ་ད་མྱི་མེད་པོ་ཡོད་པའི་འགྱོ་སོ། ཡོད་པའི་ཞིག་གི་འགྱོ་སོ། རྒན་པར་སྐུ་ཚེ་བརྟན་སོ། གཞོན་པ་འདབ་ལག་རྒྱས་སོ། ཆེ་རྒན་པའི་མ་ཎི་འདོན་སོ། ཆུང་གཞོན་པའི་རིག་གནས་ཁྲིད་སོ། སྒྲིག་ལམ་མགོ་རྟིང་ཡག་སོ། ནང་མྱི་འགྲིག་མཐུན་ཡོང་སོ། དུས་རྒྱུན་དུ་གླུ་ལེན་གར་རྩེད་ཡེད་སོ། དུས་རྒྱུན་དུ་ལོ་རེ་རེའི་ལོ་སར་སྤྲོ་ཚོགས་འཚོགས་ཡི། ད་ལྟ་བཤད་ན་མང་ནི་རེད། ངི་ཁ་ལྕེ་ཉེར་ལྕེ་རིང་པར་དྲི། ཁྱོད་སྐད་ཆ་ད་གེ་དི་གེ་རེད། ངས་དི་གེ་བཤད་ན་མི་གོ་གི། སྐྱུ་ར་འཐུང་གོ་ག། ད་ཞིང་ཧེ་ད་ཙ་ཡ་ཐོག་གི་རེད་གོ་ཨ་བོ་ད། ཡ་ཁྱོད་གང་ཟིག་གི་འདི། ཨ་བོ་ང་སི་ལང་གི་རེད་ཡ། སི་ལང་ནི་བི་ལི་ཤི་ལང་ཟིག་འདྲ་དི་གེ་འུ་ཆི་ག་ཡོང་ནི། ཨ་བོ་ང་མོ་ཧ་ཉོ་གོ་ནི་རེད་ཡ། ཆ་ཟིག་ཉོ་གི་ཡོང་འདི། མོ་ཧ་ཉོ་གོ། ཡི་ཆ་དེ། ཆ་ཟིག་དེ། མོ་ཧ་མོ་ཧ་ཉོ་གོ་ནི་ཨ་བོ་དེ་བཤད་ན། ཧ་ཧ། མོ་ཧ་ཉོ་གི་ཡོང་ནི། མོ་ཧ་ཉོ་གོ། མོ་ཧ་བཙོང་གི་ཡོང་ནི་ཟེར། མོ་ཧ་བཙོང་དང་མོ་ཧ་ཉོ་དང་ད་མོ་ཧ་བཙོང་དང་ད་ལྟ་མོ་དེ་གང་ནི། མོ་ཧ་བཙོང་གི་ཡོང་ན། ང་ཚོ་བོད་ཁ་བ་ཅན་ན་དཔེ་ཟིག་ཡོད་ནི་རེད། ས་ནག་སུ་ན་ལམ་ཟིག་ཡོད་ནི་རེད། ཨོ་ལེ། འདི་ཁ་ཚིག་ཁ་བརྡ་བཞུགས་ཡི་ད་ལི། ཁ་བཏགས་ཆང་ཕུང་སྔུན་ན་བཞག་ཡི། ཁ་ཚིག་བཟང་བོ་གསེར་ཡི། ལག་ཚིག་བཟང་བོ་དར་ཡི་ད་ལི། ད་ལྟ་འདོ་བ་ཐུང་ངུ་ཧི་ལི་ད་ཁྱོད་ལྟར་གིན་ཟིག་ར་ཡོད་ནི་མ་རེད་དྲ། ཨོ་ལེ། གང་ལྟར་ད་ཉེ་ཐོག་གི་ཉེ་ལྕགས་ཐོག་གི་རྣོ་དེ་གི་ད་ལི་བཤད་རྒྱུ་གང་མང་ཡོད་ནི་རེད། ཁྱོད་སོང་བའི་མོ་ཧ་ཉོ་རྒྱུ་ཟིག་ར་འཇམ་དོང་ནར་དེ་གི་དཔར་ན་ཐོན། ཨོ་ཡ། ཨ་བོ་ད་ཁྱོད་མག་པ་བཙོང་རྒྱུ་མང་ང་མང་ང་ཡོད་གི་ཟིག་ང་ཁྱོད་ས་མག་པ་ཉོ་གོ་ནི་རེད་ཡ། ངས་ཅི་ཟེར། ང་མག་པ་མང་གི་ཟིག་ཉོ་གི་ཡོང་ནི། ཨང་མག་པ་མང་གི་ཟིག་ཉོ་གོ། ཨ་ཡ་ང་ཞི་ལི་མང་ནི་གི་ཡིན་ནི། ངས་ཁྱོད་དྲང་མོ་བཤད། ང་ལོ་18་ལ་ཁད་རྒན་མོ་ཨ་ཁ་མོ་ག་ལས་ཀ་ཡིན་ནི་རེད། ད་བར་ཞི་ལི་དགུ་ཡོད། ཨ་བོ་ད་ཙ་ཡ་ཐོག་གི་རེད་ཡ། ཨ་བོ་ཙ་ཡ་ལས་ཡིན། བར་དེ་ད་འཆར་ལྡན་བུ་སྐྱེས་གི་སྲིད་ཇུས་དག་པོ་ད་རང་དགུང་ནས་འབྲུག་རྒྱག་རྒྱག་ར་ས་ནས་ཉེ་འབར་འབར་ཡི་ཐོན་བཏང་ཡིན། འཆར་ལྡན་བུ་སྐྱེས་གི་བར་ནས་དང་སྒོར་ཟིག་མི་ཡི་ཀྱི་ན་ཞ་ཡི་15་ཁ་མག་མ་གི་ཡ། རེད་དྲ་ར་ང་བུ་མང་ན་ར་ངི་རྒན་རྒོན་གཉིས་གི་ལ་རོང་མགོ་གི་ལག་རྟེན་ཡིན། ཚེ་ཕྱི་མ་འགྱོ་གི་ཡུལ་སྲུང་ཡིན། ས་རིག་ན་སེམས་གི་འཁྱག་ཤིང་ཡིན། ནམ་ལངས་ན་མྱིག་གི་ལྟ་སུ་ཡིན། ཁྱོད་ང་མྱི་ལག་ཉེ་སྟེར་འགྱོ་གི། སུས་ལག་ཁྱེད་འཕེན་འགྱོ་གི། ཞི་ལི་ཁྱོད་བཙོང་གི་ཁྱོད་གི་སུས་ཟེར་གི། ཨ་བོ་ཨ་བོ། ང་ཁྱོད་ཞི་ལི་བཙོང་ཟེར་གོ་ནི་མ་རེད་ཡ། ཞི་ལི་བཙོང་ཟེར་གོ་ནི་མིན་ད། འོ་ན་ངི་རྒན་མོ་བཙོང་ཟེར་གོ་ནི་མ་རེད། འདི་ག་གཉིས་གཉིས་ཀ་ཏུ་ཐོ་ལ་འཇོག་པ་དང་། ཨ་བོ་ཨ་བོ་ཨ་བོ། ང་བཤད་ན་ཁྱོད་མ་གོ་ནི་རེད། ང་བཤད་ན་ཁྱོད་འུག་པ་བཙོང་ཟེར་གོ་ནི་རེད་ཨ་བོ་ད། ངས་ཅི་ཟེར། འུག་པ། འུག་པ་བཙོང་ཟེར་གོ་ནི། འུག་པ་བཙོང་ཟེར་གོ་ནི། འུག་པ། ཨང་། འུག་པ་ནོར་ཁྱོད་གི་བག་དུ་ཡིན། ཨང་འུག་ཨོ། ཁྱོད་བག་དུ་ཉོ་རྒྱུ་ཟེར་ནི། ཨང་འུག་པ་ཉོ་རྒྱུ། ཨ་མ་པ་ན་འདི་ད་ཚིག་གཡག་རྒན་ཆ་གཅིག་བཙོང་བར་དགོས་ཡིན་དོ། ཡ་ད་འུག་པ་ཟིག་བཙོང་ན་ཆོག་གི་པས། རེད་དྲ་དེ་ཡང་ནོར་སྒང་ན་ཡོད་ནི། ཕྱི་རུ་ནོར་སླེབས་ཡོང་ན་མིན་ནི་གཉིས་ཀྱིས་འུག་པ་ལྟ་མི་ཐུབ་ག། ཨ་བོ་འུག་པ་གང་ན་མེད་པ། འུག་པ་སྒང་ན་མེད་ལ་ད་འུག་པ་སྒམ་གི་ནང་ན་ཨེ་ལས་ཟིག་ཅིག་འདི་ཁྱག་ཟིག་ཅིག་གི་ནི་དེ། རེད་དྲ། ཁྱེད་འུག་པ་ཟིག་དེ་ལས་སུ་ལ་ང་གི་འགྱོ་ཨེ་ཐུབ། ད་ཁྱོད་འུག་པ་ང་བཙོང་བཏང་ན་ཨ་བོ་དེ་ང་བཀོད་པ་ཡོད་ནི། ཁྱོད་ཁྱི་སྐྱག་གི་བཀོད་པ་ཡོད། ཁྱོད་ཅི་ཡེད་རྒྱུ་ཟེར་ན། དེ་ན་གི་ལྕགས་རྟ་གི་ཤ་དག་རྒྱབ་བཏང་ན། ལྕགས་རྟ་གི་ཤ་དག་རྒྱབ་བཏང་ན། ལྕགས་རྟ་གི་ཤ་དག་རྒྱབ་བཏང་། ཨང་ལྕགས་རྟ་གི་ཤ་དག་ཁྱོད་འུག་པ་ལྕགས་རྟ་ཤ་དག་རྒྱབ་བཏང་། ཨང་། འདི་ཁྱག་གཏམ་བྱ་དགོས་འདུག་ད་ཁྱེར་གི་མར་སོང་། ན་གི་ལྕགས་རྟ་ཤ་དག་འུག་པ་ཅི་ཐམ་པ་བྱ་བཏང་ན་ཆག་ནི་རེད། ཁྱོད་ཁྱག་གཏམ་མ་བྱེད། འདི་གནའ་ཤུགས་ད་ཨ་ར། འུག་པ་ཅི་ཐམ་པ་རླངས་འཁོར་ཟིག་གི་ནང་ཆུད་མི་ཆུད་ཟིག་གི་ཁྱོད་ལྕགས་རྟ་ཤ་དག་རྒྱབ་འགྱོ་ནི། ཨ་བོ་ཨ་བོ་ཨ་བོ་ཨ་བོ། ང་གི་ལྕགས་རྟ་ཤ་དག་ན་འུག་པ་ག་ཨོ་འདི་དུ་འུག་ཆེ་ག་གི་མྱིང་ང་འུག་པ་ཟེར་ནི་རེད་པས། འུག་པ་ཨང་འུག་པ། ག་གི་མྱིང་ང་འུག་པ་ཟེར་ན་ར་མ་རེད། མུག་པ་ཟེར་ན་ར་མ་རེད། ག་གི་མྱིང་ང་འུག་པ་ཟེར་ནི། ཨང་འུག་པ་འུག་པ། ཨའུ་ཤ་འགྱོ་དགོས་ནི་རེད། གནའ་ཟིག་ག་ང་ཚོང་བ་སོང་བས། རྒྱ་སྐད་ལས་ན་དུ་མ་གོ་ཁྱེར་སོང་གཏིང་ས་བོ་མ་རྙེད་ལ་ངེད་གཉིས་ཉེ་རེབ་དེ་ངོ་ཚ་དེ་ཙི་གེ་ཟིག་ཉིད་དང་། ངས་ད་འདི་གི་འདང་རྒྱག་རྒྱུ་ན་དུ་ངོ་ཚ་རྒྱུ་དེ་ར་མེད་གི་ཡ། ང་མི་རིགས་ཟིག་གི་མི་རིགས་གཞན་ཟིག་གི་སྐད་རིགས་མ་གོ་ཅིག་ཡང་གཏིང་སུ་མ་རྙེད་ལ་ཅིག་བཙལ་བཏང་ནོ་དེ་རེད། ཁྱོད་བོད་གི་རྒད་པོ་ཟིག་བོད་གི་ས་ཁུལ་ལ་ཡོང་ད་བག་ངན་ཟིག་ར་ཉོ་མ་ཤེས་ན་ད་ངས་ཁྱོད་ད་བོད་གི་ཞབས་འདྲེན་འདུག་ཁྱོད་དག་པོ་ད་ཁྱོད་རིག་པ་རོ། ཨ་བོ་ད་ང་བོད་སྐད་ཨ་ཙ་ཨ་ཙ་མ་ཤེས་ནི་མིན། ད་རྒྱ་སྐད་སོག་སྐད་ཧོར་སྐད་ད་ང་ཚང་མ་ཤེས། དེ་ད་སྐད་རིགས་གང་མང་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་ནོ་ད་ཁྱོད་ཟེར་ནི་རེད་ཡ། ཨ་བོ་དེ་བཤད་ན། ཡ་ཨ་བོ་ད་ཁྱོད་ང་འུག་པ་བཙོང་རྒྱུ་ན་མི་བཙོང་། ད་ཨ་ནི་གི་སྐད་ཆ་གི་བརྡ་མི་འཕྲོད་གི། ཁྱོད་ད་བོད་ཅིག་ཡིན་ནོ་རང་ཨ་རེད་ཡ། ངས་ད་ཀྱི་རྒྱ་སྐད་གི་ཅིག་བཤད་མཁན་གོ། ཡང་ཕི། ཨ་བོ་ཡང་ཕི་དོ་དོ་ཡོད་ནི་རེད། ཡོད་ནི་རེད་ཡོད་ནི། ཨ་བོ་གི་རྒན་མོ་དེ་ཞིག་དེ་འདི་དབང་ཆེན་འདུག་ཅིག་ཟེར་ཡ། ཨ་བོ་གི་ཡང་ཕི་དོ་དོ་ཁྱོད་མེད་བཏང་ན། ཧོ་ད་ཞ་བོའི་རྒན་མོ་ལས་ཀ་ཨ་བོ་ཕི་པིན་ཏོ་ཏོ་ཟིག་ཡོད་ནི་རེད་ཡ། པོ་སིན། རེད་དྲ་ཨ་བོ་གི་སྣ་གི་ནང་ཡང་ཡན་ག་ཡི་དགོས་འདི་ཡ། ཡིན་ཡིན་གི་ཡིན་གི། ད་ནང་ཡན་བབ་གི་ཚར་སོང་། ད་ནང་རྒན་མོ་གི་ཨ་བོ་ཡན་མེད་སྐྱེ་ལ་ད་ཚ་རུ་ཟིག་བྱིན་ཡོད་དྲ་ཁྱི་ཚ་རུ་ཉོ་རྒྱུ། ཡག་པོ་ཚར་ན་ཉན་ཆོག་ད་ཉན་ཆོག་ད་རུང་ད་བཙོང་ང་འཇོག་པས། ནས། ཡ། ད་ཚ་རུ་གཉིས་ད་འདི་མོ་ཟིག་ཁྱག་ཅིག་ལྟོས་ར། ཚ་རུ་ལོག་ཡིན་གྱི། ཨ་བོ་གི་ཚ་རུ་ད་ཚ་རུ། ཚ་རུ་པ་དང་རེད་མོ། ཅི་རེད་ཚ་རུ་པ་དང་འདུག་ཚ་རུ་པ་དང་། མི་ཤེས་ངས་ཚ་རུ་པ་དང་འདུག་མི་ཤེས། ཨ་བོ་དེ་སྐོར་གྱི་བཤད་ན་ད་ཚ་རུ་ཀ་པ་རེད་མོ་ཚ་རུ་ཀ་པ། ཚ་རུ་ཀ་པ་དག་པོ་ཆི་ཟེར། མི་ཤེས་ཚ་མི་ཤེས། ཚ་རུ་རེད་ཡ་ད་ཀ་པ་དག་པོ་ཆི་ཟེར། ཚ་རུ་ཀ་པ། སྤུ་ཐུག་སོང་ནོ་སྤུ་ཐུག་སོང་ནོ། སྤུ་ཐུག་སོང་ཟིག་ཨོ་སྤུ་ཐུག་སོང་ན་ར་ཨ་ཇོ། ཨ་ལོང་སྟོང་གི་ཚར་འདུག་ད་དེ་བྱས་ངེད་ཀ་ཨ་ཡིག་གི་འདབ་ཚར་ཡེ་གི་ཟིག་ངར་གི་གོང་ཚར་ཡེ་གི་ཟིག་ད་དེ་ནས་སྣ་དོ་ཚར་སོང་། ད་འདབ་ཚར་གོང་ཚར་མེད་གི་དེ་རིང་བཙོང་རྒྱུ་ཀྱི་ད་དཔེ་ཟིག་ངར་གི་སྤོ་ལོ་ཟིག་གི་ཁྱོད་མགོ་གཡོག་ནས་ད་ཚར་ད་མི་འགྲོ་ད་ཅི་དེར་ད་ཅི་ཤོད་ད་གོང་ད་དེར་གི་ཡ་ད་ཅི་ད་དེར་གི། ཡ་པོ་ད་ཚར་དུ་མོ་ཟིག་ན། ཤོག་ང་ད་དེར། གོང་དེར་དེ། ད་དེར། འདི་དེ་དག་གོང་དེར་དེ། དེ་དེར་ཡ་པོ་དེ། ད་ང་འུག་ཅིག་ཁ་ཐུག་ན་ད་དགོ་ནི་ཟིག་མེད། མི་དགོ། ད་ང་ཚོ་དེ་ཤོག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 ་སྒོར་མོ་དགོ་ཟིག་ཨོ་ང་ཚོ་སྒོར་མོ་ང་ཚོ་སྒོར་མོ་དེར་མོ། སྒོར་མོ་གོང་དེར་དེ། སྒོར་མོ་ད་དེར། ཨ་རོ། ཨ་རོ་དེ་ཆོག་གོ་ཧེ། དེ་འཛིན་གི་གཉིས་ཀ་ནས་བཟུང་དང་། ད་ཁྱོད་ཧར་སོང་། ཁྱོད་ཀ་ཧར་དེ་ནས་དོ་ལ་ད་ཁྱེད་ཤི་གི། དེ་ནས་ཤི། ད་དེ་ཨ་པོ་ཅི་ཆ་ནམ། འཛིན་གི་ནས་འཛིན་གི་རེད། ཧར། དེ་གི་འཛིན་གི་ནས་ཆ་གར། ཤི་རི་གོ། ཡ་ད་ཁྱེད་སྒོར་མོ་དེ་སྟེར་གྱི་དེ། ཨ་པོ་དེ་ཤ་ན་ཅིག་མི་གོ་གི་ར་ད་ང་། ཁྱོད་ཐོབ་ན་ད། ད་ཚར་དུ་མོ་ཟིག་ན་ང་སྒོར་མོ་ང་ད། ད་ཨ་པོ་མ་ད། ཁར་སང་ངེད་ཀ་ཨ་ཡ་རྫོང་ཐོག་སོང་ནར་ཚར་འདི་མོ་ཟིག་སྒོར་མོ་15་སྟེར་གི་ཟེར་གི། ཆེ་ག་ཨ་ཡི། ངས་ཁྱོད་ཡང་ཨ་རི་ང་ཡི་བཙོང་གི་མི་བཙོང་བ་གི་ཚོང་མི་རྒྱག་མི་རྒྱག་མི་རྒྱག་བ་གི་མི་བཙོང་ཁ་ཐག་ད་བན། ཚར་མི་བཙོང་། ད་མི་བཙོང་། ད་ཨ་པོ་ང་ཆོས་བཤད། ད་སྒོར་མོ་6། མིན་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 ད་ཁྱེར་གི་སོང་། བདུན། མི་བཙོང་། མི་བཙོང་། ཡ་པོ་ང་ཆོ་སྒོར་མོ་ད་ཆེ་ན་ཆེན་ད་ཅི་ལྟར། དེ་ཡིན་མགོ་ལྟག་ཁྱེར་ན་ར་ནུར་གི། མིན་མིན་མིན་མི་བཙོང་མི་བཙོང་། མི་བཙོང་། ཨ་པོ་བཙོང་དང་བཙོང་དང་བཙོང་དང་། མི་བཙོང་། ན་གི་སྟེར། ཧྲ་ཟིག་སོང་ན་ཡར་ཡོང་བ་ཡ། མིན་མིན་མིན་མི་བཙོང་མི་བཙོང་། ད་ཨ་པོ་དེ་ཤ་ཚ་མི་ཆོག་མིན་མིན། ད་ཆེ་ཟིག་ཡིན་ན་ཡིན་ཨ་པོ། ང་ཆོ་ཚ་རུ་སྒོར་མོ་10་ཐམ་པ་སྟེར་དང་བཙོང་དང་ན་བཙོང་དང་མི་བཙོང་ན་པ་བཤད་དང་། ད་ང་ཆོ་ཅི། ལམ་ནུར་གུ་ཚར་དོ་ནི་ཡ། ཡ་ཡ་ཁྱོད་ཤེས་རག་ཅིག་ཤོག་ར། ལམ་ནུར་གུ་ཚར་སོང་མིན་ད་ཐ་ངན་མ་བཙོང་ན་ར་ཆག་རྒྱུ་ཆག་ན་ར། ཡ་ད་ཁྱི། ད་ངས་ཁྱོད་བཤད་ཡ། སྒོར་མོ་12། རེད་ལ། ཨ་པོ་ད་12་ན་ད་ཉོ་མི་ཐུབ། སྒོར་མོ་12། ད་ཨ་པོ། ད་སྒོར་མོ། ད་ཁྱོད་སྒོར་མོ་1་མ་ར་གཅིག་དང་ང་ཡ་ར་གཅིག་དང་ད་ཉོ་དང་། ངས་དེ་ང་ཡ་ར་དང་ཁྱོད་མ་ར་དང་འདུག་ཟེར། སྒོར་མོ་12་ཡོད་ཀྱི་ན་ད་ཁྱེར་གི་ཁྱེར་དེ་གཉིས། ད་སྒོར་མོ་11་ཁེ་དང་ད་ང་ཉོ་དང་། སྒོར་མོ་1། ད་11་ཁེ་དང་11་ཁེ་དང་ད་མ། ད་11་མི་བཙོང་། ཡ་ད་11་ཁེ་དང་11་ཁེ་དང་ད་ད་ཅི། ད་11་ཁེ་དང་ད་11་ཁེ། མི་བཙོང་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 སྒོར་མོ་11་མི་བཙོང་། ད་ཅི། སྒོར་མོ་12་ད་ཅི། ད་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 ད། མི་བཙོང་མི་བཙོང་ད་ཀ་ཅི་ཅིག་མེད། ཨ་ར། ཨ་ར་འདི་ཤ་ལ་མ་ཨ་ཨའུ་ན་ཨ་ཧའུ་ཚར་ནི་སྟོན་པ་གཉིས་ཀྱི་ད་ད་ད་བས། ཨ་ར། ཡ་ད་ཁྱི་ངའི་ཚར་འཚབ་རྒྱུ་ལ་མི་ཚུབ། ཨ་པོ་དེ་ཆོ་དེ་བཏང་ནི་ར་མོ། ཨ་ལ་ཨ་ལ་ཁྱི་དེ་དུ་ཁྱི་ཡག་ཞིག་ནི་ར་ཡ། ཆོ་ཞིག་ནི་ར་ཡ། ཁྱི་ཡག་ཞིག་ནི་ར་ཡ། ཨ་པོ་གི་ཞིག་ནི་ར་ཡ། ཁྱི་འཐེན་ནོ། ཁྱི་ཡ་འཐེན་ནོ། ཁྱི་འཐེན་ནོ། ཁྱི་འཐེན་ནོ། ད་འཚབ་རྒྱུ་ན་མི་འཚབ་ཀྱི། མི་འཚབ། མི་འཚབ་ན་ད་མི་འཚབ། མི་འཚབ་ན་ད་མི་འཚབ་ཀྱི། ད་མི་འཚབ། ཁྱི་མི་འཚབ་བ། ཁྱི་མི་འཚབ་བ། མི་འཚབ། ཁྱི། ཨ་ར། ཁྱི་གན་ཁྱི་ཁྱི་ཀྱི་ར། དེ་ཆི་ཀ། ཁྱི་མི་འཚབ་བ། དེ་ཆོ་ཞིག་བཏང་ན་ང་ཚ་ནི་མ་རེད། ཁྱི་མི་འཚབ། མི་འཚབ། ཁྱི་མི་འཚབ་ན་ད་ཁྱོད་འདི། ཁྱོད། ཨ་ར་ཨ་ར་ཨ་ར། ཨ་ར། འདི་རྐང་བ་ན་པ་ས་འཛིན་གི་ཨ་ར། ཨ་ར། ཨ་ར་དེ་རྐང་བ་ན་པ་ས་འཛིན་གི། ཨ་མྱི་འཇོག་གི་དག་ཡ་ཁྱི་ཟིག་ད་རེད། ལག་པོ། ལག་ཁྱོད་སྔགས་ཤིག་ད་ད་ད། ད་ཆི་མོ། ད་རྒྱ་བ། ཁྱོད་ཁྱི་ད་རྒྱ། ད་ཁྱོད་ཨ་པོ། ཆར་ད། ཆར་ད་ཆར་ད། ཆུང་ང་། ཆར་ད་ཆར་ད་ཆར། བབ་དེ་རིང་མྱི་ཟིག་མེད། ཁ་འདོགས་རྒྱུ། ཆར་ད། ཧ་ཧ་ཆོ། ངེད་ཀར་རྒན་མི་ད་ལིག་དེ་ལི་ཐོན་གི་ད་ཡོད་དྲ་ར། ཀོ། ཆོ། རྡོ་མེད་ཀྱི་བབ། ཆར་ད་ཀོ་ཨ་པོ། རྡོ། ཁ་ད་ཀོ། ཨོ་ཀར་རྡོ་མེད་ཀ་ར། ཀོ། ཧུད། ཧ། ཧུད། ད་པ་ཆོ། ཨ་པ་ཆོ་དེ་རིང་ད་ང་ཁྱོད་ཅིག་གསོད། ད་ང་ལ་ཁྱོད་ལ་ཁྱོད། ཧུད། ཧུད། ཨ། ཨོ་རྒྱབ་དང་། ཨ་པོ་ཨ་ཤག་དེ་ཆག་གོ་ཨ་ར། ཆོ། ཨ་ཅིན་ཚབ་ད་མི་ཚབ་ན་མི་ཚབ་ཡ། ཆོ། ད་ཤག་ད་ཤག་མྱུར་མགྱོགས་གོ་དོ། འདྲེ་རེད་འདྲེ་རེད། བོ་འདི་འདྲེ་རེད། ཨ་ཕ་མི་འདྲེ་ཡིན་ད་ད། ཐུབ། ཐུབ། ཨོ་མ་ཐུབ་མ་ཐུབ་མ་ཐུབ། ཨ་ཕ། ཨ་ཅག་འདི་ལུག་རྫི་གི་འུར་གནམ་ལྕགས་ཀྱི་ཐོག་རེད། ཨ་ཀོ་གི། ཨ་པོ། དེ་རིང་ད་ཁྱེད་དགུང་སྔོན་པོ་རིག་ག་དེ་རིང་ཡིན། ས་དོག་མོ་རིག་ག་དེ་རིང་ཡིན། ཁྱོད་གོ་གསུམ་ཧ་ར་འགྲོ་ས་མེད། ཁྱོད་ཚིག་གསུམ་འོ་ན་ད་ལྟ་ཤོད། ཨར་ཅག་ཟེར་གོ་ནོ་འདི། འདི་ང་ཚོ་བོད་ཀྱི་སྲོག་འཚོ་སྐྱེལ་ཁུར་མོ་མ་རེད་གོ། འདི་ལག་ཆ་གི་ཐོག་མ། མི་ཤེས་ན་ད་དེ་རིང་ད་ངས་ཁྱོད་གཅིག་ཤེས་གི་འཇུག་ཡ། དེ་རིང་ད་ངས་ཁྱོད་གཅིག་ཤེས་གི་འཇུག་ཡ། དེ་རིང་ད་ངས་ཁྱོད་གཅིག་ཤེས་གི་འཇུག་དེ་རིང་ད་ངས་ཁྱོད་གཅིག་ཤེས་གི་འཇུག་ཡ། ཡ། ད་ད་ཡ། སྐྱེ་བ་ལེན་ནོ། ད་འདི་མོ་དེ་ཅང་ཤེས་ནི་མ་རེད་ཡ། ཁྲ་གི། ཁྲ་གི་ར་མར་རྒྱག་རྒྱུ་ར་ཡིན་ནོ་འདི་གློག་སྐོར་རྒྱག་ན་ཐང་ཡ། ད་དེ་གློག་ཟིག་བཟོ་ལྟ་མེད་གི། ཧ། ག་རེ་ན། ད་ཞོན་དགོས་སོང་ནི་རེད། ཞོན་དགོས་སོང་ནི་རེད། ད་ཞོན། ཤོ། ཨོ། རྟ་གཡང་ལ་འདྲ་ཟིག་ནི་མགོ་མེད་མགོ་མེད། མགོ་མེད་ད་འདི་མོ་ཟིག་མ་ནི་ད་མགོ་མེད། དེ་ཕྱིར་དབུགས་བ་འཛར་གི་ནི་མགོ་མེད། ད་ད་རྟ་གཡང་ལ་འདྲ་ཟིག་ད་མགོ་མེད་གུ་ར་ངས་དེ་རང་ད། ཚ་གི་ཁྱེད་རིང་འགྲོ་དགོས་ཐང་ན་ད། ཨ་ཁ་ར་དང་པས། ཁྱེད་ལྟར་དགོས་སོང་འདུག་ལྟ་བ་ལ་ཁྱོད། ཨེ་ཆོ་བར་ཀ། ཨོ་ང་ཡིན། ང་འདི་ན་ལོ་སར་གི་ཅ་ལག་རེ་ཉོ་ནས་འོང་ནས། ཨེ་ཟ་ཁང་རེ་མ་རིག་ད། ཨོ། འདི་ན་བ་ཟིག་ག་ཡ་རེ། ཨ་རོ། ཨ་རོ་སོང་། ཨེ། ཨ་རོ། ཨ་རོ་ཅ་མ། འདུག་ག་འདི་སོང་ཁ་བཏགས་སོང་ནི་མ། ཨ་རོ། ཨ་ཅ་མ། ཨ་རོ། ཝེ། ཆི་ཟིག་རེད། ནམ་མ་ལངས་གོང་ཟིག་གི་ཧོ་ཧར་ཧར་ཧར་ཆི་ཟིག་གོ། འདི་ངས་ཁྱོད་ཅིག་བྱུང་བཏང་ནས་ཡིན་བསམ། ཆི་ཟིག་ཨོ་མ་རེད། ཁྱོད་རྡོག་རྡོག་ཅིག་བྱས་ཡི་ཅིག་རེད་སོང་ནས་ཡིན་བསམ། ཨེ། འདི་རྒད་པོ་འདི་ཆི་འདྲ་འདྲའི་ཁ་བཙོག་ག་ཟིག་གོ་གོ། ནམ་མ་ལངས་གོང་ཟིག་གི་ཆུ་ཁ་ཅིག་ག་དྲི་བཏང་ནི་མ་ར། ངར་མ་ཁུག་གོ། ངར་མ་ཁུག་གོ། ཁྱོད་སུ་ཟིག་ག་ཁི་རེད། ཧ། ཨེ་ཞི་ལི། ཆི་ཟིག་རེད། ནམ་མ་ལངས་གོང་ཟིག་ག་ངར་ངར་ཁུ་བ་ཤག་གི་མེད་ནོ། འུར་མ་འཐུང་དང་ནི་མ་ར། ཨ་ཡོ་ཁྱོད་ཁ་ན་ཅིག་རྒྱག་དགོས་ནི་རེད། མིན་ན་སོང་སོང་སོང་བཤད་གི་མ་འདུག་ཨེ་ཞི་ལི་རྣམ་འགྱུར་ཡག་གི་ཞོག་ཨ། ང་ཟ་མ་ཉོ་ནས་ཡོང་ནི་རེད་མ་གི་གཙང་ནས་ཡོང་ནི་མ་རེད་གོ། དེང་སང་སྒོར་མོ་ཡོད་ནི། ཟ་ཁང་ལ་མང་གི་འགྲོ་གོ། ཨ་ཁ་ཁ་ཁ། ངས་ཁྱོད་སྐུ་རིའི་ཁམས་ཚུར་ཡ། ཨ་ཁྱོད་སྡོད་དྲ་ཡ། ཨ་ཡོ་ཁྱོད་འདི་ཆི་འདྲ་འདྲའི་རྒད་པོ། ངར་ལས་ཟིག་རེད་གོ། ཆི་ཟིག་ར་ར། ཡ། ངའི་སྒོར་རྡོག་ཆ་ག་རིག་ཞག་དེ་ད་རྣམ་འགྱུར་ཚོ་ཆེ་ག་འཇོ་ནོ། ཨ་ཡོ་ཁྱོད་དུ་མོ་མ་ཟེར་དྲ་ཁོས་དུ་མོ་ཟིག་དཔེ་ནི། རྣམ་འགྱུར་ཡག་གི་ཞོག་གོ། ད་རྣམ་འགྱུར་མ་ཡག་ཐབས་ཅིག་དུས་ཏེ། ཆུ་ཟ་ནང་ཟ་མ་ཟ་ནི་ཟེར་གི། སྒོ་སོ་ཟེར་ཡིན་ནོ་མར་གོ། བདེན་གི་བདེན་ག་ཁི། ཨོ་ཡ། ཆུ་སྐྱོབ་འགྱུར་ཡིན་ནོ་བཀའ་དྲིན་ཆེ་བ་ཁི། སྐྱོབ་འགྱུར་སོ་ཟིན་ན་རེད་ད་རེད་ད་རེད། ད་ག་ནི་སྐྱོབ་འགྱུར་ཡ། ཡ་ཡ་གོ་ད་གོ་ད། ཟ་མ་ཆི་ཟིག་འགྲོ་ཡོད་ཡ། ཆི་ཟིག་ན་ཡོད་ག་ཨོ་ལེ། ག་རེ་ད། ཕན་ཁོ་ཡོད་གི། ཕན་ཁོ། ཨོ་ཡ། ཕན་ཁོ་ད་བ་གི་ཟ་ཁང་འདི་ར་བ་ནང་ནས་བ་གི་ངེད་ཀྱི་ཕན་ཁོ་འདྲ་འདྲ་ཞིམ་པོ་ཟིག་ད་བ་གི་བཙལ་རྒྱུ་མེད་ཡ། ཡེ། ངོ་མ་ཟིག་ནི། ཀ་རུ་གང་། ཀ་རུ་ཁང་ར། ཨོ། ཡ་ཕུན་ཁོ་ཀ་རུ་ཁང་། ཕུན་ཁོ་མི་ནི་ཆི་ཟ་རེད། ཕུན་ཁོ་མི་ནི་ག་རེད་ད། ཤ་མོག་ཡོད། ཤ་མོག་གོ། ཝེ། ཁྱོད་འདི་ཟ་ཟིག་ཞིག་ར། ཟ་གང་འདི་ར་ནང་ན་ངས་ཁྱི་ཤ་མོག་འདྲ་འདྲ་ཞིག་མི་རུ་བདག་གི་རྩ་ཅི་མེད་ཡ། ཡ། ངོ་མི་ཟིན་ནི། ང་འདི་མྱི་ལུས་ཅན་ནས་ན་50ཐམ་པ་ཁྱེར། 50། ཨོ་50ཅིག་མང་སོང་ཟེར། 10ཐམ་པ་10ཐམ་པ། 10ཐམ་པ་ར། ཨོ་ཡ་ཨོ་ཡ། 10ཐམ་པ། ཡ་ཡ། ཁྱོད་ཙི་ཙི་ཟེར་གི་ར་ངས་རེ་མ་རེ་མ་ཁྱེར་ར་ཨོ་ཡ། ཆི་ཟེར་ར་ཁ། ཤ་མོག་གཅིག་ག་ཆི་རེད། ཤ་མོག་གཅིག་ག་ཤ་མོག་གཅིག་ག་སྒོར་མོ་1རེད། སྒོར་མོ་1། ཨ་མི་ཟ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 ། ས་གང་ང་སོང་ན་མོ་5རེད། ཁྱོད་སྒོར་མོ་1ཨ་མི་ཟ་མི་ཟ་མི་ཟ་ཁྱོད། ཨ་ཡོ་ཨ་ཁུ་ངས་ཁྱོད་རྩ་མེད་ལག་བཏང་པས་ཨ་ཡ། ཡ་ཆི། ངས་ཁྱོད་ར་སྒོར་མོ་ངས་ཁྱོད་མོ་5ཡི་ལག་བཏང་ཡ། མོ་5། ཡ་རེམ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 ། ཡ་ཁྱོད་ཙི་ཙི་ཟེར་གི་གོ། ཨོ་མགྱོགས་གཅིག་མ་ང་ཁོམ་གི་མེད་གི་གོ། ཡ་ཡ་ཡ། ཡ་ཡ་ཡ། ངོ་ག་ཉེ་ཁག་ཅེ་མ་རིག་གི་ཉེ་འདི་ཉག་ཤ་ཨ་ཐ། ཨ་རོ་ཤ་མོག་ག་སོགས་གཏམ་བརྗོད་ནོ། ད་ཚིག་ད་རི་མ་གཏོང་། ཨོ། ཨོ། ཨ་ཚ་ཚ། ཁྱོད་ཚིག་ལོག་པ་ཧྲག་བཞག་ཐ་གོ། ཕ་མེ་ཀ་གི། ཨ་རོ། ཆི་ལ་གི། ཁྱོད་འདི་ནང་ཐེ་མོ་བྱ་བཞག་སོང་། མོ་ཁོས་པ། མོ་ཁོས་པ་ཟི་དེ། ཨོ་ཡ་འདི་རེད་ཁ་ཐེ་ར་ཐེབ་ཀྱི་ག་ར་གོ་རེད། ཨ་ཁུ་ཁྱོད་ངར་མ་ལ་རང་གི་ཁྱོད་རེ་མ་བྱེད་ཀྱི། དེ་ཕྱིར་སྐྱེལ་སོགས་ཅིག་ཏུ། ཡ་ཁུ་ཁྱོད་ཅིག་ཟ་ཟ། ཡ་ཡང་ཆི་རེད་ཡ། འདི་ནང་འབུ་འབུ་ཟིག་གོ་གི། འབུ། ཨོ་ཡ། ག་རེད། འདི་རེད། ཨ་ཡོ་དུམ་བུ་མར་དུ་ཤ་རེད་ཡ། ཨ་ཤ། ཤ་རེད་ཡ། ཨ་ཡ། དེ་གོ་དེ་གོ་དེ་གོ། ཁྱོད་ཚོ་ཨེ་ཤོག་པ་རེད་ཤོག་པ། ཁྱེད་ཀྱི་ཤ་ཤོག་པ་ཅི་ཡོད་ནི། ཨ་ཡོ། ནང་ང་ཤ་རང་ཆུང་ཆུང་ཟིག་ལྷུང་སོང་ནི་རེད་མོ། དེ་ལོག་གི་ལོང་ཧ་ར་ཧོང་བ་གཏོང་ར་དེ་རེད་མོ། ནང་ང་ཤོག་པ་ལྷུང་སོང་ནི་མ་རེད་མོ། ཨ་རོ་ད་རུ་ང་འཛང་ནོ། ཨེ་འདི་ཤ་མོག་ག་ཞིག་ཏུ། ཅི་ངུ་ངུ་ན་འཐེབ་ཀྱིས་ཅང་ཟིག་ཨེ་ད་རུང་ཆོག་པ་རེད། ཆོག་པ་རེད། ཨོ། ག་རེ་གི་ཞིག་ལྟ་ར། ཨ་ར་མ་ཐི་མ་ཐི་མ་ཐི། ཁ་དོ་ད་ཅི་ངུ་ངུ་ན་ཅང་ཟིག་ཆོག་གོ་གོ་ད་དཔར་མར་གོ་གོ། ཨ་ཡོ། ད་སྡུག་ག་འདི་ཆི་ཟིག་ཟེར་དགོ་ནི་ནས། ཨ་འདི་སྐྱེ་བ་འདི་ཨེ། ཨ་རོ། ཁྱོད་འདི་ཤ་མོག་རེད་སོ་ཤེས་ཐོག་རེད། ཨ། ནང་ན་འཇོག་ཟིག་ག་མེད་ནོ། ཨེ་རྒད་པོ། ད་ཁྱེད་ཀྱི་ཚུ་སོང་ར་དགའ་གོ། ཁྱོད་ཟིག་ག་ནི་ཁྱོད་དང་གཅིག་གོ་དྲ། ཁྱོད་ངའི་ཤ་མོག་ནང་ན་ཤ་མེད་གི་ཟེར་གོ་ནི་ར། ཨོ་ད་ཁྱོད་མར་ག་ག་སོང་རུང་། ཤ་རྡོག་ཟིག་ག་མེད་གི་ཤེས་ཐོག་ཟིག་རེད་ཟིན་ནོ། ཤེས་ཐོག་ཟིན་ད་ཤེས་ག་ཤེས་ཐོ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 ག་ཨེ། ཨོ། རྒད་པོ། ངའི་ཤ་མོག་ནང་ན་ཤ་ཡོད་དང་ན་ཁྱོད་ང་ཆི་ཡི་ལ་མ་འཇོག་ཅི་ཨ། ཨོ་ཡོད་ན་འདུག་ག་ཁྱེད་ཀྱིས། ང་ཆོ་ག་ལང་ག་ནི་ང་ཆོ་ཁ་ཆུ་ཆག་ཟིག་ལ་མ་འཇོག་ཡ། ཡ་མེད་ན་ཆུ་ཆེ་རྒྱུ་རེད། མེད་ན་ཁྱེད་ཀྱི་ཁ་ཆུ་ཆག་ཟིག་ངས་ཁྱོད་ལ་མ་བཞག་ཨ་ར་ཞི་ལ་ཆིབ་རྩིས་ནས་འགོ། ཨ་རྩིས་ནི་ཡིན། ཧོ་རེབ་ཚིག་ཐོག་ཕ་ར་རྗེས་ཐོག་ཡ་ཆོག་གོ། ཡ་ཆོག་གོ། ཨ་ཡོ། ཨ་ཡོ། ཁྱོད་འདི་ཤ་མོག་ག་ལ་ཟ་མི་ཤེས་ནོ། ངས་ཟ་མི་ཤེས་གོ། ཨོ་ལེ། ཡ། ཆི་ཟིག་ཟ་གོ། ཁྱོད་བཟོ་ཁམས་ཆེ་སོང་ནི་རེད་ཡ། ཨོ། ལྟར་ལྟ་བུར་ལྟ་བུར། ཨ་འདི་བ་ཆུང་གི་འཇུག་དགོས་རྒྱུ་རེད་གོ། ཨ་ཡོ། ཨ་ཡོ། ཡང་ཆུང་སོང་ནི་རེད་ཡ། ཀར་ཀར་ཁྱོད་ཁོ་རང་གི་ཁྱོད་ཚོད་འཛིན་ནི། འདི་བཟོ་དེ་རོགས་ནས་ར་ཚོད་འཛིན་ནི་ཟིག་ར་ལངས་འདུག་གོ་ནི་རེད། ཡ་ཁྱེད་དེ་ནི་མི་དགའ་ནི་མ་ར། ཨ་གཅིག་དགའ་གི་ད། ཚོ། གྲ་སྒྲིག་བྱ། འདི། གྲ་སྒྲིག་ཡོད་ལ། ཨ་ཡོ། ཡ་ཡ་ཡ། ཧ་ར་ཙི་ཙི་ཟིག་སི་ར་ཙི་ཙི་ཟིག་ནང་ས་ཙི་ཙི་ཟིག་ཡིན། ཨ་ཡོ། ཡོན་ཐ། ཡང་བར་གྱི་སྒོ་ནས་ཁོ། འདི་སྐྱེ་བ་འདི་ནི། ང་ཚོ་མྱི་རོ་ཟ་རུང་། ཨ། ཁྱོད་ངའི་ཟ་གི་ནང་ང་མྱི་རོ་ཟ་ནས་ཡོང་ནི། མ་མ་རྟ་རོ་ཟ་ནས་ཡོང་། ཨ། ཨོ་མ་རྟ་རོ་ཟ་མ་རེད། ཁ་ཆུ། ཨོ་ཡ། སི་ར་ཙི་ཙི་ཟིག་ཡོན་ཐ་ཡོན་ཐ་ཧ་ར་ཙི་ཙི་སོང་། ད་རུང་ཧ་ར་ཙི་ཙི་སོང་། ཨོ། ཡིན། འདི་ཤ་མིན་ནི་མ་ར། གང་། འདི་ཤ་མིན་ནི་མ་ར། འདི། ཨོ་ལེ། ཨ་འདི་ཚིག་ཤག་ཟིན་འདྲ་རུང་འདི། འདི་ཤ་མིན་ནི་མ་ར་ཡ། འདི་ཤ་ཤ་ཟིན། ཨ་རོ་ཤ་ཟིག་རེད། རྒད་པོ། ཁྱོད་ཧོར་རབ་ཚིག་ཐོག་ར་ཕ་ར་རྗེས་ཐོག་ལོ་ཡིན་རེད། ད་འདི་ཞི་ལུ་འདི་མི་ཁམས་ཚར་ཚར་ཚེ། སུ་ཟིག་གི་ཁྱོད་ཁམས་ཚར་ཚར་གོ་ག་རྒད་པོ། ངས་ཁྱོད་མང་ང་མི་ཟེར། ཁྱེད་ཀྱི་ང་སྒོར་མོ་1000་ཁྱེར་ར་ཤོག 1000། ཡ། ངོ་ཚ་རྒྱུ་མེད་ག་ཤ་ཚིག་གཅིག་འདྲ་འདྲ་ཟ་1000་དེ་ན་མཐེབ་མགོ་འདྲ་འདྲ་ཟ་ཁྲག་ཞིག་ལུར་དགོས་རེད། རྒད་པོ། ཁྱོད་དགའ་ནོ་ཞིག་ཟ་རིན་ད་རུང་ཁྱོད་བརྩི་གི་མེད། ཨོ་ཀ་ད་འགྱུར་བ་ཐལ་ནས། མ་བཟང་། སྒོར་རྡོག་ཅན་དུ་ཤོར་ད་ཆེ་གོ་གོ། ཨོ། ཀོ་པ་ཟིག་ཧོ་གི། ཨ་ཁི། སྒོར་མོ་ཡི་མ་བཞིན་གི་ན་བཞིན་གོ་དེ་རེད། ཨ་རོ་ཁྱོད་འདི་གཙང་སྤྲིན་འགྲོ་འཛིན་ཡི་གེ་མེད་ནི་རེད་གོ། དེ་ལྟར་རྒད་པོ་ཁྱོད་ཁུར་ཐང་མེད་ནི་ཟེར་ར། ཨོ་ང་ད་ཁུར་ཐང་མེད་གི། ད་ང་རིམས་འགོག་འཕྲོད་བསྟེན་ནི་རེད། ཁ་ཟིག་རྒྱབ་བཞག་ནས་ཁྱོད་3000་ཟིག་ཆད་པ་བྱ་ལ་པ། ཨ་ཧ། ད་དེ་ཁྱོད་ཁུར་བཏང་ཡོད་ལེ། ཨ་རོ་ཁྱོད་འདི་ཚོགས་གཉིས་རིག་གི་ར་མེད་ནི་རེད་གོ། ཨ་མ་ཆག་ཚར་མ་ཐ་ན་ང་། ཡང་ངས་བཟོ་ཚོང་ལས་ཁུངས་ཁ་ཟིག་རྒྱག་བསྡད་ནི། ཡང་ཁྱོད་3000་ཟིག་ཆད་པ། འདུག་ག་སྒོར་མོ་བཞིན་གོ་ཡ། སྒོར་མོ་ལུས་བཞིན། འདི་ཨ་ཁི། ཨ་ཁ། ཨ་ཁི་ཁྱོད་ཁམས་ཚུགས་ཡ། ཁྱོད་དེ་ལ་བཟུང་ཞོག་ད། མི་དགོ། མི་དགོ་མི་དགོ། སྒོར་མོ་དགོ་ན་ཡིན་དམ་པ། ད་རུང་ཟ་ར་ན་ར་མི་དགོ་ཡ། ཟ་རིམ་བཞིན་འདྲ། མི་དགོ་མི་དགོ། ཨ་ཁི་ཟ་རིམ་མི་དགོ། ཁ་ཆག་དགོ་ན། ཨ་ཁི། འདི་ཁ་གི་ཁྱེར་གི་ལམ་ནས་ཅ་ཟིག་འཐུང་། ཨོ་དགོ་ན་ཡ། ཁྱེར་གི་ལམ་ནས་ཅ། མ་རེད་ཉ། མ་ཅི་ཏུ་མེད། ཅི་ཏུ་མེད་ང་ཁྱེར་ཅ། ད་ཁྱོད་ང་སྒོར་མོ་ར་བཞིན་མི་དགོ་རེ་ཡ། ང་སོང་ཁ་ར་མར་ཆག་ད་ཆོག་ག་ཨ་ཁུ་ངོ་མི་ཟིན་ནི། ཨོ་ཡ། གཞུག་ནས་ད་གི་དེ་མིན་མགོ་ནོག་པོ་བྱ་བ་ལིག་མ་འདུག་གོ། གོ་ད་གོ་ད། གོ་ད་ཟ་ཁང་བྱས་ན་ཟ་མ་སང་གི་ཅིག་རྣམ་འགྱུར་ཡག་གི་ཞིག་གོ་ད་གོ་ད། གོ་ད་གོ། ཨོ་ཡ། དེ་ན་ཨ་ཁུ་ད་ཆུ་ཡ་ར་ཁོང་ང་དམག་ཐིག་ཅན་པོ་ཡི་དུ་མོ་ཅན་གོ་རེད་ད། ད་ལོག་ཏུ་འཇོག་ན་ཐང་གོ། འདིར་ཅིག་ནོག་ཅིག་ཏུ། བ་ལས་ནི་མེད་ལ་ཐ་མི་དང་བསམ་རུ། ཨ་རོ། ཨ་རེ། ཤོག་ག་ཤོག་མ། ཞི་མོ་ཁྱོད་ད་ར་ཟིག་སྐྱེ་གི་རེད་ཆེ་གི་སྙིང་ཟིག་ད་ཨ་རེ་ཡི་མ་ད་ཟིག་ར་མེད་ག་མ་གོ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 ། 你想干什么？滚出去！ ཁོང་པོ་ཁོང་གི་གནད་དོན་ཟིག་མ་རེད། ངོ་མ་ཐ་དེ་ཐ་དེ་ཡ་དོ་ལ་དོ་ལ་འདི་ཆེ་འབྲོག་གི་རྩྭ་ཐང་ནས་ད་ཉི་ཟུང་གཉིས་ཀ་འདི་གི་ཆེ་འཇོག་ར་ཐ་ན་གྲོང་ཁྱེར་ན་ར་འདི་ཆོ་འགྱོ་གི་མེད་ས་དེ་རེད། ངོ་མ་ཐ་དེ་ཡ་ཐ་དེ། ངས་བལྟས་ན་ཁྱོད་ཐ་དེ་རེད། ངོ་རེད། ཞི་མོ་ཁྱོད་ར་ཐ་དེ་མ་རེད། ང་ར་ཐ་དེ་མ་རེད། ཐ་དེ་ན་ཐ་དེ་ན་འདི་ཁྱོད་དོ་ལ་དོ་མ་རེད། ཡ་ཁྱོད་ཅོ་ཅོ་ན་ཁྱོད་ཅོ་ན་ང་སོང་公安局报警。 公安局མི་དགོས་གི། ང་གཅིག་གིས་ཆོག་གི། དོ་ལ་དོ་གོ་ཞི་མོ་མ་དགོས་མ་དགོས་མ་དགོས་ཨ་ལེ། ཁྱོད་དེ་ར་གི་སྐྱེ་གི་རེད་ཅེས་ད་ངས་བསམ། ཡ་ཁྱོས་ཆི་ཟིག་བསམ་ད། འདི་འདི། འདི་ཆི་ཟིག་རེད། འབུང་ཐང་། འབུང་ཐང་། ཨ། ཨོ། ཁྱོད་ཐུགས་རྒྱལ་མ་བཞེངས། ཁྱོད་ཐུགས་རྒྱལ་མ་བཞེངས། སྐྱོན་མེད་གི་སྐྱོན་མེད་གི། ཞི་མོ་ངོ་མ་ཡ་མཚན་མེད་རེད། ཁྱོད་ཚོ་འདི་མོ་ཡག་མ་གཙང་མ་ཇ་ཏག་ཟིག་གི་ཐོག་ར་འབུང་ཐང་མ་བབ་ནི། དེ་ལྟར་ངའི་ངོ་འཕུར་གྱི་གོ་དྲི་མ་བྲོ་ནས་སྐྱོ་ནི་གོ། བདེན་གི་ཡ། ཡིན་དམ་པ་མ་ན་ངོ་འཕུར་ཡིན་ན་འདི་དྲི་མ་ཞིམ་ནི། གཟུགས་ཉི་ད་ལས་དགའ་ར་ཐ་ན་འབའ་འབུར་དགའ་གི་བསམ། ཨ་ཁུ་ཁྱོད་ག་ནས་ཞིག་ཞིག་སེར་པོ་ནི་མ་ནི། ཨོ་ཙོག་ཨ་ཁུ་འདི་ནས་ཙོག་འདི་ནས་ཙོག་མི་དགོས་གི་མི་དགོས་གི། ཨ་ཁུ་ཁྱོད་འདི་ཆི་ཟིག་གོ་ནས། ང་དཔའ་རེད། ཨོ་པར་རྒྱག་པ། པར་མི་རྒྱག་དཔའ་རེད། ཨོ་པར་རྒྱག་ཟེར་གོ་ནོ་དཔའ་ལེན་ཟེར་གོ་ནོ་ཡ། ཨ་ཁུ་པར་རྒྱག་ཟེར་གོ་ནོ་ར་དཔའ་ལེན་ཟེར་གོ་ནོ་བཤད་སྲོལ་མ་གཅིག་ནོ་འདི་ནང་དོན་གཅིག་ནི་ར་གི། དེ་མོ་ཟིག་ཟེར་ཡ། པ་ ཆི་ཟིག་རེད། ངས་ཚིག་བལྟས་ན་དཔའ་ལེན་སུ་མེད་ནི་མ་རེད། ཆི་ཡིན་ཆི། ཁྱོད་ད་དེ་དཀར་པོ་ཆ་ཆེན་ཅན་དུ་གོ་ད་ཡིན་ནི་རེད། ཆ་ཆེ་བཟོ་ཟིན་ན་བཟོ་ཅང་མི་ཤེས་གི་ར། སྐྱ་སྟོང་ཟིག་གི་ཚིག་ད་ཡ་ན་སང་། ད་ཆི། ངས་གོན་གྱི་གོན་གྱི་ད་མི་བྱ་རྒྱུ་མེད་པ། འདི་མོ་པི་ཅི། འདི་མོ་དཔའ་ད། འདི་ཁ་གོན་འདི་ཁྱོ་ལང་རེད། འདི་ཁ་གོན་འདི་ཆིན་ལོང་། འདི་ཁ་གོན་འདི་མི་ལོ་ར། འདི་ཁ་གོན་ན་ཅི་གོན་འདི། ཨ་ཡ་ད་དེ་ཉང་བཟོ་མི་ཤེས་ར་གང་ལྟར་དེ་ར་དགའ་བཟོ་ཡིན། ཨ་ལ་དེ་མི་དགོན་འདི་ཤེས་དུ་ཁ་ཅིག་ད་མ་ལོང་སུ་ཅང་མེད་ལ། ཨ་ཁུ་ཅང་མེད་དེ། ཁ་ས་དེ་གོ། ཡ་ཁ་ཁྱོད་ད་ཁ་ཞིག་ན། ཡ་ད་ཚོ་ཨ་ཏོ། ཆུང་ཆུང་ལ་རྒྱག་ས། ཁྱོད་ཅིག་སྡོད་གོ། བླ་མ་གི་ན་ཁྱོད་ཆང་གི་མང་ནི་ཆང་གི། བླ་མ་ན་རྒྱུ་སྣ་ལུག་སོང་། ཡ་དེ་ད་ཆོ། ཡ་དེ་ད་ང་ཚ་དེ་གོ། ཡ། ཚ་དེ་གོ། ཨོ་ལེ་ཤི་ཁ་མ་གོ། ཨོ་ལེ་ད་ང་ཚ་དེ། ཅི། ང་ཡང་ཆི་ཟེར་ཡ། མ་ཡ་ང་ཅུ་པ་ལེན་ཅི་གོ་དེར་གོ་ཅི། འདི་ཆེ་ལ་བཟོ་དེ་ང་ད་ཕོ། ཆེ་ང་ཐོག་འདི་གི་སྐོར་འདི་གི་སྐོར་ན་ང་གསོ་ཅི་ལེན། ཡ་ང་ཁ་མ་ཟེར། གོ་ཨོ་ལེ་ཏང་ཆོ་རེ་མ་ལེ་ཨ། ཡ། གོ་གི་ས་ཆོ། ཡ་གོ་ཏང་ཆོ་ཤི་གོ། ཨོ་ལེ་ཤི་ཙི་གི་ཙི་གོ། གཅིག་གཉིས་གསུམ། ཨ་ནི་ཆུང་ཆུང་རེད། ཆུང་ངུ་དཀར་པོ་ཟ་མ་ལ་ཡང་ན་ཕལ་ཆེར་ལམ་སོང་དུ་མེད། ཁྱེད་ཀྱི་སྙིང་ཡོད་དེ་མེད་འདུག་བྱ་ཀྱི་ཧའོ། དཔའ་ལེན་ཞིག་གོ་སྐད་སོང་ཨ། མ་རེད། ཆི་ཟིག་མིན་གྱི། ང་འདི་ལྟ་ཉིན་ལས་ངན་ནས་ནི་དཔའ་ཡོད་ཚུལ་འདུག་ལེན་རྒྱུ་བསོད་ནམས་ར་མེད་ཡ། ཧའོ་ན་ཧའོ་ཞི་མོ་ཟིག་དཔའ་ལེན་ཞིག་གོ་སྐད་སོང་ནོ་ད། མ་ར་གི་ཆི་ཡོང་ངུ་ཤི་མ་ཟིག་འདུག་སྐད་སོང་ནི་མ་རེད། ཡིན་ན། ཨོ་ལོ་ཁོ་ཨོན་འདི་ཅང་ནང་དཔའ་ས་བོ་ཡོང་ནི་རེད། ཡོད་ཁ། ཡོད་ཁ་ཡ། ངའི་དཔའ་ཟིག་ཆེ་ཆེ་ཟིག་ཁྲིམས་ཆེ་མ་ཟིག་ཨོ་ཀ། ཀ་ན་རྒྱ་རི་ཅང་ནོ་ཀ་ངོ་ཟིག་ལེན་ན་འདྲ་ཅི་བྱེད་དགོས་ནོ་ཀ་ཡིན་ནི། ཀ་འདྲ་ནི་ཟིག་ང་འདྲ་ནི་འབྲོག་པར་དགའ་པོ་ཟིག་བླངས་ན་ཆོག་ནི། ལེ་ཆོག་ལེ་ཆོག་དེང་སང་གཙོ་བོ་སྒོར་མོ་བཏང་ན་དཔའ་ད་ཆེ་བླངས་ན་མི་ཆོག་ཨ་དེ་ཡིན་དེ་ར་གནས་ལུགས་ཡོད་ཁི། ད་སོང་ག་རེ་ཚོ། ཨ་ཡ་ཡ་ཡ། ཡ་གི་ནི་ཚོ། ཨོ་ཨ་ཁུ། ཁྱོད་ཞྭ་མོ་དཀར་པོ་གོ་དེ་ཆི་ཟིག་རེད། འདི་འདི་སྟག་རེད་ཡ། འདི་སྟག་ཉེ་ར་ད་ཨ་མ་ནི་པ་མི་ཡ་མི་དང་བདེ་བ་ཅན་ན་སོང་ན་ད་སྟག་འདི་ཀྱང་། ཨོ་དེ་རེད། ཆི་ཟིག་རེད་མི་ཡག་གི་པ། ཁྱེད་ར་ཡག་གཏོང་རྒྱུ་མེད་གི་ར་དེ་གོ་པ་མི་ར། གོ་པ། གོ་པ་ལ་པ་ར་ཆི་ཟིག་མེད་གི་གོ་བ་དང་གོ། ཆོག་ནི་ད་མ་རེད་ར་མི་ཆོག་ཟེར་གོ་ནི་རེད་ཀ། ངོ་མ་འདི་ཟིག་གི་དཔའ་ཟིག་ལ་ན་དེ་ཨེ་ཆིན་ཟིག་ར་མ་རེད། གོ་བ་དང་དཔའ་ལ་ནི་ཚ་ནུ་ཞིག་ནི་ཁོའི་སྐྱོ་པོ་དཀར་ཟིག་ཀ། ད་གོ་བ་དང་གོ། ཡ་ད་གོ་བ་དང་ཤ། ཡ་ཤ། ད་མ་ཤ། ཅོ་མོ་ཁྱེད་ཅི། ཨོ་ལེ། ཨ་ཁུ་ང་ས་དེ་ཡ། མ་འགུག་གོ། ཨོ་ཡ། ཅི་ཟེར་གོ། ཡ་གཅིག་གཉིས་གསུམ། ཡ་ཨ་ཁུ་ལོང་ད། ཨོ་ཁྱོད་འདི། འདི་མོ་མི་དཔའ་ལེན་གོ་ཅི་གོ་འགྱུར། རེད་ཡ་འདི་ཅི་ཟེར་གོ་ནི་རེད། ཡ། མོ་མིན་ནི་ང་གང་ནས་ཅི་ཟིག་ཡིན་གྱི་ན་དགོན་པ་ག་ང་མྱི་ངན་པ་འཁྱམ་པ་དེར་ག་ད་ང་བཀོད་པ་ཐོང་ཐོང་ཟིག་ག་རེ་ལ། ཞི་མོ་ཁྱེད་ཆོ་འདི་ན་ཁེ་ཤིང་ནས། འུ་ཐུང་འུ་ཐུང་། འུ་ཐུང་གི་ཆོ་ཆེ་གོ། ཁྱོད་དེ་ར་ཟིག་སྐྱེ་གི་རེ་ཆེ་དེ་ད་ངས་ཁྱོད་ས་ལ་བཏང་གོ་མ། ང་ར་མིག་ལ་ཟིག་གོ་ན་ཁེ་ཤིང་ཟིག་འདོགས་རྒྱུ་ན་ར། ཨོ་དེ་ཨ་ཀི་ཡོ་ཡོ་ཁྱོད་དུ་གོ། ཨོ་ཡ་ཁོ་ཤ་ལ་མ། ཡ། ནང་ན་འདའ་ཡོད། དེ་ནི་ད་ལོ་མང་ང་ཟིག་མ་ཁུར་ནོ་རྗེས་སུ། ད་ང་རྩི་བ་དང་པོ། ཨ་ཀ་ཁྱོད་ཡར་ལོངས། ཡ། ང་ནག་གི་ཚིག་ཡ། ད་ཆི་གི་ཚིག་ཡ་གཏོང་དགོས་གི། ཁྱེད་དགྲ་ས་ཀུ་ནུ་ཚིག་ཡ་ཟིག་གི་ར། གཅིག་གཉིས། ཁྱོད་ཆི། ཁྱོད་ཆི་རེད་ང་སྡོད་ཟེར་ནི། ཁྱོད་སྡོད་ཟེར་གོ་ནི་མིན་ཡ་ངས་དགྲ་ཡ་སྡོད་ཟེར་གོ་ནི། ཨ་ཡིན་ད་ཧོ་ང་སྡོད་ཟེར་གོ་ནི་ཁྱོད་མ་གོ་ནི་མི་ཁྱོད་ཤ་ར། ཆིག་སོང་ནི། ཡ་ད་ཚོ་ད་ཞིག་སྡོད་ཨ། ཨོ་ལེ་མ་འདི་ཚོ་འདི་ཚོ་ཚོ། ཨོ་ལེ་ད་མ་འགུལ་གོ་ད་སོ་མ་འགུལ་ཨ། ང་ཚ་དེ། ཡ་ཨ་ཁུ་མ་འགུལ་ཡ། གཅིག་གཉིས། སོ་ལ་དང་། ཡིན་ན་ཅིག་སོང་ནི་ཁྱོད་རྒྱ་ལ་སོང་། ཁྱོད་ནི་ཆི་མོ་ཉི་མེ་འུ་ཟེར། ཁྱོད་ཕ་ལས་ཁྱོད་དཀའ་མོ་ཟེར་ནི། ཁྱེད་ལེན་གྱི། ལེན་གྱི། ད་ཁྱོད་ཤི་གི་གྲོགས་མོ་ཧེ་གྲོགས་ཆུང་། ཁྱོད་ཚིག་ཨ་ཟོ་དེ་ར་ཧ་ཅ་ཟི་ཨ་ག་ད་ཀུང་ཨན་ཆུ་ཟེར། ཁྱོད་ཤི་གི་ཚ་ཁོ་ཅ། དེ་ཚ་ཁོ་ཟེར། ཨོ་ལ་ད་མ་ཁུ་ཨ། ཨོ་ལ་ཤ་གི་ད་མ་ཁུ། ཡ་མ་མ་ཁུ། ཨ་ར་ང་འཛིན་མེད་འདུག་ཅེ་ན་འཇིགས་གོ་བས། འཇིགས་གོ་འཇིགས་གོ། གཅིག་གསུམ་ཡ། ཨ་ཁུ། ཚ་སོང་ནི། ཨ་ཁུ་མོ་འཇུག་མོ་ཟིག་ཡ་ད་རེས་མ་ཁྱེད་གཏོང་ང་། འདི་དགོན་གྱི་ཆུ་ཆེན་ས་འཇོག་ནི་མ་རེད། ད་ཆི་ཟིག་ད་ཚན་རིག་ལ་བརྟེན་ནས་ཅི་དགོས་ནི་ཟེར་ནི་རེད། ཚན་རིག་ཟེར་གོ་ནོ་ཨ་ཙིག་ཚན་ས་འཇོག་ནི་མ་རེད་གི། ཡིན་རྒྱུ་རེད་ཡིན་རྒྱུ། ཞི་མོ་ཁྱེད་ལག་རྩལ་འདི་མོ་ཟིག་གང་ནས་སྦྱངས། ངས་སློབ་གྲྭ་ཆེན་མོ་ནས་སྦྱངས་ནས། ཨ་ཁུ། དེང་སང་ཚོང་རྒྱག་ན་ར་རིག་གནས་དགོས་ནི་རེད་གོ། ངོ་མ་ཡིན་ནི་རེད་ངོ་མ་ཡིན་ནི་རེད། རིག་གནས་ཟེར་ནོ་དེ་ད་རིན་པོ་ཆེ་ནི་དེ་མི་དགོས་ས་ཟིག་ད་ཡོད་ནི། ཨ་ལ་བདེ་ནི་གོ་ཡ་ད་དེ་ཤི་གོ། ངས་ཁྱོད་སྒོར་མོ་སྟེར་དང་ང་ཁྱོད། འདི། ཨོ་ཡ་ཡ། ཨ་ཁུ་ནི་ཀ་པ་གི་ཙ། ཡ་ནི་ཀ་ད་ཡོང་ ཨོ་ལ་ཡ། ཨོ་ཨ་ཁུ་ཁྱོད་ཚོ་དེ། ཁྱེད་དེ་སྒོར་མོ་30་མང་ངི་ད་ཁུམ་དེ། ཨ་ཁུ་ད་ངས་ཅིག་བཤད། སྒོར་མོ་30་བོ་ནི་ངས་ཁྱོད་དགའ་རྟགས། ཨོ་ཨ་ཁུ་ད་སྒོར་མ་རེད། ཨ་ཁུ་མོ་དེ་མོ། ད་ངས་ཁྱོད་བཤད་མོ། ཁྱོད་འདྲ་འདྲ་བོད་རིགས་ཀྱི་བུ་མོ་རིག་གནས་ཅན་ཟིག་གི་གྲོང་ཁྱེར་ནས་འདི་གི་དཔར་ཁང་ཟིག་བྱས་ན་ང་ངོ་མ་ཅན་གི་དགའ་ནས་འདི་ངས་ཁྱོད་དགའ་རྟགས། ཨོ་ཨ་ཁུ་ད་སྒོར་མ་རེད། སྒོར་ནི། དགོན་པ་འདི་དགོན་ནི་མ་རེད་ན་ཁྱེད་འདི་མ་ལ་རིང་ངི་ངོ་མ་བལྟས་ནས། ཡ་ད་དེ་ཤི། ཡ་ཀ་ད་བཀའ་དྲིན་ཆེ་གོ། ང་ཀ་ད། ཨ་ནང་ཀ་ཨ། ཨོ་ཨ་ཀ། ཁྱོད་ཤི་ར་ཁོ་ར། ཁྱེད་འདི་གོ་ནས་འཇོག་རྒྱུ། ཨ་ལ་བདེན་གི་བས་ང་ནི་ད་འདི་མོ་སྐྱ་གཏོང་ཟིག་ཡིན་ནི་ཡ། ཡ། ད་དེ་རིང་གི་ཉི་མ་བཟང་བོ་སྐར་མ་བཟང་བོ་བཀྲ་ཤིས་པའི་ཉི་མ་ཕུན་སུམ་ཚོགས་པའི་སྐར་མ། བདེ་ལེགས་འབྱུང་བའི་དུས་ཚོད་ཉི་ཤར་གྱི་རྩེ་མོ་རྟེན་འབྲེལ་གྱི་མགོ་མ་འདི་ལ། གནམ་འཁོར་ལོ་རྩིབས་བརྒྱད་གདུགས་ཀྱི་འོག་ནས་ས་པད་མ་འདབ་བརྒྱད་གདན་གྱི་སྟེང་ནས་སྐྱིད་ཀྱི་གཡང་ཁྱིམ་གྲུ་བཞིའི་ནང་། བདག་གཞན་མགྲོན་ཚང་མ་མཉམ་གི་འཛོམས་མ་དགའ་བའི་གླུ་ལེན་ན་སྐྱིད་པའི་བྲོ་འཁྲབ། སྐྱིད་ཁ་མཚར་བོད་ཀྱི་རྩེད་མཚར་བྱ་ལ་མྱི་གཞན་གྱིས་བལྟས་ན་ཉམས་དགའ་ནས་ཁྱིམ་འདིར་ཚོགས་ཁྲོམ་པ་བློ་འབབ་ནི་ཟིག་ན་ཆི་མོ་ཟིག་རེད། ཡ་ད་རང་སྡེ་གཅིག་གི་ཨ་ནི་སྤུན་ཟླ་ཚང་མ་དེ་རིང་འདི་གའི་ཨ་ཕ་དཀར་རྩེ་ཚང་ང་འཛོམས་ཡོད་གི། དེ་ན་གི་ཆོ་ཞིག་དགའ་གི་རྩེ་དགོ་ནི་རེད། ཡ་རྣམ་པ་ཚོ་ཚང་མས་བལྟས་ན་གི་ཆོ་དེ་རིང་ཆི་གི་རྩེ་ན་ཧྲ་གི། ཡ་ད་མ་ཧྲི་ཚང་གི་ཁ་ཐོག་འཇོག་རྒྱུ་ཡོད་དྲི། གཏམ་ཀི་རེ་ཤ་ལས་ཁྲོམ་པ་དགོད་གི་འཇོག་རྒྱུ་ན་གླུ་ཁ་མཚར་བླངས་ཁྲོམ་པ་དགའ་གི་འཇོག་རྒྱུ་ན་མ་ཧྲི་ཚང་གི་ཆི་གི་རྩེ་ཟེར་ན་དེ་གི་རྩེ་རེད། ད་མ་ཧྲི་ཆོ་ད་ཁོ་ཡ། ཡ། ད་མ་ཧྲི་ཚང་གི་ཟེར་གི་ར་རྩེ་གི་མགོ་མ་སེམས་ཚུར་བྱ་དགོ་ཟེར་གི། གླུ་སྙན་མོ་ཞིག་ནས་ལེན་དགོ་ཟེར་གི། ནང་ཁྲོམ་པ་སྒོར་སྐྱིད་བཙོང་དགོ་ཟེར་གི། དེ་ཡིན་ན་མ་ཧྲི་ན་ཆོ། ཡ། ད་ནང་ཁྲོམ་པ་ཅབ་གི་རྩེ་མ་ང་གཏམ་ཀི་རེ་བཤད་ན་དགའ་ཐོག་ཡིན། ངས་དོགས་པ་བཤད་ནོ་ཁོ་ཐག་ཡིན། ཡ་རང་མ་ཧྲི་ཚང་ཟིག་ཡ། ཡ། ཡ་ཁ་མཚར་བཤད་ན་ཁ་བདེ་དགོ་ནི་རེད། དེ་ཞོར་ར་དེ་གི་ཉམས་བདེ་དགོ་ནི་རེད། ཡ་བདེ་མོ་བདེ་མོ་ཟིག་མ་འཛོམས་ན་ད་དེ་མོ་ཨེ་མོ་ཟིག་ཨེ་ཡོང་ང་། ཡ་ཚིག་ཅུང་ཁར་ཁར་ཐུག་གི་ཞིག་ར་ཁྱེད་ཀའི་མ་ཧྲི་ཚང་གི་ཁ་ནང་གི་ལྕེ་ཟོ་ཅིག་ནོ་ཡིན་གོ། དེ་ཚོ་ཆེས་སེམས་ཁུར་ཡེད་དགོ་ནོ་ཟིག་མ་རེད། ང་ཞིང་ཁར་ཆུ་ལ་མེད་ན་གཡང་དཀར་ལུག་རྫི་མི་འགྱོ་ར། ང་ཁ་མཚར་ཁོག་ན་མེད་ན་ཁ་ཤགས་མཐོན་པོ་འཐེན་ནི་ཟིག་མིན་ན་གོ་ཐལ། ཡ་ད་ང་ཁྱེད་ཀའི་སྔུན་ན་བཤད་ཀྱི་ཚིག་ཟིག་གོ་ནོ། དགུང་སྔོན་གནམ་ནས་ཆར་བབས་པའི་ཧོ་ཆུང་འབྲུག་གི་ཐོག་ནང་ན་བྲག་དམར་པོའི་སྲན་མ་ཨར་ནོ་ལ། ཡ་ནང་བརྩེ་བའི་རྩེ་མཚར་བྱ་ལས་ཚིག་ནོ་ནི་ཁར་ཁར་ཁིས་ན་ནང་མ་ཧྲི་སྲན་མ་ག་ནོ་ལ་ཆེ་གཏོང་རེད། ཡ། ད་ཚིག་རྩེ་མཚར་རྩེ་བར་གསེར་གྱི་དྲི། དོན་དམ་པའི་བཤད་ན་སྒོར་གྱི་དྲི། ཁྱོད་བཤད་ཀྱི་ཡོད་ན་བཤད་གི་སྡོད་དྲ། ངས་ཁ་མ་ཧྲི་ཆུ་མག་ནི་ནོ་ཁ་ཐག་ཡིན་ན་ར། ཨོ་ལེ་ཨོ་ལེ། བཤད་གི་ལ་འདུག་བཤད་གི་ལ་འདུག་ཡ། ད་ཁྱོད་ཚིག་རྩེ་མཚར་ཡོད་ན་ཤོད་ལ། ནང་ཁྲོམ་པ་སྒོར་གྱི་སོང་ར། ངས་ཁ་མ་ཧྲི་ཆུ་ར་ནབ་གི་འདུག་ནི་རུ་ག་ར། ཡིན་ན། ཡ་ཨ་རོ་ཞི་ལི་ཁྱོད་བློ་རྒྱུག་ག་ཆི་ཟིག་མ་ཉན་ཐལ། མགོ་ནང་ང་གི་རེད། ངོ་ནང་ང་ཆ་ལི། གཉིས་གཉིས་ཀ་ཟོ་སྡེར་གི་ཏོག་ག་ལྷུང་ནི་ལྷུང་ནི་ནི་ཆི་ཟིག་མ་ཉན། ཨ་རོ་ཧྲིལ་པོ་རྩེ་མཚར་ཡེ་ལ་མི་ཡོང་ནི་རེད་ལ། འཇིག་རྟེན་གཏམ་དཔེ་ཡེ་ལ་མི་ཡོང་ནི་རེད། ཡ་ལུང་བ་གླུ་ལེན་གར་རྩེ་ཤེས་ར་ངི་ཆོ་ར་ནབ་གི་འདུག་ག། ཨ་རོ་མ་ཧྲི་ཤོག་ཟིན་ནས་ཡ། ད་ཟླ་རྒྱབ་པ་ཙག་ཀ་ཆེ་ནི། ལོ་ཆུང་ཁམས་པ་གཟི་ཁ་ཙ་ནི། མ་ཧྲི་བཟང་གི་འགྲན་ཡག་ནི། ད་གཏམ་གི་རི་ར་གླུ་ཁ་མཚར་དྲ་ཡི་ལ་ཡོང་ཀ་ཀ་གི་ར། ཡ་ད་དྲག་རྒྱུ་རེད་ཡ། ཡ་མ་ཧྲི་བཟང་གི་ཚིག་དོན་ཆེན་ཤོད་ལ་ཁྲོམ་པ་དགའ་གི་ཞིག་གཏམ་ཁ་མཚར་ཤོད་ལ་ཁྲོམ་པ་དགོད་གི་ཞིག་ར། ད་ངས་ར་ཁེ་བོ་གཏམ་མ་ཚིག་སྐྱུར་དྲག་བཟང་དྲུག་མ་ན་ཁ་མཚར་ཙ་གེ་ཙི་གེ་རྒྱག་ཐུབ་རྒྱུ། ཨ་རོ་ཞི་ལི་ཡོག་པ་བྱི་ཐུ་འདྲ་འདྲ་ར་སྙིང་རྗེ་འབའ་ལོ་འདྲ་འདྲ་བཤད་ནི་ཁ་ན་ཡོད་ནི་མ་རེད། ཁྱོད་རང་ང་ད་ན་ནག་འགྱོ་རྒྱུ་ཟེར་གི། ནག་སྟག་མོ་རིག་ན་ད་འགྲོ་སོང་ཁོང་ར་ཉེ་གི་མེད་ནི་མིན་ན། ད་ངི་ལས་ཟིག་ནས་འགྱོ་ར། ཨ་རོ་དེ་རིང་ནག་རྒྱ་རྫོང་ཁ་རི་མ་རྒྱུ་ལ་དེ་རིང་གི་རྩེ་ར་འདི་ནས་སྟག་ཟིག་ག་ཐུག་རྒྱུ་བ་དེ་ད་ལྟ་ས་མར་གི་ལས་ནི་ཟིག་ཡིན་པ། སྟག་མ་རིག་ཐད་གི་རིག་ན་མཐོང་རྒྱུ་བཟོ་ཆི་གོ་ར། ས་མར་གི་སྟག་ཟིག་རིག་འཇོག་རྒྱུ་ན་ར། ལོག་གི་མགོ་སྐྱོར་རེ་ཤུར་ཆ་སེ་འུ་ཅོ་ས་གི་ཡ། ཨ་རོ་ག་ཆི་མོ་ཟིག་འཇོག་ག་རེ་ཞིག་མོ་ཅོ། ཡ་ད་ཁོ་ལ་ར། ད་ཁྱེད་ཀ་ར་ང་དོག་པོ་ཅིག་ག་སྐྱག་སྐྱག་ར་སྙིག་དོག་པོ་ཅིག་ག་འཇིར་འཇིར་ར་ད་བ་སོག་ཨ་རོ་མ་ཧྲེ་ཟེ། ཁྱེད་ང་ཁ་ནས་བཤད་དགོས་མེད་ལ་རྒྱལ་སྒོ་ས་འདྲ་ཟིག་ར་སེམས་མ་འཆར་དགོས་མེད་ལ་མིན་པོ་ལུག་འདྲ་ཟིག་འདོད་གོ་ནི་མིན་ན། ཡ་ང་ཁྲོམ་གི་བུ་ཆུང་ལོ་ཆུང་ར་གླུ་བླངས་ན་སྐད་ངག་བདེ་རེ་ར་ཚིག་བཤད་ན་རིག་ག་དགོད་དེ་ར་ཁྱོད་མ་ཧྲི་རིག་མི་ལག་ལ་དུ་ར་གླུ་ཡོད་གྲོང་ངག་ག་ཆིག་རྒྱུ་ཀ་ཚིག་ཡོད་གྲོང་གཅིག་གི་འཆུ་རྒྱུ་ཀ་ཁྱོད་ལུས་གི་སྟབས་ཆི་ལ་ཧན་ནི་དེ་ཀྱ་ཁྲོམ་པ་དུ་ནས་ལོག་ནོ་ར་མ་སེམས་ཅན་གཉིས་ཀ་སྟོན་ནོ་ར་དེ་ལྟས་གི་ཁྱེད་གི་ཞིག་གི་དོ་ཏྲ་ར་གི། ང་ར་སྐྱིད་ནོ་གཞན་གི་མ་ཤེས་དགེ་ནོ་རང་གི་མ་ཤེས་ནི་ཟིག་མིན་གོ། ཁྱེད་དེ་རིང་ས་བོ་ཁའི་ཉོན་དྲ་ངས་ཅོག་གཅིག་བཤད་ཡ། ཨ་ར་ད་ང་མོ་ལོ་15་ཡིན་དུས་རྟ་ནོར་ལུག་སྟོང་ཕྲག་རེ་དེ་ཙིག་དགུན་ཁ་བའི་ནང་ང་འདར་མ་མྱོང་། དབྱར་ཆར་གྱི་ནང་ང་གླུ་བླངས་ཟིག་ཨ་ར་ནང་གཅིག་ག་འབྲུ་བརྒྱ་ངས་བཞེས་ཟིག་ཞོ་བ་མའི་རྒྱ་མཚོ་ངས་བསྐྱིས་ཟིག་མར་ཆུ་ར་རི་འདྲ་ངས་བརྩིགས་ཟིག་ང་དྲིན་ཆེན་ཕ་ལུའི་རེ་བ་ཡིན་དྲ་ང་དྲིན་ཆེན་མ་ལུའི་འདང་ཆེན་ཡིན་གོ། ད་ཅི་ཏག་ཟིག་ཨ་ར་ང་མོ་ལོ་20་ཡིན་དུས་གོས་ཚ་རུ་གོན་ནས་གནས་སོང་ཟིག་གནས་སོང་ངས་གནས་བབ་ངས་བཅད་ཟིག་བུ་བའི་དྲུག་སྟེང་ང་ང་བརྒྱབ་ཟིག་སྒོ་ཕྱི་ཁྱིམ་རྒྱུ་གི་ངས་གང་ཟིག་མ་སེམས་ཅན་ཀུན་གི་ང་ལྟ་ཟིག་ཨ་ར་ད་ཏག་ཏོ་མོ་ཡོད་ན་ང་བས་ཟིག་ཅ་ཁྱོ་ཁ་གཉིས་ཀ་ངས་ཧང་ཟིག་གཏམ་ཀི་རེ་གཉིས་ཀ་ངས་བཤད་ཟིག་ཁྱོད་ཞི་ལི་ད་རུང་ལོ་ཆུང་རེ་ཁ་ཁ་རོག་སྡོད་དྲ་ཁ་མཆུ་མེད། མགོ་ལོག་པའི་ཤོད་དྲ་རྒྱག་ནི་མེད། ད་སོ་ད་བ་གི་དགའ་དུས་དང་རོ། ཨ་རོ་ཤི་རེ། ཉམས་མ་འཇོག་རེ་ཀ་ཟང་ཀར་རྒྱག་ན་ཟིག་ཐང་། ཨ་རོ་མ་ཧྲེ་ཟིག་ནི་ཡ། ངན་པའི་རང་སྟོད་དྲ་རུ་མའི་བུ་སྟོད་ལས་གོ་ནི་མིན་ན། ང་ཞི་ལི་ར་གོ་ཁ་མིན་ནི་ས་མི་ཤེས་ནི་ཟིག་ར་ཧ་མ་མིན་ནི་ངོ་མི་ཤེས་ནི་ཟིག་ཅིག་མ་རེད་གོ། ད་ངས་ར་ངི་ལོ་རྒྱུས་ཁྱོད་ཅིག་བཤད་ཡ། རེད་རེད་རེད། ཡ་ད་ང་ལོ་གཅིག་ལོ་གཉིས་ཡིན་དུས་སུ་ཁྱིམ་ཧ་མ་གཉིས་ཀྱི་སྐྱེས་ལོ་ཡིན། ལོ་14་15་འབུད་དུས་སུ་སྒར་དགོན་པ་སོང་བའི་རབ་བྱུང་དུ་བཞིན། ད་ཆེས་དཔལ་གྱི་རྟ་མགྱོགས་བློ་བཟང་ཟིག་ཡུམ་དམ་པ་གཅིག་གཉིས་རྒྱུག་པ་ཟིག་ང་ཚོགས་ཆེན་བླ་མའི་བཟང་བསྟོད་ལས། ང་ལོ་18་19་འབུད་དུས་སུ་སྒར་དགོན་ནས་མ་བུད་ལ་དགེ་བོ་ཡི་ཆེས་རྒན་པ་བཀུར་ཤེས་ཤིང་ལོ་ཆུང་ང་སྐྱོང་ཤེས་གཉོར་ཤེས། ང་ཧ་ར་ཧ་ཁའི་བསྟོད་པ་ཡིན། ང་མ་ར་ཧྲི་མའི་ངར་སྐུ་ཟིག་ང་སྐྱེས་སུ་བྱ་ན་དུ་མོ་རེད་ཟིན་ན་ར། རེད། ད་རང་གི་ལོ་རྒྱུས་ད་རྩ་ཡག་བཤད་གི་གོ་ར། ལ་ལ། ལ་ལ་ད་ཤ་ལི་དུ་ཀོ་ར་ཤ་ཙིག་ར་སོང་བའི་དུ་ཀོ་ར་སོང་ཟིག་གོ། ཨོ་ལེ། ཁྱོད་མ་ཤེས་ནོ་མིན་ནས་བདེ་བོ་ཟིག་ཡིན་ནི་མིན་ན། ཨེ་ཨ་རོགས་ས་རུ་ཟེ། ངས་ཁ་ཨ་ཆེན་ལེ་ར་སྐྱིད་ནོ་གཉིས་མ་ཤེས་དགོས་ནོ་རང་གི་མ་ཤེས་ད་ནི་ཟིག་ཆེ་ཡིན། ཨེ་ཁྱོད་སྟག་དར་མ་མཛོ་ཁུང་18ཡོད་ན་ང་ག་མ་རོ་མཛོ་ཁུང་20ཡོད་གོ། ཨོ་ལེ་ཨ་ཡིན་གོ་ད་ཅི་ཟིག་ཡིན། ཨ་རོ་མ་ཧྲི་ཚང་། ཁྱེད་ཀྱི་ཆང་གི་ཟིག་གོ་ནི་ཆེ་ཡིན་དྲི། ཆེ་ཆེ་ཨ་རོ་ཆང་ཡ་ད་ཁྱེད་ཀྱི་ས་ཡི་བསྟོད་པ་བཟོ་ཡི་གཏམ་དཔེ་བཟོ་འཇོག་རྒྱུ་ན། ཡ་ངས་ཀི་ས་རུ་འདི་ར་སྔོན་ཆད་སྒར་ཆ་ཁྱེར་དགོན་ན་འོ་ཅི་འདི་ཆེ་ཀི་འགྲིག་འདོན་གི་ཞིང་མ་ཟིག་རེད་གོ། ཡ་དེ་རིང་ཁྲོམ་ཆེན་ཅང་འདི་ཐོན་བཏང་ན་འདི་ཁ་ཁམ་ཚུར་བཤད་གི་རིག་གོ་ཙིག་ཡིན། ཡ་ཁྱེད་ཀྱི་ཉིན་མ་འཇོག་ར་ཁྱེད་ཀྱི་བུ་ག་དེ་ཀི་ཡ། ཨ་ར་ཆང་རྒྱ་ལི་གང་ར་ཤ་ཚང་ར་ཟིག་ད་གར་སོང་ར་ཤེས་ནི་མ་རེད་གོ། རྒྱ་མ་སུ་ཐང་པ་ཁོ་ཐ་ར་ཟིག་ཐོན་གྱི་ན་གར་སོང་། ཨ་ར་ཞི་ལི་ཁྱེད་སྤྱན་མིག་དཀའ་ན་ད་ན་ནང་ཞིག་ཆག་རིམ་བྱ་ནི་ཟིག་ར་སྔོན་མོ་མི་ག་ལང་ན་ཕྱོགས་ཐོག་ཐང་བེ་ནི་ཟིག་ནམ་ན་ཁྱོད་ཡང་། ཡ་ཆེ་ཡིན་ཆེ་ཡིན་མ་ཧྲི་བཟང་གི་སྟོད་སྐྱོ་མང་ཐ་སྟོད་སྐྱོ་མང་ཐ་ཨ་རོ། ད་ཁོག་སྡུག་གི་མི་བྱེད་ལ་བྱེད་ཀྱི་ང་ད་ཁ་ལྕེ་དེ་ཟིག་མཁས་པ་བྱ་དགོ་ནི་ཟིག་ར་སྙིང་སྟོབས་བོ་ཙི་དཔའ་བོ་བྱ་དགོ་ནི་ཟིག་ཚོ་མིན། ཡ་ད་དེ་ཁ་ལྕེ་ཉེར་གཅིག་འབར་འབར་དྲ་རིག་པ་གློག་དམར་ཆ་ཆ་ཡེ་གོ་ནི་ཚོ་གཅིག་གཅིག་ཡ་འདོག་རེས་ཟིག་ཡེ་གི་ཆོག་ར་ཁྱོད་གཉིས་ཀ་བལྟས་ན་ད་ཉན་རྒྱུ་ནོ་དེ་རེད་ལ། ཡ་འདི་ཚོ་ཁྲོམ་པས་བལྟས་ན་དེ་མོ་ཟིག་རེད། ཡ་ད་དྲ་ཀོ་ཡ་རང་གི་མ་རེད་ད་ས་འཇིག་ལྟོས་ལྟོས་ཡོད་དགོ་ཡོད་ར་གཏམ་ཁམས་ཚུར་ཁྲོམ་པས་ཟེར་གྱི་དྲི་ཁྱོད་བཤད་རྒྱུ་ཡོད་ན་བཤད་གི་དོ་ང་ཕྱི་ལ་མི་གནོད་ཁོ་ཐག་ཡིན་གོ། ཨོ་ལེ་ད་ཁྱེད་ཉོན་དང་ངས་ཁྱོད་སེམས་ཚུར་བྱ་ཡ། ཡ། ད་ངི་ལག་གི་ཁ་བཏགས་དཀར་རོ་འདི་ཕྱི་མི་འགྱུར་སངས་རྒྱས་སྟོང་གི་ཡིན་ནང་མི་འགྱུར་རྒྱལ་སྲས་སྣ་བདུན་ནས་མཐོ་བླ་མ་མི་ནས་འབུལ་མ་མྱོང་ཧ་ཧ་ཁེ་མི་ནས་དྲང་མ་མྱོང་ཟིན། ཨེ་ཁྱོད་ཁ་བཏགས་དཀར་རོ་མི་མཛའ་གི་ཁྱོད་མཛའ་ནོ་ལང་གི་ལག་ཤེས་རི། ཁྱེད་ཁ་བཏགས་ཟིག་གི་ས་མི་བཟུང་ཁྱེད་སྣ་ཤི་གི་ཤི་གི་ཤི། ཨ་ར། ད་ངི་ལག་གི་དཀར་རོ་འབྲུག་མ་འདི། འདིའི་ནང་ན་བདུད་རྩི་བསྲེས་མ་ཡོང་། འདིའི་ཁ་ན་འཁོར་ལོ་རྩིབས་བརྒྱད་ཡོད། ཞབས་ན་པདྨ་འདབ་བརྒྱད་ཡོད། ཆང་བདུད་རྩི་མ་ནས་བླུགས་མ་མྱོང་། ཇ་འོ་མའི་མ་ནས་བཀང་མ་མྱོང་། ངས་དེ་རིང་ནང་ང་ཆུ་ཟིག་འདུག་ཁྱེད་ཅག་དཀར་ཁུ་ཟིག་གི་བསམ་པའི་བཟུང་སྐོམ་སོ་ར་བཏུང་ང་ཁྱོད་བཤད་ར་སོང་ཟིན། ཡ་རོ་མ་ཧྲི་ཆོ། འུ་ཅི་འདི་གའི་གཅིག་གཅིག་ག་འདོག་རེས་ན་ཡེ་ང་ཆོ་ཞི་ལ་ཆོ་པོ་མི་ལང་ནོ་ཁས་ལེན་ཁག་ཁུར་ངེས་ཡེ་ཐུབ་བར་ཁྱེད་ཀི་མ་ཧྲི་ཆོ་ཁག་ཁུར་ཡེ་ཨེ་ཐུབ་བ་རེད། འོ་ལེ། ཡ་འོ་ན་ང་ལ་ཞི་ལི་ཆི་བཤད་ཀྱི་ན་ཞི་མོ་ཆི་བཤད་ཀྱི། དེ་ད་ཁྱེད་ཀྱིས་མི་ཤེས་ནི། ཁྱེད་ཀྱི་ཞི་ལི་ནག་རེ་བོ་དེ་ལྟོས་ར་བཤད་ཀྱི་ཟིག་ཤོར་གོ་ནོ་རེད་གི། ཁྱོད་ལག་གི་དཀར་རོ་འབྲུག་མ་དེ་དེ་འབྲུག་མ་མ་རེད། རྫུན་མ་རེད། པདྨ་འདབ་བརྒྱད་བཅོས་མ་རེད། བཀྲ་ཤིས་རྟགས་བརྒྱད་གཡར་མ་རེད། ཨ་ར་ཧ་མ་བླ་མ་འབུལ་གོ་དུས་ཁ་མ་མེད་ནི་ལས་ནི་རེད་ཡ། ང་མི་གོ་ཅི་གི་ཆེ་བ་སོགས་ཅི་ཆེ་བ་རྩམ་པ་ཟ་སྐྱིད་ཤེས་གོ། ཨ་ར་ཁྱོད་ལག་གི་ཁ་བཏགས་དཀར་རོ་དེ་ཁ་བཏགས་མ་རེད། ཁ་ཕྱི་རེད། སྣ་བདུན་མེད་གི་སྣ་ཐུག་རེད། ལྷ་སྐུ་མེད་གི་སྟོང་བ་རེད། ཁ་བླས་ནས་མཁས་པ་བྱ་རོག་གི་ཨ་ར་ཁ་ཕྱི་གི་ཕྱི་གི་ཕྱི་ར་ལ་སོང་། འདི་གི་མ་བཞག་ནི་ར་ར་ཤོད། ཨ་རོ་མ་ཧྲེ་ང་དགོད་ཀྱི་ཞིག་ཨ་དགོད་ཀྱི་ཡོང་། ང་རྩེད་མ་ཞི་མོ་དགོད་ཀྱི་ཡོང་། ཆ་གཅིག་གི་མགྲོན་པོ་ཚོགས་རིས་ན་ཁྱེད་ཁུ་རྒྱུ་མེད་ནི་ཇ་ཟིག་ཁུ། དེ་ཁྱེད་འབར་རྒྱུ་མེད་ནི་མྱེ་ཟིག་བའི་ཁྱིམ་གང་བོ་ཡུལ་ན་མེད་ཤུ་ནི་ཁྱོད་ལྐོག་ར་ལྐོག་ན་ཟ་རྒྱུ་ཟིག་ཁྱེད་རི་མ་ར་རི་མ་ཟ་རྒྱུ་ཟིག་ཁ་མོ་རེ་མོ་རེ་འདུག་རྒྱུ་ཆུ་འདྲ་འདྲ་ཞི་མོ་སྡུག་ཐུག་ཟིག་ཟིན་ནོ། ཁྱེད་དེ་ར་ར་ཟིན་ནོ་ད་ཤ་རི་དང་ནོ། ནང་ཁྲོམ་པ་ཁྱིམ་ན་རྩེ་གོ་དྲི་ཁྱོད་ཧག་རི་ཧག་ན་འགྱུར་རེ་རེ། ཆང་སྐྱ་སྐྱུར་ཁ་ཡ་རྒྱུས་བཏང་ན་ཁྱོད་ཁོག་པ་འདྲེ་ཟིག་ཞུགས་འཇོག་གི། ཁྱོད་སྨྱོ་རྟགས་གཟའ་རྟགས་ཧེ་ཅོག་གི་མ་སེམས་ཅན་སྐྱག་གི་བྲིས་འཇོག་གི། ཨ་ར་ར་མ་རྒྱལ་མོ་རིག་ན་ང་དགོད་ཀྱི་ཡོང་ངའི་མི་བ་གི་ལུག་ཚེ་རེ་ལྷས་ནས་ཧི་བཏང་རེ། ལམ་དྲང་མོ་མི་ཞིག་བྲག་གི་བྲག་ཐམ་ཐམ་བར་ན་འབའ་རང་རང་སོགས་རེ་འགྲོ་ནས་ཡང་མ་ཐག་ཟིག་ང་དགོད་ཀྱི་ལས་ཡོང་དུ་མོ་རེད་ཡ། ད་ང་དགོད་ཀྱི་གཅིག་ག་དགོད་ཀྱི་ཡོང་། ང་ཨ་ཅེ་ཅོག་ག་དགོད་ཀྱི་ཡོང་། ཐང་ཆེན་པོ་སྤྲིན་གི་གཡོག་རིས་ན་ཁྱོད་ཀྱི་ངའི་གཅིག་ནས་རྐང་ཡོད་ལ་ཟིག་ཕྱི་རྒྱལ་ལས་ཉི་མ་ཤར་དུས་ན་ཁྱོད་དགའ་རྒྱུ་མེད་ནས་ཀྱག་ཀྱག་ཀྱག་འབུ་ཡིན་གྲོང་ཆེན་མོ་སྡུག་ཐུག་ཟིག་ད་ཨ་ཆེན་ཐང་གི་ཐང་དཀྱིལ་ན་སོག་གི་མི་མཐོང་ཆ་ཟིག་ངས་མ་ཤེས་ནང་ནས་ཁྲིས་ཟིག་ལུས་བཙོག་པའི་ལས་ལ་གྲབ་ཟིག་ཁོ་དང་ཕྱིན་ཆད་མ་སྐྱ་ཁོ་ཐག་ཡིན་ཟིན་ནོ། ཡ་ད་དེ་རིང་རྩེ་བོ་ཚོགས་ཐོག་ནས་བཤད་རྒྱུ་དགའ་ནས་ཞི་མོ་ཟིག་ངས་མ་ཤེས་རྩེ་མཚར་ཚིག་གསུམ་བཤད། ལུང་མ་ཤེས་འགྲོ་གི་ད་ཁི་ངས་དང་ཕྱིན་ཆད་མི་བཤད་ཁོ་ཐག་ཡིན་ཟིན་ནོ། ང་ཞི་མོ་ལས་སྣང་མ་དག་དགུང་ཨ་སྔོན་སྐྱེ་ཡ་སྙེད་ཙིག་ཙིག་ ཉིན་ཟིག་ཇོ་ཐང་དཀར་སྒོ་ལ་ཙིག་ལས་བཙོག་གི་ཕུ་ཤི་སྟག་རོ་བཟུང་། ཨ་ར་གསོད་ཟིན་ན་ཞབས་རྗེས་ཞབས་འདྲེན་འདྲ། གསོད་ཟིན་ན་སྙིང་མ་རྒྱལ་སྐྱིད་རེད་ལ། ཨ་ར་ད་ང་ཞི་མོ་ལས་ནང་མ་དག་རྫ་ཆ་ཡག་སྐྱེ་ཡ་རྙེད་ཙིག་ཙིག་ཉིན་ཙིག་ཇོ་བྲེ་སེར་འབྲོང་བ་ཙིག་ལས་བཙོག་གི་ཆེ་རིའི་བཤད་ཟིག་བཟུང་། གསོད་ཟིན་ན་ཅ་ལི་ཨ་མ་རེད། གསོད་ཟིན་ན་སྙིང་མ་རྒྱལ་སྐྱིད་རེད་ལ། ཡ་ད་ང་རྫ་རི་རྒྱུད་ལས་འཇོ་བོ་དེ་འབྲོང་ཏེ་ལས་རྫ་རི་ལས་སྙིགས་རམ་པུ་གྲོག་མའི་བྱང་ལམ་སྐྱོ་གོ་གི་ང་རྒོད་ཀྱི་བསམ་པར་བཏང་ནས་ཡོང་ཟིན་ནོ། ཡ་ད་ང་སྡེ་རི་རྒྱུད་ལས་འཇོ་བོ་དེ་གྲོང་རྩེ་བའི་རྩེ་མཚར་ལས་ཕྱི་ད་ཆུ་མ་ཧྲིལ་ཁ་བདེ་ཆ་གོ་གི་ང་རྒོད་ཀྱི་བསམ་པར་བཏང་ནས་ཡོང་ག་རོ། རེད། རེད། འགྲིག་གི་ད་བ་ར་ད་སོང་ད། ཨ་ར་སྒོ་ཐང་དཀར་ལས་སྣང་མ་དག་ངའི་འཕུར་ཡ་ཨ་ཀ་དགའ་པོ་ཙ། ཁྱོད་ཉིན་དཀར་ཐོན་ན་ཤ་ར་ར་དེ་མི་ཚེ་ནག་ནས་དགོང་འཇོག་གི། ཁྱོད་ནན་མོ་འདྲེ་གི་སྐྱེ་བ་ལང་། ཁྱོད་ཁ་ནས་ལྕགས་ནོ་ཐན་ཀི་ཏྲི་མ་སེམས་ཅན་ལྕགས་ཡི་བྲིས་འཇོག་གི། ཨ་ཆེ། ང་དེར་རྒྱུད་ལས་འཇོག་གོ་དེ་ཁྱི་སེར་སེར་ཟིག་གི་རྔ་མ་ཉི་ལ་ག་ཟིག་ག་རིག་གིན་ཆིག་འཇོག་གི། ངས་དེ་རིང་མ་ཧྲེ་ཤ་ཟིག་ཟོ་ག་ཅ་ཡག་ཟིག་གི་བསམ་པའི་བཟུང་ཅི་ཁོ་ན་གཏོང་ང་བཤད་ར་སོང་ཟིན་ནོ། ད་ང་དེ་མཐའ་རྒྱུད་ལས་འཇོག་གོ་དེ་ངས་སྦལ་བ་ཟིག་གི་ཁོག་སྨན་གྱི་ཤ་ཚང་ར་ཟིག་ག་ཆིག་འཇོག་གི། ངས་དེ་རིང་མ་ཧྲེ་མགྲོན་ཟིག་གི་ཁྱི་ཤ་ཚང་ར་ཟིག་གི་བསམ་པའི་བཟུང་དུ་ཟ་གི་ཟ་གི་ཁྱོད་བཤད་ར་སོང་ཟིན་ནོ། ཨ་ར་ང་ད་ནང་ཁྲོ་མ་ཡོང་གོ་དེ་ངས་དེ་མཐའ་ཀ་ནས་ཧག་ཟིག་རིག་ག་རྟ་ཟིག་ག་རིག་གིན་ཆིག་འཇོག་གི། ང་མ་ཧྲི་འཇོ་ན་ཆུ་ལ་ཡོང་། རྟ་འདོ་བ་ཟིག་གི་བསམ་པའི་བཟུང་ཆེད་དུ་ཤོ་ན་ཕྱིར་ར་སོང་གོ། ཨ་ར་ང་ད་ནང་ཁྲོ་མ་ཡོང་གོ་དེ་ལུག་ཟིག་གི་འཇམ་ཁའི་རྙེད་བཏང་ཐལ། བུ་ཟིག་ག་རིག་གིན་ཆིག་འཇོག་གི། ང་མ་ཧྲི་འཇོ་ན་ཆེ་ར་ཡོང་། ཁྱི་འུ་ཐུང་ཟིག་གི་བསམ་པའི་བཟུང་དུ་སྐུ་ག་འཇོ་བ་ཕྱིར་ར་སོང་གོ། ཨ་ར་ཕྱི་ལ་ཁྱེད་ད་ཧག་ཟིག་ག་དགའ་ཟིག་ལྟ་དང་ལུག་ཟིག་གི་འཇམ་ཁའི་ཁུར་འཇོ་གི་ན་ད་བཞི་ངེས་ཟིག་ཁ་ཁྱེད་ད། ཨོ་ལ། འཇམ་ཁའི་དུ་པུ་ས་ཀྲིག་གི་ཀྲིག་གི་འཇོ་ས། ཡ་ད་ལྟ་ཟེར་རྒྱུ་མེད་ཁ་རོ། ཡ་ཁྱེད་ཀི་མ་ཧྲི་ཀན་གི་ར། ཁྱེད་ང་གི་ཟིག་ནས་བྱ་ངན་ཟིག་གོ་ནས་བསྐྱར་སྐུལ་འདེབས་ངར་ཙོག་བཏང་ངས་སྦ་བའི་ཁོག་མི་ཙིག་སོ་ལྟ་བའི་ཡར་ལྟ་མར་ལྟ་ཡེ་གོ་ཅི་ན་ད་ཞིག་ཟིག་ག་འགྲིག་གི་ད་ལ། ད་བཞག་ད་ད་བཞག་ངི་ཁ་ཟོ་དེ་གཏོང་རྒྱུ་བྱུང་བ་ནི་མ་རེད་དྲ། ཡ་ཁ་ཙ་ག་ཙི་གི་ཙི་གི་ར་སོ་གོ་ནི་ར་ལ་ད་ང་ཐོང་ངའི་འབངས་མི་ར་ལེན་གོ་ཀ་ཨ་ཧྲ་འདི་ཕྱི་ལ་ཁྱོད་ཡང་ཁ་བདེ་ནས་ཚ་ཚ་མེད་གི་ཞོ་ལ་གང་གི་ངག་ར་ཞིག་བདེ་ས་གོ། ཨོ་ལེ་གོ་ར་གླུ་བ་ཟིག་ར་ཡིན་ན་ཐང་ཨ་རོ་མ་ཤེས་ལབ་རྒྱབ་ནི་མིན་འདྲ། ཡ་ཞིང་ཨ་ཡང་ལ་མོ་ཟོ་ད་ངའི་ཁ་མ་ནས་འདོན་འདོན་མེད་ན་ཁྱོད་སྐྱིད་ཟིག་གོ། ལ་ལ་ད་ད་ཡི་ཡ། ད་ད་ང་ཐུང་ངི་འདི་མོ་འདི་བྱ་ལི་ད་ང་ཅིག་ཆོག་ཨེ་ཨ་རོགས་ས་རི་ཟི་ཡ། ད་རང་ང་ཁ་ལ་གི་ད་ནི་ཁ་ན་ཡོད་ནི་མ་རེད། དེ་ལྟས་གི་ཁ་མཚར་ཤོ་ལ་སྒོ་ཅི་བཙོང་ར་ངས་ཁེ་མ་ཧྲི་སང་ར་རང་ང་མི་འདུག་ཡ། ཨོ་ལེ་ཨོ་ལེ་ཨ་ར་ཨ་ཁུ་གི་རང་ང་མི་འདུག་ཡ་རུ་མ་ཤེས་དུ་མོ་ཟིག་འདྲི་ད་བྱ་ལ་མ་སོང་གི་ད་ཀ་རོ། ཡ་ད་ཁྱེད་ཀྱི་མ་ཧྲི་བཟང་གི་དེ་ནས་གནའ་ཅོར་ཅོར་བཤད་ཅིག་ཉོན་དྲ་ངས་འདི་ནས་ཁ་ཤག་ཤག་ལ་ཅིག་བཤད་གོ། ཅི་མོ་རེད། ཡ་ད་ངས་སྲིད་པའི་ལྗོན་པ་དཔེ་ལེན་ན་འཇིག་རྟེན་ལྟ་མ་ཆག་འཇོག་ག་ཁྱོད་ཉི་ཐག་ཕྲ་མོའི་ནང་ནས་དབུགས་མི་ཡོང་ནས་སྟོང་ཚོ་སུམ་ཅུའི་བར་ནས་ཚིག་མི་སྐྱོང་ནས། ཡ་ད་སེམས་མ་འཆར་སྒོ་མེད་ནས་ཨ་ལུ་འདྲ་མ་ཟིག་ག་གཏོང་ར་ད་ཁྱེད་ཀྱི་མ་ཧྲི་བཟང་གི་ཁ་བཟོ་དང་ངས་སྙིགས་བཟོ་འཇི་རེད་འདུག་ཡ། ཨ་ལ་ཏིག་སེ་ཀི་ར་ངས་ཁི་མ་ཧྲི་བཟང་འདུག་ག་ཅིག་ཁྱི་སོང་ས་ཀི་ར། ཨ་ལ་ཤི་ལ་ཟིག་ག་ཁ་བདེ་བོ་ཁྱོད་ཁ་རང་བདེ་ནས་ཁ་ན་མེད། ཁྱོད་ཁོག་ན་གེ་སར་སྒྲུང་ཡོད། ཁྱོད་ཁ་ན་ཁ་མཚར་གཏམ་ཡོད། ཁྱོད་ངག་ན་སྙན་མོ་གླུ་ཡོད། ཚིག་ནང་དོན་ཅན་ཟིག་མ་བཤད་དྲི་ཁ་ལ་ནི་སྨྱོན་པའི་ནང་ན་ཡོད། གླུ་སྙན་འགྱུར་ཅན་ཟིག་མ་བླངས་རེ་ཨག་འདེབས་ནི་སྲོག་ཆགས་ནང་ན་ཡོད། ཁྱེད་ཅག་བཙན་པོ་ཧོབ་གི་འཐུང་བཞི་ར་ཤ་ཚོན་པོ་སོ་འདྲི་ལས་བཞི་ར་ཁ་ཁ་རོག་ད་ན་ཧ་གི་པ་རོ། དེ་རིང་ད་མ་ཧྲི་བཟང་གི་ང་བསད་བཏང་ཐལ་རོ། ཅིག་ཤ་དུ་གོ་ད་ཅིག་བུ་ཧྲ་ཡི་མི་འགྲོ་ངོ་ཚ་ཡི་ཟིན་ནི་འདྲ་མོ་རེད། ད་ང་ར་རང་ང་ད་བཏང་ཟེར་གྱི་མེད་ཀ་ཡ་ཆོག་གོ་ཨ་མ་ཧྲི་བཟང་ད་ངས་ཁྱེད་ཚོ་སྲིད་པའི་རྩེ་མཚར་བཤད་གོ། ད་མ་ནི། ཨ་ར་ཤི་ཟིན་ནི་ར། ཡ། ད་སྟོད་གངས་རི་དཀར་རོ་འབྲོག་གི་ས་ན་མེ་ཏོག་བཞད་ས་ནོར་གི་ས། ཡ་ནོར་རྒྱ་སྐྱེད་སྟོང་ཆེ་ན་ལུང་ནས་འབྲི་ཐུབ་མ་ངར་གི་མ་འདུག་རེད། ད་སྐྱོང་དར་མ་ཡོང་ངས་གསོན་ནོར་རེ་ནང་བའི་ཆུང་ཁ་ད་ཕུད་ནོར་རེ་གོ་མ་རི་ཆོ། ཡ་ཁ་མཚར་ཟིན་ན་ངུ་ཟོ་འདི་མོ་ཤོར་འགྲོ་ཁྱི་ཟོ་ལྟ་ཡི་གླུ་ཞི་ལས་བྱེད་གོ་ནི། ཡ། ད་ ར་ཐང་མིག་འདི་བོད་གི་མགོ་ར་རེད། ནང་ཁྲོམ་པ་དགའ་ཡི་རྩེ་ས་རེད། ཡར་གཏམ་སྲིད་པའི་ལྗོངས་ཆེན་བཤད་ཚ་ནས་ཁྱོད་ཁ་ཁ་རོག་རྡོ་བཀྲ་ཁམས་ཆེ་མེད། ང་ཞི་ལི་བོད་ག་བདུན་ནོ་རེད། ཁྱོད་ཚིག་ཆ་གཅིག་ཡོད་ནོ་རྗེ་ནོ་རེད། ཨ་རོ་ཁྱོད་ངོ་མ་རེད་ལོག་གི་འགྲོ་ནོ་རེད། ནང་ཁྲོམ་པ་དགའ་ལི་ཁྲ་རྒྱུད་ཡ། ཆི་མོ་རེད། ད་ཅིག་ཅི་མེད་གོ། ཡ་ད་ཁྱེད་བཤད་སོ་དེ་ན་ཁར་ཅི་མ་རོ་ཆི་མི་འགོ་ནི་ཟིག་ནོ་ཁོ་ཐག་རེད། ཁྱེད་མ་བྱིན་ན་ར་ངས་ཁས་བླངས་བཏང་ནས། ཡ་དེ་དེ་གི་ཨ་ཅེ་དཀའ་བེ་ར་བཏང་ན་གི་ཞི་ལུ་ནག་རི་བོ་ཀ་ཉ་ཅིག་བཤད་གི་ཅོག་ར་ཉན་གི་ཅང་གོ་ད་རེད་ལ་རོ། ཡ་ར་མ་ཤེས། ད་ཁྱོད་དེ་ར་ཟིག་སྐྲག་དགོ་ནི་མ་རེད། ཡར་སྐྲག་སོང་བའི་ཁག་ཡར་འཇོག་མར་འཇོག་བཟོ་ཡེ་དགོ་ནི་མ་རེད། ངས་ཁྱོད་བུག་བཟོ་གང་ང་དེ་གཏོང་གི། ཡ་དྲང་མོ་བཤད་ན་ཁྱོད་བུག་ག་དེ་གཅིག་གི་ང་ར་ལྷོག་ག་ཀི་རེ་བཤད་ཀྱི་གི་ཅག་མེད་ར། ཡ་ད་ཡ་ཁྱོད་གཉིས་ཀྱིས་བཤད་ནོ་བཟོ་དེ་ཅང་གི་ཉན་གི་ར་མེད་གི། དེ་ཁ་རེ་ཆེ་གི། ཡ་དེ་ར་གཉིས་ཀྱི་དར་དགེ་བོ་བྲག་ཁུ་ར། ཁྱེད་ཀྱི་མ་ཧྲི་ཀ་གཉིས་ཀ་བཤད་ཀི་ཆོག་ར་དེ་ར་ག། འདིར་ཏོག་ཁྲོམ་པའི་དུས་ན་དེ་མོ་ཟིག་ཨ་རེད། ཡ་ད་བྲག་ཁུ་རང་གི་ཤུ་བར་ཁུ། ཡ་བྲག་ཁུ། ཨ་ཕྱི་མ་ཧྲེ། ས་འཇིག་རྟེན་ལྟེ་ཡུལ་སྒོ་ཡུལ་གཏམ་ཁ་མཚར་བཤད་རྒྱུ་ཁྱོད་དགའ་གི། ལུང་ཐོང་རྫོགས་ཡེ་རྒྱུ་ང་དགའ་གི། ད་དེ་རིང་བརྩེ་བ་དེར་དགའ་ག། རེད་རེད། ཡ་ད་དེ་ཡིན་ན་ད་ལྟོ་གས་ཚོང་ད་ང་དགའ་ཐོག་ར་དེའི་བར་གི་སྟོང་ཕྲང་དགའ་བརྩེགས་ར་བན་སེར་མོ་དགའ་སྟོང་དགའ་བརྒྱ་ར་ཁྱོད་འཇའ་ན་ལན་ཆགས་དགའ་སི་ཏྲ་ཟེར་ན། ཡ་ད་ར་ཐང་མིག་བོད་གི་མགོ་ར་ར་ནང་ཁྲོམ་པ་དགའ་ཡི་རྩེ་ས་ར་གཏམ་སྲིད་པའི་ལྗོངས་ཆེན་བཤད་ས་ནས་ཁྱོད་ཁ་ཁ་རོག་རྡོ་བཀྲ་ཧྲ་གི་པ་ཟེར་ན། རེད་རེད་རེད། འགྲིག་འདུག་ག་ར། འགྲིག་འདུག་གི། ཨ་ར་ནང་ཁྲོམ་པ་ཚོགས་ས་འདི་ནས་ཚང་ལ་ང་ཧན་ན་མི་ཧྲ་གི། སྐྱོན་མེད་གི་འདོད་ན་ཁྱེར་གི་དེ་ཁྱོད་དགའ་ཟིག་མ་རེད། དགེ་བོ་རེད། ཁྱོད་ཁ་མཆུ་གཉིས་གི་སྣ་འདྲེན་འདྲེན། ཁྱོད་བློ་རིག་མེད་ལ་གླེན་པ་རེད། ཡག་ཧོར་གོ་མེད་ལ་ཧོར་རོག་རེད། ཁ་ཚིག་གསུམ་མེད་ལ་ཁ་བརྡ་རེད། སྐད་ངག་མེད་ལ་ར་མ་རེད། ཁ་ཁ་རོག་སྡོད་དྲ་ཁ་མཆུ་མེད། ཨ་ར་མགོ་ལོག་གི་སྐྱོད་དྲ་རྒྱག་ནི་མེད། ཁྱོད་འགྲོ་ས་ཡོད་ན་བུ་ལ་སོང་། དེ་མི་འདྲའི་ཁྲོམ་པ་བྲོས་རྒྱུ་རེད། རེད། ཨ་ཆེ། ད་དོགས་པ་ཡིན་ན་དོགས་པ་ཡིན། ངའི་དོགས་པ་དེ་རིང་མ་ཤེས། ང་དྲ་ཁུ་སེམས་ཚུར་དོན་ཆེ་གི། ཙིག་གོ་སྐྱིད་བྱ་ན་སེམས་དགའ་གི། ཁྱིམ་དར་ཚོགས་ཁྲོམ་པ་བློ་འབབ་གི་ཟིན། ང་དགོན་ཆེ་ཁྲིམས་དགའ་ནོ་སྐྱོན་མེད་གི། དུ་འགྱོ་ཤག་ཨེ་དྲ་དྲག་རྒྱུ་རེད། རྨ་སྐྱེས་གི་རྒྱལ་པོ་ཚོགས་ཐོག་ནས་ཡག་མེད་ནོ་ཁྱེར་གི་སྔོན་ལས་རེད་ཟིན། ཡ་ད་ལུས་སྐྱིད་ཟིག་མེད་ལ་སྐྱིད་ཐོག་གི། སྐྱ་ལ་ནི་མེད་ལ་ཁྲི་ཙི་གི། མགོ་སྐེ་མདའ་མེད་ལ་འཁོར་མ་གི། ཁྱོད་ཡ་གི་སོར་གིན་སོར་མོ་གི། ཁྱོད་ཁ་གི་ཆེ་ཆུང་གང་ཐུག་གི། ངའི་མི་བྱིན་འདི་ནས་འཇོག་པ་དང་རྨ་ཆུ་བཟོ་འཛོམས་ནོ་དུ་མོ་ར་ཟིན་ནོ། ཨ་ར་ཞི་མོ་ཁྱོད་ད་ཐང་ད་ང་རྫོགས་ཐང་ཐ་གོ། ད་ཁི་རེ་ཡིན། ཨ་ལེ་ཨ་ལེ། ཡ་ད་ངས་དོགས་པ་བཤད་ན་དོགས་པ་བཤད། དོགས་པ་བྱ་གི་ཞི་ལེ་བཤད། ཁྱོད་སྐྱེ་ཟིག་དྲང་ནོ་བདེན་གི་ར། ཁྱོད་མགོ་གི་སྐྱ་ལོ་བལྟས་བཏང་ན་གཡག་རྒྱ་རྒྱ་ཟིག་གི་རྔ་མ་རེད། ཨ་ར་ཁྱོད་ཁ་གི་ཁ་དཔེ་བལྟས་བཏང་ན་ར་རོག་རོག་ཟིག་གི་ཚ་བོ་རེད་ལ། ཨ་རོ་སྣ་ཁུ་ཚུར་འདྲ་བོ་ཡན་ཆད་གི་གཉིས་གཉིས་ཀ་འཁོར་སོ་བལྟས་བཏང་ན་ཁྱོད་ཨུ་ཀ་ཟིག་གི་བཙོག་རེད་ལ། དེ་ཚ་ནི་མ་རེད་གོ། ཉོ་ན་དུ་ཨ་རོག་ཆོ། ཁ་ཁུག་མ་འདྲ་བོའི་ནང་གི་སོ་དང་སོ་མཐའ་མ་འཐོར་དྲི། ལྟོ་སེ་རི་ལ་ཟིག་གོན་ཡོད་གི། ནི་ངོ་མའི་རྒྱན་ཟིག་བཏགས་ཡོད་གི། དུ་ཡག་ཟིག་ཡིན་ནི་མིན་ན་ཁྱོད་གང་ན་ཡག་ཟིག་ཡོད་ནི། རེད། བཤད་ཐ་གོ་ར་མ་ཡ་མ་རེད། ཁྱི་ཡག་གི་ལོ་རུ་མ་བཤད། ཁྱི་ཡག་གི་ལོ་རུ་བཤད་ན་ཁྱོད་སུག་ཏི་ཀོ་སྐོར་ཉེ་གི་ཡན་གི་ཁོག་སྟོད་གསོར་རྒྱུ་འདྲ་བོ་ཐོག་གི་ལ་ཡ། ཁྱོད་ད་མི་འཛུམ་ན་ཟིག་མེད་གི། གནམ་ལྕགས་སྡེར་ལག་འདྲ་བོ་ཉང་ང་ཆི་མོ་ཐན་ཟིག་ལས་གོ་འདོད་གི། ཁ་ངན་ཁུག་སྟོང་འདྲ་བོ་ནང་ནས་ཆི་མོ་མཁའ་ཟིག་བྱ་ལ། སྣང་ན་རྒྱ་རྒ་འདྲ་བོ་ཁ་རེ་ཆི་མོ་ས་ཟིག་ལོག་ག་འདོད་གི། དུ་ཆོ་ཡག་ཟིག་ཡིན་ན་མི་འདྲི། ཁྱོད་ད་བ་གི་ཡག་ཟིག་མེད་གི། ཡ་ད་ངས་དོགས་པ་བཤད་ན་དོགས་པ་བཤད། དོགས་པ་བྱ་གི་ཞི་ལེ་བཤད། ཁྱོད་སྐྱེ་ལས་ཐུང་ནོ་བལྟས་བཏང་ན་འབུ་ཏོ་ལོ་ཟིག་གི་ཨ་ཞང་རེད། ཁྱོད་གོ་བ་མེད་ནོ་བལྟས་བཏང་ན་བོང་སྐྱ་ལི་ཟིག་གི་དོར་ད་རེད། ཁྱོད་བློ་རིག་མེད་ནོ་བལྟས་བཏང་ན་གླེན་པོ་ལུག་གི་ཚ་བོ་རེད། ཧར་འཁོར་རེ་གོམ་གསུམ་སྤོས་བཏང་ན་ངི་ཡིན་ནག་ལྡིང་གི་ཆ་ཅོ་གི། ཨ་རོ་མ་ཧྲེ། ཁྱོད་བཟང་ཤེར་རྒྱ་ཡོད་སུ་བྱ་ན་ཁྱོད་བཟང་ཤེར་རྒྱ་ནག་མོ་ནོ་ཏི། ཁྱོད་ཡིག་ལས་ཀ་ཡོད་སུ་བྱ་ན་ཡིག་ལས་ཀ་ཅང་རྩི་ཧག་ར་ཟིན་ནོ། ཡེ་ཁྱིམ་འགྲོ་བ་བཟང་སུ་བྱ་ན་ཁྱོད་ངོ་མདོག་ཡར་སྐག་རྣམ་ར། ཁྱོད་ཀི་ན་འཐེན་སུ་བྱ་ན་སྤོ་ཤེར་དང་གློག་འབར་ཐོག་ར། ད་ཡག་ཟིག་ཡིན་ན་མི་འདྲི། ཁྱོད་བ་གི་ཡག་ཟིག་མེད་ཀ། བྱ་གྲོགས་ཞི་ལི་ལེ་ལེ། ཁྱེད་རང་གི་ངར་གི་མ་འདུག་ཁྱེད་རང་གི་ངར་གི་འདུག་ན་ཁྱོད་ཚིག་ག་ལུག་ག་བལྟས་ན་ལུག་ཟིག་གི་ཅོ་པེ་རིག་གི། ཨ་ ཁྱོད་མ་ཧྲི་ཟེར་ཡ། ངེད་ཀི་ཞི་ལི་ད་ཡ་ལུག་ཟིག་གི་ཅོ་པེ་མི་རིག་ར། ཁྱེད་ཀི་མ་ཧྲི་ད་ད་ངས་ངའི་སྐམ་ཟིག་གི་ཅོ་པེ་རིག་ཁ་ཟིག་རེད། ཡ་ཨ་རོགས་ས་རུ། ལ་ལ་ལ། ངེད་ཀི་ཨ་ཆི་ད་ཅོ་པེ་ཟིག་ག་མི་རིག་ར། ཡ་ཨ་ན་ཚོར་གྱིས་ཟིག་ག། ཁྱོད་ཟིག་ག་བལྟས་ན་ད་ཅོ་པེ་ཟིག་གི་ཆེ་ཆུང་ཆེ་ཡོད་དྲ། ཧོ་སི་ཟིག་གི་ཆེ་ཆུང་ར་མེད་ཁ། ཁྱི་ཡག་གི་ལོ་རུ་མ་བཤད། ཁྱི་ཡག་གི་ལོ་རུ་བཤད་ན་ཁྱོད་ཁ་ཚུར་འཁོར་ཚུར་ར་འཁོར་ན་ཧག་ཚོན་པོ་ཟིག་གི་ཧོ་ཡོད། ཁ་ཧར་འཁོར་ཧར་ར་འཁོར་ན་རྟ་ཤ་ཆེན་ཟིག་གི་དྲུག་ཡོད། ཧར་འཁོར་གོམ་གསུམ་སྤོས་ན་གཡག་རྩི་བཞི་ཟིག་གི་མཉམ་ཡོད། ད་གཡག་ཟིག་ཡིན་ན་མི་འགྲིག་ཁྱོད་བ་གི་གཡག་ཟིག་མེད་ཁ། ཨ་རོ་ཤ་གྲོགས་ཞི་ལི་ལེ་ལེ། ཁྱི་ཡག་གི་ལོ་རུ་མ་བཤད་དྲིས། ཁྱི་ཡག་གི་ལོ་རུ་བཤད་ན་ཁྱོད་ཡ་ཁི་ཡ་ཤ་ཧྲབ་གི། སོ་སུམ་ཅུའི་སོ་རྐང་རིག་གི། ཁྱོད་ན་བུ་གའི་སྐྱིབ་ཟིག་མེད་གི། ཁྱོད་མྱི་ཏོག་ལེན་པ་རིག་གི། ཨ་རོ་ཁྱོད་གདོང་བ་གདོང་ན་མེད་གི། གཉིས་གཉིས་ཀ་འཁོར་ཕྱོགས་གཅིག་རེད། དེ་གཡག་ཟིག་ཡིན་ནི་མིན་ན་ཁྱོད་གཡག་ཟིག་བབ་གི་མེད་གི་གོ། ཡ། ད་དེ་རིང་འདིར་ཚོགས་ཁྲོམ་པའི་གཞི་དཀྱིལ་འདི་ན་མ་ཧྲི་མོར་སྒོ་ཅན་གོ་གང་མང་ཡོད་གི། གཟུགས་ར་རྒྱན་ཆ་འཛོམས་ནི་གང་མང་ཡོད་གི། རེད་དྲ་མ་ཧྲི་མི་ངོ་ཚོགས་ཆེན་གྱི་ན་སྒོ་སྐྱི་ཙིག་གར་གང་གི་བཤད་ཟིག་ཡོད། ཨ་ལ་མ་རུ་ཐང་ག་གི་ཟིག་ཡོད། ཨ་ལ་མ་རུ་སྤང་གི་ཁ་ཟིག་ཡོད་གི། ང་ཅག་ལ་ང་ཚོ་སྙིག་འདེད་བཏང་འདུག་ཡོད་ན་ཨ་ཅེ་མ་ཤི་སྐུ་ལས་ཆ་ཆེ་ང་། ལ་ལ་མ་ཤི་མ་ཤི་ཨ་ཅེ་ཐུགས་རྒྱལ་མ་བཞེངས་ཟིན་ནོ། ཡ་འདི་ཚོ་ཁྲོམ་པ་རྣམ་པ། ད་རྩེད་མོ་བྱ་ནོ་ངོ་མ་ཡག་གི། འདི་ཚོ་ཁྲོམ་པ་ངོ་མ་ཅིག་དགའ་གི། རེད་དྲ་རེད། འུ་ཟོ་ལ་ཁ་བ་ཅན་གི་དཔེ་ལྟར་ར། རྒོད་ཐང་དཀར་གི་ནམ་འཕང་ལྟར་གྲོང་འབབ་ས་བྲག་དམར་ཐེམ་མེད་ནི་རེད། རང་བརྩེ་བའི་སེམས་ཚོར་བྱ་ལས་ཚིག་སིལ་སིལ་ཚང་ནས་བྲིས་རུང་དོན་འབབ་ས་ཚིག་གི་བརྒྱན་ནས་ནི་རེད། ཆི་བཤད་ཆི་བཤད། དེ་ན་ད་ཡ། ཆི་བཤད། ད་ཚིག་བརྒྱ་ཡི་སྔ་མ་བརྒྱན་ཟིག་དག་གི་གཏམ་ཀུ་རེའི་རྩེད་མོ་གཞན་ཟིག་བརྩིས་ན་ཆི་མོ་རེད། ཡ་ར་ད་རུང་ལ་མི་འཇུག་གི། ཁྱོད་ཤ་ཟིག་གོ་ཡ། མ་ཧྲི་ཚང་གི་ངེད་ཀི་འདི་མོ་གསར་རུ་རྩ་ཡ་ཟིག་ཚང་ཉུང་དཀའ་མོ་ཏག་ཏག་ཏག་ཡིན། ད་ད་རུང་ངེད་ཀི་མཚམས་མི་འཇོག་ནོ་ཁོ་ཐག་ཡིན། མི་ཏི་ཏི་བཤད་ཀྱི་ན། རེད་ངོ་མ་རེད། ད་ངི་རྩེད་མ་ཞི་མོ་ཁམས་ཁེའུ་ངའི་དབུགས་སེ་བཏང་ན་ཆོག་གི་ར། ངའི་བརྩེ་བ་ཞི་ལི་འདི་ཁ་ངོ་བལྟས་ནས་གོ་ར། ཁ་ངོ་ལྟ་མི་དགོས། ཁ་ངོ་ལྟ་མི་དགོས། མི་ཏི་ཏི་ཁུ། ཁྱོད་ངའི་འདི་ལས་དཀར་རྩིས་བཟོ་ཡེ་དྲ་ད། ཆི་ཟེར་གི་ཧྲ་ག། ཡ། ད་ནགས་རྒྱ་རྫོང་ཡག་གི། ནགས་སྐྱེས་ནས་སྟག་ར་སྟག་མོ་ཐུག་ནི་རེད། གཅིག་གཅིག་ག་རྩ་ཟིག་འགྲན་ནི་རེད། ང་སྟག་ཕྲུག་ལ་ང་བར་ཟིག་ཡིན། ང་སྟག་ཕྲུག་ཁ་ངོ་ཡོད་ནི་ཤེས་རེད། ཡ། ད་དེ་རིང་ཁྲོམ་བུ་བཞག་སྐྱེས་ནས་བརྩེ་བ་བརྩེ་མ་ཐུག་ནི་རེད། གཅིག་གཅིག་ག་རྩེ་མཚར་བཤད་ནི་རེད། དེའི་ནང་ནས་ཚང་རེ་བྲིས་ནི་རེད། ང་བརྩེ་བ་ལ་ང་བར་ཟིག་ཡིན། ང་བརྩེ་བ་ཁ་ངོ་ཡོད་ནི་ཤེས་རེད། ཡ། ད་གཅིག་ལང་ངེ་བར་ཡེ་གི། གཉིས་ལང་ངེ་བར་ཡིན་ན་ད་གི་ར་ར། ད་ཁ་ལེན་དགོས་རྒྱུ་རེད། དེ་མིན་ནི་ད་མ་ཧྲི་ཚང་ད་བུ་ག་གཅིག་ཐུག་ན་ད་འདོད་གི་ར། ཅིག་ཤ་ཡིན་ན། ཤུ་མི་ན་ད་དེ་མོ་ཟིག་གི་མི་ཆོག་ར། ད་ཆོག་ནོ་བཤད་ཐུབ། ཡ། ད་ས་དོག་མོ་བ་མ་འདབ་རྒྱུད་ནས་ངི་སྟེར་གོ་སང་ལྕམ་འབྲུག་མོ་རེད། ལྷ་རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་རེད། ཡིག་མོར་གོ་མེ་ཏོག་གངས་ལྷ་རེད། གཟུགས་སྐྱེས་གི་སོང་སྐར་ལྡེམ་ཡག་རེད། ལྷ་སྒྲོལ་མ་མི་ཡུལ་ཧེམ་འདྲ་རེད། འདི་གངས་ཅན་བུ་མོ་རྒྱན་གཅིག་རེད་ལ། ཨེ་ཡིན་ད་བཤད་ལས་དོག་པོ་བཤད་ད་གོ་ར། ཡ། ད་ཁྱིམ་འདི་ཚོ་ལྷ་ཁྱིམ་གུར་ཁྱིམ་རེད། ངི་རྩེ་ཡ་ལྷ་རུ་དཀར་རུ་རེད། ལྷ་ཚང་བ་དཀར་བའི་སྤྲེལ་བ་རེད། ཡག་ཧོར་སྒོ་15འི་དུང་ཟླ་རེད་ལ། ཡ། ད་ཚིག་སེམས་ཚིག་གེ་སར་ལྷ་སྒྲུང་རེད། ལྷ་འཇིག་རྟེན་མི་ཡུལ་ཕེབས་འདྲ་རེད། འདི་གངས་ཅན་བོད་གི་ཆབ་ཆེན་རེད་ལ། ཤ་ཁོ་སོགས་ནས་འཁྲབ་པའི་ཆེད་སྒྲིག་གཞས་སྐོར་ཤོ་རྒྱག་གི་མཇུག་འབྲས་ཞེས་པ་གཟིགས་དང་། ཡ་ཡ་ཡ་ཡ། ད་ཐེངས་ཡང་ཕམ་ཐལ། ཕམ་ཐལ། ཕམ་ཐལ། ཞིག་གན་གི་ཐོག་ཉི་མ་གསུམ་བཞི་ཟིག་མ་ཅང་ཧྲིག་ནང་གི་སྒོ་གཅིག་མ་རེད། ད་སྲིད་དམ་འདྲི་ཁ་མ་རག་ལྟོགས་རེ་ཤི་ད། ཡང་ད་ཡོན་རྒྱུ། ཡོན་རྒྱུ་ཨ་ཡེ་མ་བ་གཉིས་ལག་གི་འབུ་ཚོ་ཁྱེར་ར་ང་བཙོང་བ་དང་འོར་གི་སྒང་དུ་གོང་མོ་མགོ་ནས་ལྷ་ཟིག་འབབ། ཤི་ར་ངས་ད་ང་ལ་ཉེ་ལེགས་ཤིག་སྐྱེས་ནི། ཨ་མ་ཨ་མ་ཨ་མ། མོ་ཐོ་གི་ནི་ཤོ་བརྒྱབ་རྒྱག་བཏང་ཡོད་ནི་མ་རེད། དེ་མིན་གྱི་ན་བུ་ཡང་བཤད་ནི་འདུག་ཤོ་ནི་ད་འཕར་སོང་ན་དེ། ཡང་ད་ད་ཟིག་དེ་མོ་དུ་བྱ་དྲི་གང་ན་ཆིག་ན་ཟིག་ཚར་སོང་ནི་ཟིག་ད་ཟིག་གླང་རི་ད་ན་ཅང་མེད། ཡང་ད་ཡུལ་དུ་ནམ་ཟིག་ཐོན་གྱི་ཨ་ཡོ་ཤེས་ཟིག་ར། ཡང་ད་ཡུལ་དུ་ཁོ་ཐོན་ཁ་ཡེ་བཏང་ནི། ཨ་སྐྱིད་མཚོ། ཨ་ལྷ་སྐྱིད་མཚོ་མོ། མགོ་བོ། ཨོ་རྒྱན་མགོ་རྡོ། ཨོ་ཙི་ཨོ་ཙི་ཨོ་ཡིན་འདི་མང་ཉག་ཡིན་ན་མེད་ཀ། ཡང་དེ་ར་འགྲིག་གི། ཨ་ཡི་མང་ཉག་ཡིན་ན་མེད་ན་རེ་མ་འཇོ་འབུ་དུ་ཤོར་ཉི་ཁ་ཞིག་ལྟར། ག་ར་ན། ཐབ་ཀི་ཁྲ་བུག་ནང་བསྡུས་བཏང་ནི་ནང་ར་སྐམ་རྒྱུ་མང་ངེ་སྲེག་གཏོང་གི་དེ་འཇོག་རྒྱུ་མ་རེད། ལྟོ་ཅི་ཧྲི་བར་ཟིག་བསྡུས་བཏང་ནི་ནང་ར་དེ་ནས་ར་ཙི་གི་བསྐུས་གཏོང་གི་དེ་འཇོག་རྒྱུ་མ་རེད། ང་ས་སྒམ་ཅོག་ནང་བསྡུས་བཏང་དེ་དུས་ནམ་རྒྱུན་དུ་ངས་བསྐུས་གཏོང་གི་དེ་དེ་ནས་ར་མ་འཇོག་རྙེད་ཀྱི་མ་རེད། འབུ་ཆོ་རྙེད་ཀྱི་མ་རེད། ཡང་ད་ཨ་ཡེ་མ་བུ་གཉིས་ཀྱི་ལག་གི་འབུ་དེ་ཆོ་ལེན་ཐུབ་གི་ཞིབ་ཟིག་གྲ་སྒྲིག་ཡེད་དགོས་དང་ནི་རེད། ག་ར་ན་རེ། ད་སང་ད་གཅིག་ཁུ་དང་ཁུ་ལ་དང་ད་ཞོར་དུ་མ་མྱོང་ནི་ཁུར་ཟིག་ཡོང་ནོ་ད་ད་གཅིག་གོ་ལྷག་གི། ཡང་ད་གཅིག་ཁུ་གི་ནི་གི་ཉམས་འགྱུར་ད་ཡོང་ཐར་དགོས་ནི་རེད། ཨ་ཡོ་ཨ་ཡོ། ཨ་ཡོ། ད་རེས་ཟ་གཅིག་གི་ཅི་རེད། ད་ཞག་ན་ཨ་ཡེ་མ་བུ་གཉིས་གི་སྐྱེ་ལེན་གི། ཨ་མ་འདི་ན་འབུ་ཟིག་གོ་ག་ཅི་ལྟ་རྒྱུ། ལས་ལྟ་ར་མེ། ཨ་མ་ཞི་ལི་ད་འདི་མོ་ཧྲ་མོ་ཧོ་ད་ཡོ་འགྱོ་ར་འབུ་མང་བོ་ཞི་ལི་དེ་ཨ་རྒྱ་ས་ཡི་རིག་བ་མེ། ཡ། ཨ་མ་ང་ཚོ་ལྟོགས་མ་ང་ཚོ་གྲོད་ཁ་ཟིན་འགྲོ། གྲོད་ཁ་ཡོད་ནི་མ་ར་མེ། ད་གནའ་གི་ས་རྒྱུ་དུ་མོ་ལི་གང་ན་ཡོད་ཀྱི། ཨུ་གུ་ཨ་རྒྱའི་ཤོ་རྒྱབ་ལུས་འདྲེ་བོ་ད་འདི་རུ། ད་ཐང་ད་ཨུ་གུ་ཨ་རྒྱའི་ས་མ་ལི་ལེན་རང་ཟེར་ག་བདེ་ཉིན་ན་མི་བདེ་ཉིན་ཚིག་གོ་རྒྱུ་བ་མེ། ཨ་མ་དེ་སེམས་ཅན་ཚོ་ད་ཅི་ཟིག་གི་ཡོ་བ་ཐོན་ནོ་ག་རེ་ཨེ་གཉིས་ཀ་ཡོ་འགྱོ་རེ་ཨ་མ་ལོ་ལོ། དེ་བ་མེ་ད་ཡོ་ཡོ་ཉི་མ་གི་ནི་འཇའ་ཐ། ཨ་མ་ང་སྔོན་ཐར་འགྱོ་བ་པ་ཡོ་ངོ་ཁ་ད་གོ། ད་སི་ད་སི་ཨ་མེ་ཁྱོད་འགྱོ་གི་དོ་དྲ་ང་ཟིག་ཐར་ད་མོ་ལ། ཨ་ཕ་ལེ་ཡ་ཨ་ཕ་ལེ། གཅེས་ཕྲུག་ངན་ལང་མ་གཏོང་སློབ་གྲྭ་སྐྱོད། ཨ་ཕ། ཨ་ཕ། ཨ་མ་ཨ་བ་པ་ཡོ་ཐོན་དོ་ཀ་ར་ཁར་གི་ཉ་ཡི་དོ། ཨ་ལ་དེ་སོང་ཉིན་ཨ་མ་འུ་ནི་རི་ཤིང་ཁ་དག་ནས་འོང་ན་འུ་ལན་ཙི་ག་ཡོ་འོང་ན་འུ་ཐ་ཉི་ཟིག་ཙ་ཟིག་ཁང་མི་ཚོགས་ཡང་རུ་ཉ་གཏོང་གོ་ནོ་སོང་ཉིན་ན། ཨ་ཕ་ཁྱོད་ཐོན་དང་ནི། ཁྱེད་ང་རྐང་བུམ་ཉིན་ཨ་ཕ། ཨ་གོ་ཨ་མོ་ཁར་ཇི་ཨ་གོ་ས་མ་གང་ན་ཉ་པ། ཨ་ཁ་ད་ཤ་ལ་འདི་མ་ཉ་ཐིན་མ་རྒྱུན་ད་ད་བཤད་ཅི་ཟིག་ཅིག་མང་གི་ར། ཨ་མ་ཤར་རྒྱུ་ཟིག་ར་འུ་ཆོ་རྐང་བུམ་ཟིག་ཉོ་རྒྱུ་གང་ན་འོང་ནི། ཨ་རྒྱ་ཁར་ཚང་ཨ་རྒྱ་ལག་ཁུ་དང་མེར་དྲ། ད་ཁྱེད་དུ་ཤིན་མ་ཁར་ཚང་ཨ་རྒྱ་རྫོང་ཐོག་ཉོ་གོ་ནོ་ལབ་ནི་ཨ་རྒྱ་ཁོག་ག་གཟེར་ཚིག་བརྒྱབ་ཁྱེར་དེ་ནི། རྫོང་ཐོག་ག་སོང་བའི་སྨན་པ་ཞིག་བསྟན་དུས་སྨན་པས་རྒྱུ་ལག་ལྟ་མོར། དེ་ནས་ཁབ་རྒྱག་དགོས་གི་ཟེར་ཁྱེར་ཁར་སང་སྒོར་མོ་ཧ་ནས་ཁ་ཨ་རྒྱ་གནམ་ཁབ་རྒྱག་ཁྱེར་ལས་དང་ད་ནང་ད་རུང་རྒྱག་དགོས་གི་ཟེར་ཨ་རོ། དགོན་ད་ན་ཁ་ཟ་རྒྱབ་ཁང་ཉོ་སྐྱེལ་མེད་ལ་དོ་ཀ་ར་ང་ད་མོ་གནམ་ཁབ་མང་པོ་ཟིག་རྒྱག་ཅིག་གང་ན་འོང་། ད་ཕྱི་ར་ཡུལ་ཨམ་ཁ་དང་ཨ་ཡོ་ཁྱི་ད་ཁ་ན་ར་ཡུལ་གི་ཤག་འདི། ད་ཐང་ཁྱེད་ཤོ་རྒྱ་རྒྱ་དང་ང་ཞིབ་ཟིག་གསར་བ་ཟིག་དུ་མོ་ཟིག་སྒྲིག་རྒྱུ་ཉེ་དང་ད་ཁྱེད། ཁྱོད་ཡ་ཚང་ཁོ་ན་སེམས་ཟིག་ཡོད། ཨ་ཡོ་ཤེས་ཟིག་ད་ང་ཡ་ཅང་ཁོག་ན་ར་སེམས་མེད་ཀི་ར་ཁྱོད་ཡ་ཅང་ཁོག་ན་ར་སེམས་མེད། ད་ནང་ཤི་བ་ལང་ན་ཁག་ར་མེད། ཡུ་ཧ་མའི་རྔུལ་ཆུ་ཁྲག་གི་སོག་ནོ་བག་ཅིག་གུ་དོ་ན་ང་གཏམ་དང་། གཉི་ག་ལོག་ཡི་སོག་སོག་ནོ་ངའི་མ་ཅང་རྒྱ་ཡི་འདེགས་གཏུག་དང་། ད་སུམ་དེ་རིང་ཤེས་རིག་འཆི་སོང་ཟིག་ཁྱེད་མ་བུ་གཉིས་ཀ་བདེ་མོ་བྱོས། ད་ཚེ་ཕྱི་མ་ཡུལ་འགྱོ་རྒྱུ་ཡིན། ཨ་ཕ་ཨ་ཕ་ཁྱོད་ཆི་ཟེར། ཨ་ལ་ཨ་ལ་ད་ཞེ་གི་ཅིག་ཁུ་དང་སོ་ཀ་འུ་ཁར་དང་སྨན་པ་བསྟན་ན་སྨན་པས་ཆི་ཟེར་གི་དེ། སྨན་པས་ཆི་གི་ཆི་གི་ཟེར་གི་རྒྱུ་ལྷག་རེད་གི་དེ་ངས་ད་ཅི་ཟིག་གི་བྱ་ལོ། ད་ཅིག་བྱ་གི་མ། ཨ་ལ་ད་ཚིག་གི་སྒོར་མོ་ཟིག་སྐྱེ་ས་ཉན་ནི་མ་རེད། ཁྱེད་ཁ་ཉན་རང་ཟིག་ར་བཟང་ས་རྒྱན་ས་ཟིག་ཡོད་གོ་སྒོར་མོ་སྐྱེས་ནས་ཧར་ནས་ཧེ་བཏང་ལ། ད་ཚིག་གི་སྒོར་མོ་ཟིག་སྐྱེ་ནི་མ་རེད་ཚིག་གི། ཁ་དང་དེ་རིང་ཕྱི་ལ་ང་གཉིས་འབུ་ཟིག་སྐྱེས་ནོ་འདི། ཁྱེད་ར་འོ་མ་ར་ཁྲེ་གི་ལམ་ཀ་ཟོ་ང་གཉིས་ཁུར་ཁ་ལ་འགྱོ་ད་མོ་ཐོ་གི་ནོ་མ་ར་ཁྱེད་རྒྱ་དང་དེ་མོ་རྒྱ་མོ་ཐོ་ཤོ་ནས་སོང་བ་ལྟར། ཨ་ཡོ་ད་ཁྱེད་ར་ད་ཁྱེད་ར་དང་ད་ང་ཤི་གི་ཤ་དང་། ད་གང་ལ་སྨན་པ་སྟོན་གྱི་འདུག་ད་ང་ཁྱེད་ར་ད་ཁྱེད་ར་དང་། ཨ་ཡོ། ཨ་ཁ་ད་འདི་གི་རིགས་ད་ཁྱེད་ང་ཤོག་ཨ་ཁ་ད་འདི་ཁྱེད་ང་ད་དེ་ལ་ཁྱེད་ཉིད་ལ་གང་པ་ད་ཁྱེད་ང་ལ་ཤོག་ར་ད་ང་ཡིན་གི་ནར་ཁ་ལ་ད་ཁ་རི་སོང་ག་སྙིགས་ཙོག་ར་རེད་འདི་གི་ར་རེད་ཁྱོད། ད་ན་ཁྱེད་ཁ་ཚང་དེ་རིང་གི་ང་གཉིས་འབུ་ཟིག་སྐྱེས་ནོ་འདི་ཁྱེད་ར་སོང་སྨན་པ་སྟོན་ཅི་ཟེར་བ་དེ་རིང་ནང་ཀ་བོ་ང་གཉིས་ཟིག་ཐར་འབུ་ཟིག་བརྐོ་བོ་ཁྱེད་ར་འོང་། ཨོ་དུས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 ་ཅུང་ཅི་ནི་འབུ་དང་ལ་ཤོག་ར་ད་ང་ཡིན་གི་ནར་ཁ་ལ་དང་། ད་ཁྱེད་མ་གཉིས་འབེ་ར་ཆག་ཆུག་ཨ་ཡོ། ཨ་ཡོ། ད་ཡིན་ཡང་ཨ་ཡི་མ་གཉིས་མགོ་ཡང་ཨ་ཡོ་ན་མ་ན་ཞིག་ཡིན། པེ་པེ། ཡ་ཞི་ལེ་ད་བླ་མ་ལུང་ར་ཨ་ནི་ར་འབེ་འགྱོ་བ་མེ་ཨ་རྒྱ་སྨན་པ་སྟོན་ཅིག་གི་སྒོར་མོ་ལག་ཡོང་གི་ལྟ་དགོ་ན་ར་ནི་ག་ར། ཡ་ཨ་མ། ཝེ། ཨོ། ཁྱོད་གང་ན་ཡོད། ང་རྫོང་གི་ཤོ་ཁང་ཟིག་ནང་ན་ཡོད། ཁྱོད་སུ་རེད། ང་སེ་འདུག་གི་ཆེ་གི་ཅི་ཆེ་གོ། ངས་ཤོ་ཁང་ཟིག་ནང་ན་ཤོ་རྒྱག་ཡོད་དོ་ཡ། ཨོ་ཁྱོད་ང་དགོད་གོ། མགོ་སྟོང་མགོ་སྟོང་ནི། དེ་གི་ཆེ་གི་ངའི་མྱིང་ར་ཚང་ཁ་རི་ཆེ་གི་ཁྱོད་ར་ཏུ་ཏུ་ན་དེ་ཐ་ཚོ་ད། དེ་ན་ད་ཁྱོད་ལག་གི་ད་ང་ཡིན་འདི་ནི་དེ་ནི་ཡིན་ན་ཤེ། ཡ་རེད་མ་ཁ་རོ། ཡ། ཡ་ཞི་ལེ་ད་ཉི་ག་འགྱོ་ར་དེ་རྫོང་གི་སྨན་ཁང་དག་ན་འགྱོ་དོ་དེ་རིང་ཨ་ཉི་ཚེ་ཤེས་རིག་ཡ་མེད། ཨ་མ་ག་ན་ཉི་ཟིག་རྗེས་དོ་ནོ་ཉི་འགྱོ་ག་ན་ཅིག་འདྲི་རེ། འདྲི་ས་ངས་དེར་ད་ར་སོང་ན་དྲ་མེད། ཨ་རོ་དེ་རྫོང་ཐོག་གི་སྨན་ཁང་ན་འགྱོ་སོ་ཟོག་གང་རེད། ཨོ་ཡིན་ན་ཁོང་ག་སྐར་དུ་གངས་ཚག་མཐོན་པོ་ཆེན་པོ་ག་ར། ཨོ་ཡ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 ་མེ་ཡ་གནམ་གི་སྲུང་རྒྱུ་དག་གོ། ཨ་མ་ཨ་གོ་ཨ་པེ་ག་ན་ཁོ་ཁང་ཟིག་ན་ཁོ་རྒྱལ་དོ་ནོ་ག་མ་ནི། ཆེན་ཟ་མེ་ཨར་རྒྱ་ཁ་ཚང་སྨན་ཁང་ནང་སོང་ནི་ཡིན་ནི་མ་ར། ཨ་མ་ཁྱེད་སྟེ་རུ་ག་ག་ན། ཆེན་ཟ་ཡིན་ནི་མ་ར་མེ། ཨ་མ་ཨ་ལ་ཁྱེད་སྟེ་རུ་ག་ག་ན་འོ་ནོ། ཨ་ཟེ། མི་ཚ་མེད་ག་ལ། ཁ་ད་ད་ངས་དེ་རོ་ཞིག་གི་བྱུང་དང་སོ་གི་ལོ་ལ་ཨ་ལ་འོ་ལེ་འོ་འབུ་ཚོ་གི་ནི་ལག་བཞག་ཨོ་མ་འགྲིག་ད་གོ་ཨ་ཡི་མ་འགྲིག་དེ་དེ་རང་ཀར། འདྲེ་ཁང་དག་ན་སོང་དོ། ད་ཨ་མ་འོ་གཉིས་ཀ་ཧར་ནས་ཧར་གྲོང་སར་ནས་ཁེ་ཀྱི་མ་ར་དེ་ང་ད་ང་ག་ལ་ག་ཉེ་ཡི་ཞིག་སྐྱེ། ཨ་ན་ཟིན་ཨ་ཤོ་སྐྱ་ཁྲེན་ནི་ཁྱེད་ཕྱི་ལ་ཁེར་འབུ་རྒྱབ་གི་ལ་ཞིག་སྟེ། ངི་རྐང་གི་ཧ་མ་ཞིག་སྟེ། ཚེ་བ་ཚེ་ཐམ་པ་ཉོ་གི་ད་མི་མང་ཁྲིམས་ཁང་ལ་ཁོ་ར་གཉིས་ཀ་ད་ནས་ས་རྒྱག་ཨ་ཕ་ཁྱེད་ལོག་པ་གྲངས་ཀ་ཤོག་བ་འདང་ཟིག་རྒྱོབ་ར་ཁྱོད་ཡ་ཆུང་ཁོག་ན་སེམས་ཟིག་ཡོད། ཕ་ལ་མ་ཅང་རྒྱབ་ན་གཅིག་ནས་ཁྱོད་རྩ་བའི་བླ་མ་གསུང་བ་འགལ་འདུག་གཉིས་ནས་རྒྱལ་ཁབ་ཀྱི་ཁྲིམས་དང་འགལ་འདུག་ཁྱེད་ཕ་ལ་མ་ཅང་རྒྱབ་ནོ་ཤུགས་ད་ང་སློབ་གྲྭ་ར་འགྱོ་མ་ཐུབ་ནོ་འདི་རེད། ང་ཁ་ཡ་ནར་ད་ར་ཀ་སློབ་གྲྭ་སོང་། དེང་སང་ད་རྒྱལ་ཁབ་ཀྱི་བྱ་བ་བྱེད་ལས་བྱེད་པ་ཉན་འདོད་ནོ་ག་རེད། ང་ར་སློབ་གྲྭ་འགྱོ་ཐུབ་ཀྱི་ལས་བྱེད་པ་མི་ཆེ་ན་རིག་གནས་ཡོན་ཏན་ཤེས་གི་འགྱོ་ནི། ད་ཁྱེད་དེ་ར་ངས་ཡི་གེ་མ་ཤེས་སོག་གི་ལོག་དོ་འདི་ར། ཁྱེད་ཕ་ལ་མ་ཅང་རྒྱབ་ནོ་འདྲེ་བར། ད་ཁྱེད་ཀྱི་ཕ་ལ་མ་ཅང་རྒྱབ་བ་དོ་ལེ་ང་ཚོ་ཁྱོད་ཚང་མི་འགྱོ་ང་ཚོ་ར་ཨ་མ་ཚང་འགྱོ་རྒྱུ། ཡ་རུ་སོང་། ཁྱོད་ཉི་མ་འདིའི་རྒྱབ་ནས་དོགས་སེ་ལངས་དང་འཛུགས་སེ་རྒྱུ་ད་ནོ་ཅིག་བཤད་ཀྱི་སེ་ཁོ་ནི་མིན་ན། བཤད་ད་ཆི་ཟིག་བཤད་ལ། ཁྱོད་ཆོ་རྒད་པོ་ཨར་ནག་ཆ་བོ་གཅིག་ན་གཟི་ནག་སྐྱོ་གི་ལོག་གི་སྙིང་ནག་ལད་ཀི་ཧི་ལི་ཡོང་ཁོ་དུས། ངི་ཆོ་ཨ་ཡེ་ཆོ་ཡུལ་ན་སྙིང་ནག་ལ་ལ་འཁོར་རེ་ནང་ཀ་ཡང་ངོ་ཤ་ཁམས་ནག་གི་དང་ཨ་དང་སྐྱོག་གོ་ནོ་དེ་བཤད་ཡ་ཟེར་ནི་ཡ། ཨ་རོ་དེ་དུས་གི་ངི་ཆོ་རྒད་པོ་ཆ་བོ་ལུག་བ་ཁ་ཅན་པོ་རྫ་ཁ་དེ་རེ་ཙག་ཁ་ཆེ་རུང་རྩ་ཁ་ཡི་གོ་དུས་ཁྱེད་ཆོ་ཨ་ཡེ་ཆོ་གོ་ཁ་ནས་གོ་རེ་ཟིག་ལོ་ལོན་གོ་ཀི་བཙོག་དང་འདྲ་མ་ཧྲག་དང་མགོ་སོན་ཆིང་གདན་ཁུ་ལོག་གི་དང་དེ་བཤད་ན་མི་ཧྲ་ག་དེ་ད་བཤད་ན་ཆེ་ཧྲ་ཟེར་ར། དེའི་དུས་གི་ད་ཁྱེད་ཆོ་རྒད་པོ་ཆོ་རྒྱ་ཆེན་བཞག་གི་གྱོང་ཆེན་རྒྱག་གོ་ནོ། ནོག་ཆེན་རྒྱ་ཡི་ན་ཆེན་ཟ་གོ་ནོ། སྒོར་མོ་ཚར་སོང་དེ་སུ་ར་ཡོ་ཡོང་ངེ་རྒད་མོ་སྐྱ་རེ་ད་གོ་ནོ་དེ་བཤད་ན་མི་ཧྲ་ག་ཆེ་ཧྲ་ཆེ་ཧྲ། དེ་དུས་གི་ད་ཁྱེད་ཆོ་སྲུ་མོ་ཆོ་རྒྱ་ཙིག་ཧ་ལི་རྒྱ་ལ་གོན་གོ་ནོ། རྒྱ་ཆེན་ནི་རྒྱ་སྐད་བཤད་གོ་ནོ། རྒྱ་སྲང་གཉིས་གི་རྒྱ་རྩ་འདྲེ་གོ་ནོ་དེ་བཤད་ན་མི་ཧྲ་ནི། ཕྱིར་གི་མ་འདུག་ཞི་ལེ། ཁྱེད་ཆོའི་རྒད་པོ་ཆ་བོ་ད་ངར་མོ་འཐུང་དང་མགྱོགས་མོ་ཞོན་དང་བདེ་མོ་ལ་མ་ཞིག་དང་དེ་ལྟ་མོ་མ་ཡི་སྐྱི་མོ་འདེད་གོ་ནོ། ཁྱོད་འདང་ཞིབ་མོ་རྒྱོབ་ར། ངའི་ཆང་ངོ་མོ་འཐུང་དང་སྐྱི་མོ་ལྕོག་གོ་ནོ་དབུགས་མོ་སྒུག་གོ་ནོ། ད་ཡང་ཁྱེད་ཆོའི་ཞི་ལུ་ཆ་བོ་མིན་ན་ངི་ཆོའི་ཞི་མོ་ཆ་བོ་རེད། དེ་ན་ཁྱེད་ཆོའི་ཞི་མོ་ཆོ་བུ་མོ་ཡིན་རུང་རྒྱ་མོ་ཆ་བོ་ལད་མོ་ཡི། སྡེར་མོ་བཙོག་རུང་རྩེ་མོ་རི་མོ་འབྲི་གོ་ནོ། རྒྱ་ནང་ཐུ་ར་གྲུར་མོ་འགྲོ་གོ་ནོ། ཨ་རྒྱ་ཨ་མ་བདེ་མོ་འཇོག་གོ་ནོ། སྒོར་མོ་ཚར་དུས་དྲང་མོ་ཡོང་གོ་ནོ། ཆི་མོ་བཤད་རུང་ལྟ་མོ་འཇོག་གོ་ནོ། ཁྱེད་ཆོ་ཞི་མོ་ཆ་བོ་སྐྱིད་མོ་མེད་ནི་མིན་ན། ངི་ཆོའི་ཞི་ལུ་ཆ་བོ་སྐྱིད་མོ་དེལ་སོང་ངས་མ་བཟང་ནི་ཨེ་ཡིན་ནི། དེ་ན་ཨ་རྒྱ་ཨ་མའི་རྩིབ་ན་འདུག་གི་མེད་ནོ། ཨ་ཡེ་ཨ་མྱེས་འདི་ག་ལྟ་གི་ཡོད་ནོ། ཞ་ཡི་བེ་ཕྲུག་ཡོད་རུང་སྐྱུར་གི་ཡོད་ནོ། སུ་ར་ཡོང་དུས་བཟའ་ཚང་འགྲིག་གི་མེད་ནོ། ད་ཡང་ཁྱེད་ཆོའི་ཞི་ལུ་ཆ་བོ་མིན་ན་ངི་ཆོའི་ཞི་མོ་ཆ་བོ་རེད། དེ་ན་ཁྱེད་ཆོའི་ཨ་ཡེ་ཆ་བོ་ཁ་མདོག་ཅན་གི་གོས་གོན་ནས་ཁ་ངོ་ཡི་གེ་སྐག་བརྐོས། མགོ་གི་ཅོ་ཏོ་སོ་ཅ་ལི་བཅུ་ཏོ་གི་དང་དང་འཕུར་སོང་དུས་བྱུང་ཕྱིར་ཡོང་མེད་ནོ་དེ་སུས་བཤད་ཀྱི། དེ་ན་མགོ་སྐོར་སྐོར་རེ་འགོག་སྐྱེ་རྒྱག་གོ་ནོ། ཁུ་ཚུར་བཤད་རེ་ཁ་སྐྱེ་གླན་གོ་ནོ། ཁ་སྐྱག་སྣ་སྐྱག་ཚབ་སེ་བཏང་གོ་ནོ། ཁྱེད་ཆོའི་ཞི་ལུ་ཆ་བོ་མིན་ན་དེ་ཡང་ངི་ཆོའི་ཞི་མོ་ཆ་བོ་རེད། དེ་ན་ཁ་འཁོན་ནས་ཁ་ཆུ་ཚབ་རྒྱ་ཡེ་གོ་ནོ། ཅོ་འཛིང་ཡེ་ཅོ་སྤུ་ཏོག་རེ་གོ་ནོ། མེ་ལོ་གི་ལ་མོ་ཡེ་འབར་རེ་གོ་ནོ། ཁྱེད་ཆོའི་ཞི་མོ་ཆ་བོ་མིན་ན་དེ་ཡང་ངི་ཆོའི་ཞི་ལུ་ཆ་བོ་རེད། དེ་ན་ལྟོ་ཁ་ནས་འཐེན་དུས་ཁ་ཚ་རུང་། ཁོག་ག་སོང་དུས་བློ་ཚ་རུང་། འཐེན་སྐྱིལ་མེད་དུས་ངོ་ཚ་རུང་། དཔའ་འབུར་ཟིག་རྒྱབ་དང་དུས་ཁ་ནང་ང་དབང་འཛུལ་སོང་ནི་འདྲ་མ་ཟིག་ནོ། ཁྱེད་ཆོའི་ཞི་ལུ་ཆ་བོ་མིན་ན་དེ་ཡང་ངི་ཆོའི་ཞི་མོ་ཆ་བོ་རེད། དེ་ན་ཁྱེད་ཆོའི་ཞི་མོ་ཆ་བོ་ཉ་ར་ནང་ན་ཕག་ར་ཡེ་གོ་ནོ། གོ་ར་ནང་ན་སྡུག་ར་ཡེ་གོ་ནོ། ཅིག་ག་སྟོད་ར་ཡེ་དང་དུས་གོང་ར་ཡེ་ཚང་ར་བརྩི་གོ་ནོ། ཁྱེད་ཆོའི་ཞི་མོ་ཆ་བོ་མིན་ན་ངི་ཆོའི་ཞི་ལུ་ཆ་བོ་རེད། ཡ་ཡ་ཡ། ཁྱོད་ངི་ཆོའི་ཞི་མོ་ཆ་བོ་དམར་ཟིག་གི་སྤྱོད་རྒྱུ་མང་ཐ་ར། ང་དེ་རིང་ཁྱོད་ངན་ཚོ་ནས་ཐར་འདུག་སོ་ཤེས་ནི་མ་རེད་དྲ། ངས་ཐ་ལ་ཁྱི་གི་ཐུ་ར་གཅིག་གདང་རྒྱུ་ཡིན། ཡ་ཡ། ངས་ར་ཉི་མང་འདིའི་གཏམ་ནས་ཆི་རེད་ཟེར་ནི་མིན། ཁྱོད་གཉིས་ཀ་ཟ་འདོད་ན་སྡེར་མ་གང་རེད། གསོན་འདོད་ན་སྡེར་མོ་གཡོག་རེད། ངས་ར་ཉི་མ་འདིའི་རྒྱབ་ནས་ཆི་ལ་ཟིན་ནི་མིན་ནི་མགོ་རིས་ས་ཟིག་ཡིན་ན་ངས་ཁྱོད་རྒྱུད་པ་ནས་ར་ནག་བཏང་། ད་སྐབས་བུ་མོ་འདྲ་མཉམ་རེད་ཟེར་བཏང་ནོ་ཞི་མོ་ཆ་བོ་ང་རྒྱལ་སྐྱེ་གོ་ཁ། དེ་མིན་ནས་ད་རྒད་པོ་ཆ་བོ་ནས་ཆང་འཐུང་ངས་སྣ་ཏོ་འཐེན་ན་རྒད་མོ་ཆ་བོ་ཝ་ཆང་འཐུང་ངས་ཁ་ཏོ་ད་འཐེན་གྱི་མ་རེད། དེ་ཚོ་བུ་མོ་འདྲ་མཉམ་ཡིན་ནོ་རྟགས་རེད། ད་ད་རུང་ཁྱེད་ཆོའི་ཞི་མོ་ཆ་བོ་ཧ་ར་གཅིག་བརྒྱབ་ན་ཟུར་ར་གཉིས་རྒྱག་ནི་རེད། ཁྱོད་ཟ་མ་ཆག་ན་ངས་ཟིང་ང་ཆོག་ཅེས་ཟེར་ནི་རེད། དེ་ར་འདྲ་མཉམ་ཡིན་ནོ་རྟགས་རེད། ཁྱོད་ངོ་མ་འདྲ་མཉམ་རེད་འདོད་གོ་ཁ། འདྲ་མཉམ་མིན་ན་ཚང་མས་འདྲ་འདྲ་རེད་ར་ཨེ་ཟེར། འོ་ད་འདྲ་འདྲ་རེད་བཟས་བཏང་རུང་ར་ཞི་མོ་ཆ་བོ་བྱུང་ཟིག་གི་ཞི་ལི་ཆ་བོ་འགྲན་ཡ་ཉན་ནི་མ་རེད། ད་ཀླད་པ་གི་ཀླད་ཤུགས། སྙིང་སྟོབས་གི་དཔའ་ངར། ལུས་སྟོབས་གི་རྩལ་ཤུགས། གང་ས་གང་ནས་བསྡུར་རུང་འདྲ་འདྲ་ཟིག་ཡིན་ས་མི་འགྱོ། མི་འགྱོ་ན་མུ་མཐུད་དུ་མ་ར་ཤོད་དྲ། ད་ཀླད་པ་ཡོད་ལས་གོ་ཕ་ཡག་གི་རྒྱ་ཡིག་བོད་ཡིག་སློབ་བས་ཞོར་ར་ཕྱི་ཡིག་སྦྱང་ངས་དེང་རབས་བོད་གི་དོན་ན་བྱས་རྗེས་འཇོག་གོ་ནོ། མཁས་ཆེན་བླ་ཆེན་དཔོན་ཆེན་མང་ཆེ་བ་ང་ཚོ་ཞི་ལི་ཆ་བོ་རེད་ལ་སོང་། སྙིང་སྟོབས་ཡོད་ལས་དཔའ་ངར་གྱིས་མཚོན་ཆ་བཟུང་ངས་རགས་གསུམ་གི་རྩེ་བུད་ལས་དགྲ་བོ་དེ་ལས་ལུང་གསུམ་གི་མདོ་བུད་ལས་དགྲ་བོའི་ངུ་ནས་དཔའ་བོ་བྱ་ནོ། ཡང་མང་ཆེ་བ་ང་ཚོ་ཞི་ལི་ཆ་བོ་རེད་ལ་སོང་། ཁོག་རྒྱ་ཆེ་བའི་ཁོག་ག་མི་འཛིན་ན་སེམས་རྒྱ་སྐྱེད་ལས་སེམས་ཅན་བསམ་གོ་ནོ། གཞུང་རྒྱུད་དྲང་ངས་གཞུང་དོན་སྒྲུབ་གོ་ནོ། ཡང་མང་ཆེ་བ་ང་ཚོ་ཞི་ལི་ཆ་བོ་མིན་ན་ཁྱེད་ཆོའི་ཞི་མོ་ཆ་བོ་རེད། ཡ་ཨ་རོ་ཁྱོད་བུ་མོ་འདྲ་མཉམ་མ་རེད་ཟེར་ནི་མིན་ནི། ཨ་ལ་ཞིང་ང་སྐྱེས་ནི་ར་དོན་ངོ་མས་བཤད་ན་ད་མི་རིགས་འདྲ་མཉམ་ར་ཕོ་མོ་དབང་མཉམ་ཡིན་ནི་རེད་ཡ། རྒྱལ་ཁབ་ཕྱི་ནང་ཀུན་ན་འཚོ་བའི་བོད་རིགས་སྤུན་ཟླ་རྣམ་པ་ར་དེ་རིང་འདུས་པའི་བརྩེ་ལྡན་གྱི་གྲོགས་པོ་རྣམ་པ་ཁྱེད་རྣམ་པའི་ལོ་གསར་བཟང་ང་། ཡ་གྲོགས་པོ་རྣམ་པ་དེ་རིང་གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་ལྷ་ཉིན་དཀར་བོ་འདི་ངས་ཁ་ཤགས་ཟིག་བཤད། སྤྱིར་ཁ་ཤགས་སྒྱུ་རྩལ་ཟེར་བ་ནོ་ནི་ཁ་གི་སྐད་རིགས་འདྲ་མིན་སྣ་ཚོགས་བཤད་དགོས་ནི་ལུས་ཀྱི་རྣམ་འགྱུར་འདྲ་མིན་སྣ་ཚོགས་སྟོན་དགོས་ནི་ཟིག་རེད། དེ་ཡིན་ན་ངས་རྒད་པོ་ཟིག་ངེད་གཉིས་ཁ་བརྡ་བྱེད་ནོ་ཐུང་ཟིག་བཤད། ཨ་རོ་ཁྱོད་ཅིག་རིག་མྱོང་ནི་འདྲ་ཟིག་རེད་དེ་ཁྱོད་སུ་རེད་གོ་ཁ་ནི། ཨ་ཁུ་ང་མགོ་ལོག་གི་རེད། མགོ་ལོག་གི་ད་མ་རེད། ཆི་ཟིག་རེད་ཨ་ཁུ་ང་མགོ་ལོག་ལོག་མིན་ནི་མ་རེད། དེ་མི་ཤེས་ད་ས་ཆ་གང་ཡིན་སྐད་གི་ཤེས་ཀྱི་ནི་ཁྱོད་སྐད་ད་ཉན་ན་མགོ་ལོག་ཟིག་མ་རེད། ད་ཁྱོས་ཧ་གོ་ནི་མ་རེད། ང་ས་གང་ཐོན་ན་ངས་དེའི་སྐད་བཤད་ཤེས་ཡ་ད་གི་ད་ཁྱོས་ང་སྐད་ད་ཉན་ནི་ང་གང་གང་ཤེས་ཀྱི་མ་རེད། ཡ་དེ་ན་ཁྱེད་ཀྱི་ས་ཆ་ཆ་ཚིག་གི་སྐད་ཅིག་ཤོད་དེ། ཏག་ཏག་བཤད་ཟིག་གི་ང་ཡིན་གི་ནི་རྒྱ་ཚོང་འདི་གི་རེ་རྒྱབ་ནི་ག་ས་ག་ར་འཇོག་དགོས་རྒྱུ། འདི་གའི་སོ་ཡོང་རང་ད་མེད་གི་ན་ར་ཁྱོད། དེ་ལ་མི་ཤིག་ཤིག་རེད། ངས་ར་ཁྱོད་རྒྱ་རིག་མྱོང་ནི་ཟིག་མི་ཤེས་གི་ལ་ཁྱེར། རེད་རེད་རེད་རྔ་བ་ཟིག་རེད་ཡ་འདི་ག་རྔ་བ་ཟིག་རེད། ཨ་ཅེ་ཧི་ང་སྐྱེ་སྐྱེ་འདྲ་ཟིག་ལས་མ་འདུག་ཙ་ངས་ཧོ་ལ་འབུམ་མི་བཤད་ན། ང་ག་ཁྱི་པ་མང་ང་མི་ཤེས་ཀྱི་མེད། འདི་གའི་ན་ཡ་ཤག་པོ་དེ་འདི་ནས་ཟིག་ཡོད་ཀྱི་རེད། དེ་ལ་གཅིག་ཐུག་ས་ནས་ཡོང་ནི་ཡིན། དེ་བས་ཁྱི་པས་ང་ནང་རྟགས་བྱེད་ས་པོ་དེ་ཡོང་རྒྱུ་ཟིག་འབུམ་ཡིན་ན་དེ་ཧི་ཀུ་ཏུ་ཨ་ཞེ། རེད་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 རེད། འཛམ་ཐང་འཛུལ་དཀའ་གི་རེད། ད་ངས་ཧ་ས་ཧ་ཡི་བཟོ་ཁྱོད་བཤད་ལས་ཅང་ཡོང་རྒྱུ་ནི་ཟིག་མ་རེད། ད་བཤད་ལས་ཁྱོད་ཅང་དགོས་མཁོ་མེད་གི་ར། རེད་དྲ་ཁྱོད་ཡིན་ད་མིན་ད་ཤེས་དགོས་ཟིག་ནི་ཡིན་ན། འོ་ད་ངས་ཧ་ཡི་ན་གང་ཟིག་རིག་ནོ་འདི་གངས་རི་མར་རྒྱུ་རུང་ར་རེད། དེར་མེད་ན་ཆུ་ཟིག་བཞུར་ཁོ་ནོ་འདི་རྨ་ཆུ་དར་འགྲོ་རིང་མོ་རེད། འོ་ད་ངས་ཧ་ཡི་དུ་སོ་ཅང་ཤེས་གི་རྟ་ཕོ་འཁྲུངས་ས་ཟིག་རེད་དྲ་ར་ཆ་རང་གི་བུ་ཁག་ཟིག་ས་ཟིག་རེད། ད་ངས་ཁྱོད་འདི་གི་བཤད་ད་ལས་ཁྱི་ང་གང་གི་མོ་གི་ཐ་སོ་ད་ང་ར་བ་གི་བཀོད་པ་མང་ནི་རེད་བ་གི། རེད་རེད་རེད། འདི་ག་བ་ནི་ལྟ་བུ་ཡེར་གི་རེད། དེ་སྐད་ད་ཉན་ནི་ཞིག་ཨ་ལེ་ཧུ་ང་མི་ཤེས་ལེ། ཨོ་ཤ་ཕར་ནང་ཚུར་ནང་བའི་འདུག་གོ་ལེ་གོ། ང་རྒད་པོ་ཁོ་རུ་ཆི་མོ་ཟིག་རེད་ཟིག་ཤོག་ད་ནི་ས་ཆུ་སྟོད་སྨད་བར་གསུམ་ལུང་བ་ཕུ་དྲུག་མདོ་དྲུག་ཉུག་ཀེར་དགའ་ཉེར་རྒད་པོ་ཟིག་ཡིན། དེར་རྩིས་བཞིན་ཟླ་བའི་ཁ་པའི་ང་འགྲོ་སའི་རི་མ་བོ་ནི་ཟིག་ད་འདུག་སའི་གནས་མ་བོ་ནི་ཟིག་ཙིག་མ་རུ་གོ། ཨོ་ཅི་སྟག་ཤ་ར་འགྲོ་ས་ས་མཐའ་རེད་ཟེར་གྱི་ཟིག་ད་ནི་འགྲོ་ཤེས་ན་ས་མཐའ་སྐྱིད་པོ་རེད་ཟེར་ལ་འདྲ་འདྲ་ཟིག་གི་ང་དེ་རིང་ཁར་སང་ས་མཐར་བདེན་མཐའ་འགྲིམ་འགྲིམ་བདེན་མཐའ་འཕུར་འོང་དོང་དོང་ཨེ་ཀ་བའི་ཁོ་ལེ་དེར་ཟིན་ན་འུ་ཀོ་ད་རོགས་ཀྱི་ཨ། རེད་རེད་རེད་རེད། འདི་ག་མགོ་ལོག་ངོ་མ་མགོ་ལོག་གི་ནང་མགོ་ལོག་པད་མ་དགའ་ཉེར་མ་ངས་སྐད་ད་ཉན་ན་ཧ་གོ། ཁོ་རེ་ངའི་ཕ་ཡུལ་ས་ཐག་རིང་པོ་དྲ་མོ་རེད། རྟ་ཁྱེར་སོང་ཉི་མ་བདུན་འགྲོ་དགོས་རེད། སྒ་འདྲེ་གཏོང་སོང་ཉི་མ་གཉིས་འགྲོ་དགོས་རེད། ཕ་ཡུལ་ས་ཆ་སྐྱིད་པོ་དྲ་མོ་ཡོད་རེད། མ་བཙལ་ན་ཨེ་བཙལ་བསམ་དུ་བཙལ་ཚ་འོང་མི་བསམ་ས་ཞིག་ཡིན། ཁོ་རེ་ངའི་ཕ་ཡུལ་ས་ཆ་སྐྱིད་པོ་དྲ་མོ་ཡོད་རེད། ད་བཤད་ན་ལྷས་ཡིན་འབུ་ལྷས་ཡིན། ད་མི་ཤེས་གི་ཁྱི་ཁོག་འདྲེ་ཞིག་འདུག་པ་འདྲ་ཟེར་ད། མཚམས་མཚམས་ཟེར་ནི་ཡང་སྡེར་དགེ་གི་ཡིན་ནི་འདྲ་ཨ་ཙི་ད་ད་ཧ་མི་གོ་གི། ད་ང་གང་གི་ཡིན་ཟེར་ན་ཆོག་མདོར་ན་ངའི་ལུས་ཕུང་ལ་འཇིམ་གོ་ནོ་འདི་བོད་མིའི་ཟུངས་ཁྲག་དྲོན་མོ་ར། ངའི་སེམས་ཁོང་ལ་བཞུར་གོ་ནོ་འདི་རིགས་མཐུན་གི་གདོང་དམར་སྤུན་གྲོགས་ཡིན། རེད་ད་ཁྱོས་བཤད་ཚུལ་དེ་ན་ཁྱོད་དེ་ལྟ་རྒྱུ་བཤད་འདུག་ནོ་དེ་ར། ཡ་ཤ་གཉིས་ཀ་ཁྱེད་ཀྱི་ལྟ་རྒྱུ་ཆ་ཟིག་ཤོད་དེ། ཡ། ད་དེ་རིང་མགོ་ལོག་ལྗང་མོ་གི་རྟ་སྐད་འདི་ཐོ་བའི་ལྕབ་ཁོ་ཡིན་མིན་ཨ་ཆུ་འདི་ནས་ཧ་མང་གི་བུ་འདི་ས་ར་དཀར་གི་རྟ་རྒྱུག་འདི་ནས། འོ་ང་བཟོ་བ་དགྲ་བླ་གི་སྤྱོད་པ་གཉིས་ཀ་ཐོག་ཏུ་ཡིན་མྱི་དཀར་ན་དཀར་བོ་དུང་འདྲ་ན་ནག་ན་ནག་པོ་སོལ་བ་འདྲ་འདྲ་བསྒྱུར་དགོས། ང་གཉིས་གཉིས་བར་གི་དུང་བ་ཡིན། ཁྱེད་གཉིས་བར་གི་བྱམས་པ་ཡིན། ཁྱེད་གཉིས་སྤྱོད་པ་གཉིས་ཀའི་ར་ཚིག་བཤད་བཤད་གཉིས་ཀ་དྲང་དགོས། མདའ་འཕང་གཉིས་ཀ་ཧོག་དགོས། ཁ་གཏོང་ནང་ནས་འབྲུག་གཏོང་བཅག་གི་བཤད་བཤད་ཡོངས་རྫོགས་འཛིན་བཟུང་མེད་ན་མི་ཆོག་གཙོ་བོ་ཚིག་བཤད་ནང་དུ་བདེན་དྲང་ཡིན་དགོས། བདེན་ཐོག་བདེན་བཞག་ན་བདེན་ལོང་བ་གཉིས་ཀའི་ཧ་ཐག་རིང་ང་འཛིན་ཁ་འཛིན་ན་ན་འཛིན་ཕུ་རོང་གཉིས་ཀའི་བར་ཐག་ཐུང་ང་། ཡ་རྒད་པོ་འཇམ་ལོ་ངི་ན་ཁྱོའི་རྟ་སྐད་འདི་ཐོ་བའི་ལྕབ་ཁོ་ཡིན་ནོ། ཁྱོའི་ཉིན་དཀར་གཉིད་ཀི་རིག་ན་མཚན་མོ་ལག་གིས་བཟུང་ནོ་ཆི་ཟིག་ཡ་ཁྱོད་ཅིག་ཤོད། ཡ་ལགས་སོ། ཡ་ཡ་ད་རེས་རྒྱབ་སྒོ་ཁྱོད་ཟིག་ཡིན་ས་མ་འདྲ་ཡ་ཉོན་ཧོ། ང་མགོ་ལོག་འཇམ་ལོ་ཟེར་གོ་ལོ་འདི་མགོ་ལོག་ནག་ཐར་གི་རྒྱུད་པ་ནག་ཐར་དབང་གི་རྒྱུད་པ་ཨ་ལྕགས་འདི་གདུང་རྒྱུད་ཧེལ་མཉམ་པོ་ཡེར་རྫི་ལ་བོ་ཡིན། འོ་ངའི་ཧ་ཅང་འདབ་མ་བྱང་ཁ་ཡིན། མ་བྱང་སྐྱ་ཚ་ཞལ་དཀར་ཡིན། ང་ཀ་ཚང་གི་མི་རབས་ནི་མི་རབས་བར་གོ་སྔོན་པོ་ཡ་ན་དཔོན་མེད་ལོག་ཡིན་དུས་ཧ་ན་བློན་མེད་ད་ར། དེ་རིང་ཁར་ཚང་ངར་ཁ་པོ་ཁྱེད་རང་ལྟོ་གི་བཙག་ཟེར་ཞ་ཉི་མའི་སྒོག་སོང་ནི་མིན་ཡ་ཤི་རི་ཁོ། ཁྱོད་ཐོ་ཡི་ཁྱབ་ཁོ་ཁ་ཆེ་འདྲ་ཟིག་ང་འདི་ཡི་ཐུབ་ཚོད་ལས་དུས་ཚོད་ཅིག་ཆ་ཡི་ན་རོ། ཡ་དང་ཟེར་བ་གྲབས་ལ་ཁྱོད་ནི་ཁག་གཉིས་བར་གི་དྲང་མོ་ཐིག་འདྲ་འདྲ་པོ་ཁྱེད་འདྲ་འདྲ་ཡིན་ན་ཁྱོད་བྱིན་རླབས་རེ་སི་བླ་མ། ཡ་འདི་སུ་བཟོ་བ་འཇོག་ག་ངས་ལྟ་བ་ནི་རྒྱུ་མཚན་འདི་ངས་ཁྱེད་ཆ་བ་འདི་ནས་ཨ་ས་ལེ་འོན་ད་གི་ཅིག་བཞག་གོ། རྒྱལ་པོའི་ཚེས་པ་16་གི་དགོང་མོ་ངས་སྣ་ལྟ་རྐྱང་ལ་ཡ་ན་ཆང་འཇོག་མེད་ས་ལྷོ་མར་འཛིན་མ་མ་གཏོགས་འདྲ་ཡ་མེད་ས་ཟིག་གི་རྟ་ཕོ་བདུན། བྲག་དཀར་ཐོག་གི་གཏོར་གཏོར་ཉེར་ད་གཟའ་གི་བཟུང་བཟུང་ཡིན་སོང་ང་། དེ་ཕྱི་ཉིན་པར་ག་རམ་ད་འགྱོ་ཡོད་ནི་ལབ་ནི་ཐོ་ཡི་སྐྱབས་གོ་ཤིང་གོ་ནང་ཚུགས་དར་མ་ཁྱེར་གིན་འདུག་ཅིང་འདུག་ཨ་རོ་འདི་གཅིག་མི་བཤད་གཉིས་མི་བཤད་ལ། འདི་ས་ཟིག་ཡིན་གྱི་རེད་གོ། ཨོ་ཡིན་གྱི་མ་རེད། འདི་ས་ཡིན་གྱི་རེད་གོ་ཟིན་དུས་ཁྱིམ་ཉིན་གོ་རྡོ་གི་རྒྱབ་བཏང་ནི་འདྲ་འདྲ་མ་ཁ་ཟིག་འོ་འདར་གི་འདུག་ག་ངས་ཨ་རོ་སྐྱབས་ཁོ་ཆི་ཟིག་ཡོད་གི། དེ་རིང་ཁྱོད་ཆང་འཐུང་ནི་མ་རེད་ཟེར། འདི་རྐུན་མའི་ངོ་ན་གནོང་ཟིག་ཅིག་ནོ་ཆི་མ་བདེན། ཆང་མ་འཐུང་ཆང་མ་འཐུང་། དེ་རིང་ཡི་ཁ་འཁྱག་གི་ཡ། འོ་མ་རེད་ཁྲུ་ཡ་ཁྱོད་ཟིག་སོ་མ་ཟིག་ཡ། འདི་མི་ལ་ད་ར་ཤི་ན་ལུག་འདར་ཟིག་ནི་རེད། ངས་རང་ང་ངག་ལྟ་བར་ལྟ་ཟིག་ན་ཁྱོད་ཆི་ཟིག་རྩ་ཁུར་ནང་རིས་ཟིག་བུད་ནི་ཡིན་ཡ། ཐོ་བའི་སྐྱབས་ཁོ་དམ་པ་ར་སྐད་ཆ་དྲང་ན་དགའ་ཟིག་ནི་རེད། ལམ་ཐག་ཞིབ་མོ་འཁྱོག་ན་དགའ་ཟིག་ནི་རེད། ཁྱོད་དྲང་བཤད་མི་ཤེས་ད་སྐྱབས་ཁོ་ཁ་ཤེ། ཡ་འཇམ་ལོར་སྐྱིད་ལུགས་ཤེས་མྱོང་གོ། ང་ཐོ་བའི་སྐྱབས་ཁོ་ལྟ་སྐད་ཟིག་བཙུགས་ནོ་འདི་མ་མྱོང་སྟག་ཡོད་ལེབ་ཡིན། དེ་སར་འགྲོ་ང་ར་རྡོ་རེ་ཏྲ་ད་དྲག་གི། ཨ་ནི་གི་ལྟ་ཡིན་གི་རྒྱུག་ཡིན་གི་གཅིག་ཞིབ་ཚིག་ཡིན་གི་བཤད་ལེ་ཡིན་གི་གཅིག་ལྟ་གོ། ཨ་ནི་བལྟས་ན་ཁྱོད་ནར་ནར་ཅན་དེ་བདག་མ་ཡིན་ན་ཁྱོད་རི་རི་མགོ་འདི་གནོད་པ་ཡོང་རྒྱུ་རེད་བསམ་གི། ཁྱོད་ལྟར་ང་ན་བཤད་ནི་ཚིག་གཅིག་ངས་ཁྱོད་དགག་གོ། ཁྱོད་ཁོའི་ལྟར་གིན་ལྷ་རྟ་སྟེང་ལ་ཡ་ན་ཆག་འཇོག་མེད་ཟེར་དུ་ན། ཁྱོད་དེ་རིང་ལོ་ཅང་གི་ལྟར་གི་ཡེ་ཁོ་དེ་ཁྱོད་ལྟ་ཟི་མར་གུ་ལྟས་ལང་ཟེར་གི་མེད་ན་ཁྱོད་ལྷ་རྟ་གཏོང་རིམ་པ་གི་མར་ཟེར་བ་སོང་སོང་ནི་མ་ར། ཁྱོད་ངའི་རང་ང་ཡི་ཁ་དྲུང་ཆེག་ཟི་ད་དུ་མོ་ཟིག་བཤད་ནོ་འཆིག་ད་ཟི་ད་ལི་ངས་བཤད་ནོ་ངོ་མ་ཡིན་གོ་ཡ། ངས་སྔ་དྲོ་བྲིས་གི་ཟི་ནས་ཕྱི་དྲོ་འཁྱག་གི་ཟི་ནས་ད་གི་ཁྱོད་ང་ལྟར་གི་ནས་ནོ་ཆི་ཡི་ཤིག་ཨ། ཡ་ཁྱོད་ཅིག་ཤོད་ད། རྒྱ་རིགས་ད་རྒྱ་རིགས་ཐུག་ན་ས་རིགས་ར་འཐུང་རིགས་ལང་ང་ཟི་ནི་རེད། བོད་རིགས་ད་བོད་རིགས་ཐུག་ན་ནམ་ད་གི་དྲུང་ཆེག་ལང་ང་ཟི་གི་དུ་ཁྱོད་གོ་མྱོང་། ངས་སྔ་དྲོ་བྲིས་གི་ཟི་ནས་ཕྱི་དྲོ་འཁྱག་གི་ཟི་ནས་ཡ་ད་གི་ཁྱོད་ང་ལྟར་གི་ནས་ནོ་ཆི་ཟིག་ཤིག་ཨ། འཇམ་ལོར་རྒྱུད་ལུགས། མཛའ་བརྩེ་དང་ལྡན་པའི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། 亲爱的大家，观众同志们，大家好。 དེ་རིང་ངས་ཁྱེད་རྣམ་པ་ཚོ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། 今天我向大家从心深处表示扎西德勒。 ཨ་རོ་ཁྱེད་ཅིག་ལྟ་གོ། བོད་ཚོན་心深处དེ་དག་གོ་ཆི་ཟིག་ནི། དེ་ཆི་ཧ་གོ་ནི་མ་རེད། ངས་བོད་སྐད་ཀྱི་སྙིང་ཐག་པ་ནས་ཟེར་གོ་འདི་རྒྱ་སྐད་ལ་བསྒྱུར་བཏང་ནི་རེད། དེ་ན་ཆི་ཤོད་དྲ། སྙིང་ཟེར་གོ་འདི་རྒྱ་སྐད་ཀྱི་ཆི་ཟིག་ནི་རེད། སྙིང་ཟེར་ན་心རེད་མོ། 心ཟེར་ན་སྙིང་རེད་ལ། འོ་ན་ཐག་པ་ཟེར་གོ་ནི་འདི་རྒྱ་སྐད་ལ་བསྒྱུར་བཏང་ན་ཆི་ཟིག་ནི་རེད། ཐག་པ་ག་རེད། ཐག་པ་ཟེར་ན་绳子རེད་མོ། དེ་ན་ད་ངས་སྙིང་ཐག་པ་ནས་ཟེར་ན་从心深处བསྒྱུར་ན་འགྲིག་ག་ཨ་ཙི། དུག་ཟིག་བསྒྱུར་སྲོལ་ཟིག་ར་ཡོད་ནི་རེད། དེ་ན་ཉི་མ་མང་ང་མང་ང་ཟིག་ག་རྩམ་པ་ཞིམ་པོ་ཞིམ་པོ་ཟ་རྒྱུ་ཡིན་ཟེར་ན། 日子长长，糌粑好吃好吃ཟེར་ནི་རེད་ཡ། དེ་ན་ངས་ཚང་རེ་དང་སྙིགས་ཟིག་བུད་བཏང་ཐལ་ཟེར་ན། ག་རེ་དྲ་ངས་འདང་རྒྱག་ར། ཨོ། 我的右上这个眼睛出溜ཟེར་ནི་རེད་ཡ། དེ་ན་རྒྱ་ལམ་ཕར་ཁ་འགྱོ་དུས་གཡས་གཡོན་གཉིས་ལ་བལྟས་ཟེར་ན། 过马路的时候不要路上随便看ཟེར་ནི་རེད། དེ་ན་ཁྱོད་འདི་བོད་པ་ཤ་སྟག་རེད་ཟེར་ན། དེ་མོ་རྩ་མོ་ཟིག་ར་མི་ཤེས་ནི་རེད། 你是藏族的这个老虎ཟེར་ནི་རེད་ཡ། འོ་ན་བཤད་ཀྱི་མ་མང་ང་ཁ་ཁ་རོག་ག་སྡོད་ལ་མ་ཎི་ཐོན་ཟེར་ན། 猪嘴屁股念经ཟེར་ནི་རེད་ཡ། མ་ཤེས་ནི་མིན། ཁྱོད་ཚོ་མྱི་སྤྱིར་བཏང་བ་ཟིག་མ་རེད། ངས་སངས་རྒྱས་རྩིབ་ནས་བཞག་གི་གུས་ཕྱག་རྒྱང་ང་འཚལ་གོ་ཀ། དྲང་མོ་བཤད་ན་ང་མཚོན་རྒྱུ་ན་བོད་ཡིག་གི་ཆུ་ཚད་དེ་ར་ཟིག་ཡོད་ནི་མ་རེད། ཡང་སྤྱིར་བཏང་གི་འཚོ་བ་ནང་གི་སྐད་ཆ་ཚང་མ་རྒྱ་སྐད་ལ་བསྒྱུར་བཏང་ན་དེ་ཐོག་རྒྱུ་ཡོད་ནི་མ་རེད། འོ་ན་ཁྱོའི་མྱིང་ང་ད་ལོ་ཙཱ་བ་ཟེར་ན་འགྲིག་རྒྱུ་རེད། ཁྱོད་རང་གིས་སྔོན་ཆད་རྒྱ་ཡིག་བོད་ཡིག་ག་བསྒྱུར་རེད། བོད་ཡིག་རྒྱ་ཡིག་ག་བསྒྱུར་རེད། དཔེ་ཆ་མང་ང་ཟིག་བསྒྱུར་བཏང་ཡོད་རྒྱུ་རེད་ལ། དྲང་མོ་བཤད་ན་དཔེ་ཆ་ཟིག་བསྒྱུར་མ་མྱོང་། ངས་ཁྱོད་ལབ་རྒྱུ་ནི་མིན་འདྲ། སྐབས་སྐབས་བ་མི་ཆེན་མཇུག་རིང་གི་འགོ་ཁྲིད་ཚོའི་ཡིག་ཆ་ར་གསུང་བཤད་ཚང་མ་ངས་བསྒྱུར་ནི་ཡིན། མི་ཆེན་མཇུག་རིང་ཟེར་ན་ཧ་མི་གོ་གི། རིན་ད་ཁྲང་བའི་གི་འགོ་ཁྲིད་རྣམ་པ་ཟེར་ནི་རེད་ཡ། ཁྱོད་ད་ཡིག་སྒྱུར་གི་ཆུ་ཚད་དོག་པོ་ལྡན་གི། 那当然了，我当干部时间长了嘛， ངས་ཁྱོད་གསལ་བོ་ཡ་བཤད། དེང་སང་ཟི་ལིང་གི་ཚོང་ཁང་ཟ་ཁང་ཆང་ཁང་མང་བོ་ཟིག་གི་སྒོ་བྱང་ངས་བསྒྱུར་ནི། དེ་ཚོ་དོན་དག་དགའ་ཟེར། དེ་རིང་ཁྱོས་ངི་ཆོ་ཚང་མ་ངོ་སྤྲོད་ཟིག་བྱོས་ར། ཨོ་ཡ། དེ་ད་ལོས་ཆོག་དཔེ་ལེན་རྒྱུ་ན་མན་ཁྲིན་ཞང་ཟེར་གོ་ནོ་ཟ་ཁང་དེ་ཁྱོས་སོང་མྱོང་། མ་མྱོང་། མ་མྱོང་ན་ད་ངས་དེ་མྱིང་ང་གྲོང་ཁྱེར་དྲི་མའི་ཁང་ཟེར་ཡོད། གྲོང་ཁྱེར་དྲི་མའི་ཁང་། ཨ་རོ། དེའི་དྲི་མ་དེ་སྐྱག་རི་རུལ་རི་ཡིན་ནི་རེད་ལ། ཡང་ན་དྲི་མ་གཞན་པ་ཡིན། མ་རེད་མ་རེད། གྲོང་ཁྱེར་ར་ཚོད་མ་ངུ་གོ་ནོ་དྲི་མ་གིས་གང་ངེ་སྡོད་གི་ཟེར་ནི་རེད་ཡ། ཨོ་ཧ་གོ་ཐལ། ཨོ་ལེ། ཁྱོས་དེ་གི་གསལ་བོ་བྱས་ཤོད་དྲ། ཡ་ད་དེ་མིན་ནི་ད་གཞན་པ་ངོ་སྤྲོད་ཡེད་དགོས་ནི་ཡོད། ཨ་རོ་ལོ་ཙཱ་བ། དེ་ན་ངས་吃吃看 གི་ཟ་ཁང་ཟིག་རིག་ཐལ་ར། དེ་ཆི་གི་བོད་སྐད་ལ་བསྒྱུར་དགོས་གི་ར། དེ་མོ་སླ་མོ་ཟིག་ར་མི་ཤེས་ནི་རེད། 搜搜ལྟོས་ཟ་ཁང་ཟེར་ནི་རེད་ཡ། 搜搜ལྟོས། ཨོ་ལེ། ཟ་མ་ཟ་གི་ཟ་གི་ཡ་ར་མ་ར་ལྟ་གི་ལྟ་གི་འདུག་དགོས་ནི་རེད། ཟ་མ་ཟ་གི་དེ་གང་ང་ལྟ་དགོས་ནི་རེད། ལྟ་ས་ད་མང་ནི་རེད། དང་ཐོག་ཟ་མ་གི་བྲོ་བ་ཨེ་ཞིམ་གི་ལྟ་དགོས་ནི་རེད། དེའི་ཕྱིར་ར་རང་གི་ཁུག་མའི་ནང་གི་སྒོར་ཁུག་བོར་ཡོད་གི་ལྟ་གི་འདུག་དགོས་ནི་རེད་ཡ། ཨོ་དེ་མོ་ཟིག་ཡིན་ནི་རེད་ཟོ་ར། དེ་ན་ཟ་ཁང་དེ་ནང་ན་ཟ་མ་གཙོ་བོ་ཆི་ཟིག་ཡོད་ནི། ཟ་མ་གི་ཕྱོགས་ནས་བཤད་ན་ད་མང་ནི་ད་གི་བཤད་ལས་ཚར་རྒྱུ་ཡོད་ནི་མ་རེད། ཤ་ཁེར་མོ་ར་ནོར་ཤ་ལུག་ཤ་ཕག་ཤ་བྱ་ཤ་བོང་ཤ་རྟ་ཤ་སྦྲུལ་དང་རུས་སྦལ་དུག་སྲིན། མཐོ་ནམ་མཁའ་ན་འཕུར་གོ་ནོ་གི་བྱ་གི་རིགས། བར་ས་ཐོག་ན་འགྱོ་གོ་ནོ་གི་སྲོག་ཆགས་གི་རིགས། དམའ་རྒྱ་མཚོ་ན་ནོ་ཉ་གི་རིགས་ཚང་མ་འཛོམས་ནི་རེད། ཨོཾ་མ་ཎི་པདྨེ་ཧཱུྃ། མྱི་ཡིན་ན་འདི་ད་སྒོར་མོ་གི་དོན་ན་སྙིང་རྗེ་མེད་ལ་སྒོ་མི་སྒོ་གཉིས་ཀྱི་སྲོག་བཅད་ལས་དེ་ཚོ་ཚང་མ་སྙིང་མ་རྗེ་ན། མ་ཤེས་མ་ཤེས། ཤ་མ་ཟོས་ཟོ་བ་ནི་མ་རེད། ཁྱོས་མ་ར་མ་ཎི་ཐོན་ར་དེ་རེད་མོ། འུ་ཟོ་བོད་ན་འདི་ད་མ་ཎི་ཁ་རྐྱང་མེད་ཟིག་འདོན་དང་ལས་རྒྱུ་འབྲས་གཅིག་ག་ར་བརྩི་ཁ་མིན། ད་ལྟ་ཁ་གི་སོ་ཆེ་ཀྱི་ར། ཨ་རོ་ལོ་ཙཱ་བ། དེ་ན་ངས་ཡིན་ཧི་ཅུ་ཅ་ཟིག་ཆང་ཁང་ཟིག་རིག་ཐལ་ར། དེའི་སྒོ་བྱང་ཡང་ཁྱོས་བསྒྱུར་ཟིག་ནི། ཨ་རེ་འཆུག་མེད་གི། ངས་དེའི་མྱིང་ང་དངུལ་ཆུ་ཆང་ཁང་ཟེར་ཡོད། དངུལ་ཆུ་དུག་རེད་མོ། དུག་འཐུང་ན་མྱི་ཤི་མི་འགྱོ་ནི་རེད། དུག་འཐུང་བའི་ཤི་ནི་མྱི་ར་ཡོད་ནི་རེད། ཡང་ཆང་འཐུང་བའི་ཤི་ནི་མྱི་ར་ཡོད་ནི་རེད། ད་དངུལ་ཆུ་ཆང་རེད། ཆང་དུག་རེད་ལ། དེ་ཁ་གི་ད་ངས་བོད་ཁ་བ་ཅན་གི་ཡུལ་མི་སྤུན་ཟླ་ཡོངས་ང་ཆང་ཉུང་ཉུང་འཐུང་ཟེར་གོ་ནི་རེད་ཡ། མ་ཤེས་ནི་མིན་ནི། ཁྱོད་ཀླད་པ་མི་ཧྲ་ནི་མིན་ནི། ཁྱོད་བསམ་པ་སོ་དགའ་ཟིག་ཡོད་གི། ཡ་ད་དེ་མིན་ནི་ད་ངས་ད་རུང་ཡན་ཚོ་ཀུང་སི་ཟེར་གོ་ནོ་སྒོ་བྱང་ཆི་གི་བོད་སྐད་ལ་བསྒྱུར་ན་ཆི་ཡིན་ཤེས། ཆི་གོ་མི་ཤེས། མ་ཤེས་ན་ད་ངས་དེ་མྱིང་དུ་རྩྭ་ཀུང་སི་ཟེར་ཡོད། དུ་རྩྭ་ཀུང་སི་ཟེར་ན་ཆི་ཟེར་ནི་རེད། འོ་ད་དུ་ཐལ་ན་རྩྭ་རེད། རྩྭ་ཟོས་ན་སྲོག་རེད། ཡང་བོད་ཁ་བ་ཅན་གི་ཡུལ་མི་སྤུན་ཟླ་ཡོངས་ང་མྱི་ཟོས་ན་དོན་ཟིག་སྒྲུབ་པ། སྲོག་ཟིན་ནོ་རྟགས་ཟིག་སྟོན་ན་དུ་ཉུང་ཉུང་ཐོན་ཟེར་གོ་ནི་རེད་ཡ། དེ་ད་ངོ་མ་ཅན་གི་ཁྱོད་བཀའ་དྲིན་ཆེ། ངས་ར་ནང་དཀའ་ནང་དཀའ་དོ་གཅོད་ཀྱི་ཡིན། ཨ་མའི་ནུ་མ་སོ་བཅད་བཏང་ཟེར། དུ་བོ་ནི་ཆི་ཟིག་ག་མི་ཆོག་ཚང་མས་ཁྱོད་ལ་མོ་ཞེས་བསམ་བློ་བཅོས་བསྒྱུར་ཡེ་བཏང་ན་འུ་གཉིས་གི་ཁ་ཤགས་བྱེད་ནོ་ར་དོན་ཟིག་ཡོད་གི་མོ། ཡ་ད་དེ་ཁ་གི་ཆད་ཀྱི། ངས་ད་སྐབས་ཆང་ཁང་གསར་བ་ཟིག་ཡོད་དྲ། རྒྱ་སྐད་གི་མྱིང་ང་ཀྲུའུ་ཐུག་ཅིག་ཅ་ཟེར་ཡོད། འུ་གཉིས་གི་ཁྱོད་བོད་ཡིག་གི་ཚིག་ཟིག་ཧྲ་གི་མོ། ཁྱོས་ང་བོད་སྐད་ལ་ཅིག་བསྒྱུར་ར་བྱིན་རེ། ག་རེ་ར་ཀྲུའུ་ཐུག་ཅིག་ཅ། གལ་ཏེ་ང་ཁྱོད་ཡིན་ན་ངས་དཔོན་མགོ་ཆང་ཁང་ཟེར་དང་། རྒྱུ་མཚན་ཤོད་དྲ། བདུད་རྩི་ཆང་ཟེར་གོ་ནོ་དེ་མགོ་མ་འཐུང་མ་ཐག་སྣང་བ་སྐྱིད་ལས་སེམས་ཁམས་བདེ་ཡི་མྱི་བཟང་ང་ལྷ་འདྲ་མ་ཟིག་གི་ལོག་ཡིན་གྱི་འདུག་དེ་ནས་ཆང་ཙི་གེ་ཟིག་འཐུང་དུས་ད་ཆང་སྙིང་ལམ་ར་རྩ་ལམ་གཅིག་རྒྱབ་དུས་ད་མྱི་རྒོད་པོ་སྟག་འདྲ་མ་ཟིག་གི་ལོག་ཡིན་གྱི་འདུག་དེ་ནས་ཆང་གཞུག་མ་བོ་གཅིག་འཐུང་དུས་ད་ཆང་ཀླད་པ་ར་ཐོད་པ་གཅིག་རྒྱབ་དུས་ད་མྱི་སུ་ནོ་རང་ང་གཉིད་ལས་ཧག་གི་ལོག་ཡིན་གྱི་འདུག་དེ་ཁ་གི་ད་དཔོན་མགོ་ཆང་ཁང་ཟེར་དང་། མ་ཤེས་ནི་མིན་ནི། ཁྱོད་ར་སྐད་ཤུགས་ཀྱིས་བསྒྱུར་ཟེར་ན་ཆོག་གི་མོ། ང་སོ་མྱིང་དེ་མོ་ཟིག་མཛའ་ནི་མ་རེད། ལོ་ཙཱ་བ་ཁྱེད་རང་ད་བརྗེད་ཆེན་ཡིན། ཁྱོས་བསྒྱུར་ནོ་སྒོ་བྱང་ཚང་མ་རིག་ཀྱང་ངའི་སེམས་ནས་ངོ་མ་ཅན་གི། ཨ་ར་དགའ་ནི་ཟིག་སྡུག་ནི་ཟིག་རེད། A B C D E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  B C E B ཨེ་ཞི་མོ། ཀ་ཁ་ག་ང་ཟིག་འདོན་རྒྱུ་ཟིག་ནོ་འདི་འདྲ། ཨ་ཕ་སུག་ཏི་ཟིག་འདོན་རྒྱུ་སོང་ནོ་ད་ཁྱོད་ཁ་ནས་མི་ནས་གོ་མ་མྱོང་གོ་ཨ་ར། ཨ་ཕ་སུག་ཏི་ཟེར་ནི་མ་རེད་ཡ། ABCD ཟེར་ནི་རེད། འདི་དབྱིན་ཡིག་རེད། དབྱིན་ཡིག་འདུག་གོ། མི་ཤེས་ན་ད་ཕྱི་རྒྱལ་སྐད་ཡིག་ཟེར་ནི་རེད་ཡ། རང་རྒྱལ་གི་ཀ་ཁ་ཤེས་སོང་ན་ད་ཕྱི་རྒྱལ་གི་ཨ་ཕ་སུག་ཏི་ཟོ་དགོས་ནི་མ་རེད་ཡ། ད་སུག་ད་སུག་མི་འགྲོ་མི་འགྲོ་མི་འགྲོ་དཔེ་ཆ་ལྟ་རྒྱུ། ད་དགའ་སྐྱོ་བ་དཔེ་ཆ་ལྟ་རྒྱུ་ནི་ཁྱོད་སློབ་གྲྭ་ནས་ནང་གི་ང་ཚོ་བཙན་པོ་ཡོད་ཚུལ་ལ་ཁྱོད་ལོན་དགོས། ཚུགས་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 ཚུགས། མི་འགྲོ་མི་འགྲོ་དཔེ་ཆ་ལྟ་རྒྱུ། ཨ་ར་ཁྱོད་སོང་ཟིན་ཡ་ལེ། མི་འགྲོ་ང་ཚོ་དཔེ་ཆ་ལྟ་རྒྱུ། གར། རོ་རྒྱག་རྒྱུ་ད་ང་ཤི་ན་གཏོང་སོང་། མི་འགྲོ་ང་ཚོ་དཔེ་ཆ་ལྟ་རྒྱུ། སོང་སོང་། མི་འགྲོ། ཁྱོད་མ་འགྱོ་ར་ད། སོང་ཝེ། སོང་། དགའ་རྒྱུ་མེད་ནི། ཕྱི་རྒྱལ་གི་ཡི་གེ་ཚོ་དགོས་ནི་ཨེ་རེད། དེང་སང་གི་ཞ་ཡི་འདི་ཆོ་ད་ངོ་མ། ཡི་གེ་སློབ་ཡིག་ཁར་གཅིག་ར་ཡ། འདི་ད་ང་དོར་བཅར་གྱི་ལ་ཧྲ་གི་ཡ། ཨ་ལ་ལ། ཨ་ལ། ཁ་ཆ་ཟིག་ཁ་ཟིག་ན་འབུ་སྐྱ་ཁ་ཟིག་འདྲ་ཟིག་མགོ་ཁར་དགོན་པ་ཁ། ཨ་བྱ་དུ། ཨེ་ཀ་ཡང་མིན་ན་ཅིག་ཉོ་ནི་ཟིག་རེད་དྲ། ཡང་མིན་ན་ཅིག་རྐུ་ནི་ཟིག་རེད་གོ། བྱ་དུ་ང་ཡིན་ན་མེད་ཤི་ནི་ལག་གི་ཅིག་འཕྲོག་ག་གང་སུམ་ཚོགས་གི། ལག་ཆ་ཟིག་འཛིན་ན་འདུག་ར། ཐོན་ད་གོ། དགོན་པ་ཀ་ཨོ། ཁྱོད་ཅིག་བཙོང་ནི་ཟིག་ཡིན་ན་ཁྱོད་ཅིག་ཉོ་ནི་ཟིག་ཡིན། ཁྱོད་ཅིག་བཙོང་ནི་ཟིག་ཡིན་ན་ཁྱོད་ཅིག་ཉོ་ནི་ཟིག་ཡིན། ང་ཅིག་བཙོང་ནི་ཟིག་མིན་ཡ། ང་ཁྱོད་ཅིག་ཉོ་ནི་ཟིག་རེད་ད། ང་ཉོ་ནི་ཟིག་ར་མིན། ང་ཁྱོད་འདྲི་རྒྱུ་ཟིག་གོ་གི། ང་འདྲི་རྒྱུ་ཟིག་གོ་གི། ཨ་ལེ། ང་ཅང་འདྲི་དགོས་གཅིག་གི་ཅང་མེད། བྲིས་རིས་ཅང་ཤེས་ནི་ཟིག་ར་མིན། ཁྱེད་ཀྱིས་གཞན་པ་ཟིག་འདྲི་གི་སོང་། ངས་ཁྱོད་ངོ་མ་བཤད་གོ་ནི། རྫུན་བཤད་གོ་ནི་མིན་ཡ། ངས་ར་ཁྱོད་ངོ་མ་བཤད་གོ་ནི། རྫུན་བཤད་གོ་ནི་མིན། ཁྱོད་ད་ལྟ་ངས་ཁྱོད་ལྟད་མོ་ཡོད་རྒྱུ་ཅི་བཤད་ནི། ད་ལྟད་མོ་ཡོད་མི་དགོས་གི། ཁྱེད་ཀྱིས་རེ་མ་ལ་སོང་། རེ་མ་ལ་སོང་། རེ་མ་ལ་སོང་། ཁྱོད་འདིར་དགའ་པོ་ཆི་མོ་ཟིག་ཆི་ཟིག་རེད། ང་དགའ་པོ་ཆི་མོ་ཟིག་ཡིན་འདུག་ཁྱོད་བབ་མེད་གི། ཁོ་ཅང་གི་ཡ། ང་དགའ་པོ་ཡུལ་ན་ཁེར་མོ་རེད་འདོད་ལི་ད་ཅིག་འཕྲོག་གི་ཡོང་ན་ཐང་མོ་འདི་མོ། ཁྱོད་ཨ་ཕ་ཐར་པ་ཡིན་ན་རེད། ཨེ། ཨ་ཕ་ཟིག་ཟིག་འདི་ཁ་ཡག་ནོ་དེ་རེད། ཁྱོད་རོ་ཐར་པ་ཡིན་ན་ཁྱོད་རོ་ཐར་པ་མིན་ན་ཁྱོད་རོ། ཁྱོད་ཨ་ཕ་ཐར་པ་ཡིན་ན་ཧ་གི། ང་ཁྱོད་དོན་དག་བཤད་རྒྱུ་ཡོད་གི་ར། ང་ཡིན། ཨོ་ལེ། ངས་ཁྱོད་མི་ཤེས། ཁྱོས་ང་མི་ཤེས། ཨ་ནི་གི་བར་ན་ད་དོན་དག་གི་ཅང་མེད་ལ། དེ་དེ་གི་ད་ཁྱེར་གེ་བུ་ལ་སོང་ར་ཧྲ་གི་ཨ། ཨ་ཕ་ཐར་པ་ཁྱོད་འཆུག་སོང་ནི་ར། ང་ལྷ་རིགས་ཡིན་ཡ། ཆི་ཟིག་གི་རིགས་ཡིན་ཟེར། ང་མྱིང་ང་ལྷ་རིགས་ཟེར་ར། ལྷ་རིགས་ཟིག་ག་ད་རང་འདི་གི་ཁོ་མི་དོན་ནི་ཟིག་མེད་ལ། ཆི་ཟིག་ར་དེང་སང་ནས་ཀ་ད་ལྷ་ཡི་ཚང་གི་ལྷ་རིགས་ཚང་མ་ར་ལས་རྒྱུ་མེད་ལ་ཁོམ་སོང་མིན་ཁ་མ་ཀུན་འཕྲོག་བཅོམ་སོང་ཡོད་དེ་ཡོད་ནི་མ་རེད། ལྷ་རིགས་ཡོད། ཤི་ཏིང་། ཁྱོད་རྒྱལ་ཁབ་ཀྱི་མྱི་གི་ལག་གི་ཡིག་ཆ་ཟ་འཕྲོག་དེ་དགོས་ཀྱི་མ། རྒྱལ་ཁབ་ཀྱི་མྱི་ཟོ་ཟིག་རྒྱལ་ཁབ་ཀྱི་མྱི་ཟིག་ད་འདི་གི་ལས་རྒྱུ་མེད་ལ་རི་ཁ་གཉིས་ཀའི་ཆུ་ཁ་རྩེ་རེ་ལོ་ལོན་ཆོ་ལན་ཆགས་ཡེ་དོན་ནི་ཟིག་ཡོད་ལ། སོང་སོང་། རྒད་པོ། ཁྱོད་ཤ་ལི་གོ་མི་སོང་། ང་ད་ཁྱོད་ཆི་ཟིག་ག་ཟིག་ཨ་ལེ། ཁྱོད་ཆི་ཟིག་ད་ཆོག་གི། ད་ཆོག་གི། མ་སོང་། ད་ཆོག་གི། ད་ཆོག་གི། ང་རྒད་པོ་དེང་སང་ནང་ཀ་ང་ལོ་60ཐལ་བས། ཧ་གི་སོང་ནོ། ང་ཆུང་རིང་ཟིག་ཡིན་གྱི་ན་ཁྱོད་འདྲ་འགྲོ་ད་ཤི་ལེ། ངས་འདི་གི་ཅིག་འཇོག་ཨ་ཤེས་གི། ངས་ཁྱོད་འདི་གི་ཙིར་འཇོག་ཨ་ལེ། ངས་ཁྱོད་འདི་གི་རྒྱབ་འཇོག་ཨ། ད་ཆོག་གི། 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 ཨ་ཕ་ཐར་པ། ངས་ཁྱོད་ཀུ་རེ་རྩེ་ནི། ང་ཁྱོད་དོན་དག་ཟིག་མེད་ཁི་ན་ཨ་མ་ཤ་ས་ཀ་ས་ཏོག་བླ་བྲང་དགོན་པ་ངས་ཁྱོད་ཤི་གི་ཟེར་གོ་ནི། ཧ། ང་ཟིན། ང་འདི་ཀོ་ད་རང་སུར་སུར་རྩེ་ནོ་རིག་གི། ཆོག་གོ། ཁྱོད་དོན་དག་ཟིག་བཤད་རྒྱུ་མེད་གི་ཤོག་ར། ངས་ཁྱོད་ཁ་ནང་ང་གཅིག་རྒྱུ་ཡི་སོ་ཅོག་ཅོག་ཟིག་དཀར་ཐར་སེ་ཡི་བཏང་འཇོག་ངོ་མ་ཡིན། ངོ་མ་ཡིན། ཁྱེད་ང་གོ་ཁུ་ཞིག་འདྲ་ད། ཨོ། ཁྱོད་དགོངས་ཁུ། ག་རེ། འདི་ནང་ན་ད་ཁྲིག་ཁྲིག་མེད་ན་ཁེ་ཁང་ར་ད་ཡོད་ན་ཐང་ཡ། རྡོ། ཁ་སུ་མི་ཆོག་ ད་ནི་ཤེས་ན་མི་ཤེས་ན་འགོག་ཚུལ། ཧ། འདོན་རྒྱུ་ཟིག་མེད་གི་ཟིག་ལ་ད་ངས་ཁྱོད་སྐྱོག་པ་ཞིག་ཟིན་ནི། དེ་ང་ཡོང་འདི། ཡར་བཤད་གི་མར་བཤད་ལས་ད་ཁྱོད་ཡོང་དོན་ཤོག་ཚུལ་འདི་ཡིན་ནི། འདི་ཤོག་ཚུལ་མ་རེད། ཡིག་ཆ་རེད། དོན་དག་ཚང་མ་འདིའི་ཐོག་ན། ཡ་རེད། ཧེ། ངོ་མ་ཐོག་ན་ཐང་དཔའ་ཟིག་ཡོད་སོ་དེ་ན་ཁྲིག་ཁྲིག་མེད་ན་དོན་དག་དགའ་ཟིག་ཡོད་ན་ར་ཐང་གི་གོ། རིམ་པ་གོང་མའི་ཨ་ར་མིག་སྐྱོབ་གི་སྒོར་མོ་ལེན་གི་ཤོག་ཟེར་བརྡ་སྦྱོར་ཡོད་ནི་མིན་ན། དོན་དག་དགའ་ཟིག་ན་ཐང་གི་རེད་ན་ཅིག་ཐོན་འདྲ། ན་ངས་ཅིག་འདོན་གོ། ཡ། ཧ། གཡག་སུག་སྡེ་བའི་སྡེ་དམངས་ཐར་པ་ལགས། ད་ང་ཚོ་ལག་བཟོ་ཟེར་དགོས་ནི་མ་རེད། ཁྱེད་ཚང་གི་བུ་མོ་གཡང་དཀར། ཁྱོད་ཚོ་ཟིག་མ་འགྲིག་ཐལ། ང་ཅང་མ་འགྲིག་ནི་མ་རེད། ཁྱེད་ཀྱིས་འདོན་གི་འདོན་གི་འདོན། ཁྱེད་ཚང་གི་བུ་མོ་གཡང་དཀར། ཟླ་འདིའི་ཚེས་2ཉིན་གར་སོང་ཆ་མེད་དུ་གྱུར། ང་ཚོས་ཕྱོགས་ཡོངས་ལ་རྩད་གཅོད་བྱས་མཐར། ཁོ་མོའི་ཕ་ཐར་པས་སློབ་གྲྭའི་འབྲེལ་ཡོད་རྩ་འཛུགས་ལ་གནང་བ་མ་བྱས་པར་གསང་སྟབས་ཀྱིས་ཡུལ་ལ་བཙན་ཁྲིད་བྱས་སོང་ཟེར། ད་ལྟ་ཅིག་ཅིག་ཡིན་ནའང་། ང་ཚོས་སྡེ་དམངས་ཨུ་ཡོན་ལྷན་ཁང་བརྒྱུད་ནས་ཕྱིར་ཡོང་དགོས་པའི་རེ་བ་དང་འཕྲིན་ཡིག་གང་མང་བསྐུར་ཀྱང་། ཕྱིར་སྐྱེལ་མི་ཡོང་བ་མ་ཟད། ད་རུང་སྡེ་བའི་འགོ་ཁྲིད་ལ་སྐྱོན་འཛུགས་མང་བོ་བྱས། ཨ་ར། རེ་བ། ཐར་པ་ལགས་ཀྱིས་བུ་མོ་ཕྱིར་སློབ་གྲྭར་གཏོང་རོགས། གལ་སྲིད་ད་དུང་ཕྱིར་མི་གཏོང་ཚེ། འབྲེལ་ཡོད་སློབ་གསོའི་བཅའ་ཁྲིམས་ལྟར་ཐག་གཅོད་ནན་མོ་བྱེད་རྒྱུ་ཡིན། ཞེས་རྫ་དམར་ཤང་མི་རིགས་ཆ་ཚང་སློབ་འབྲིང་ནས་ཕུལ། ང་ཅང་མ་རེད། ཅང་མ་རེད། ཁག་མེད། ཁག་མེད། ཁྱོད་ཚོ་ནི། ཁྱོད་ཚོ་ནི་བདག་པོ་དགོན་པ་དང་། རེད་ད་ནི་ཁྱོད་མི་ཡིན་ན། ཁྱོད་ན་ཟུག་བྱ་བཏང་ན་ཆོག་འོ་ན་སུ་ཁྱེར་སོང་། དེ་གི་ཁྱེར་སོང་ནི་རེད། དེ་གི་ཞི་ལི་ཁྱེར་སོང་ནི་རེད། དེ་གི་ཞི་ལི་དོ། ད་དེ་རྒྱུ་མཚན་བཤད་ན་དོན་དག་མང་ནི་རེད། ཡ། ཨ་གེ་གེ་ནང་འགྱོ། གཞི། ཡ་ཡ། གཞི། འདི་ཡིག་ཆ། དེ་ནས་ཤོག་དང་། ཡ། ག་རེ་ར། ཁྱོད་མྱིང་ང་ཆི་ཟིག་ཡིན་ད། ངི་མྱིང་ང་ལྷ་རིག་ཟེར། ལྷ་རིག་ལྷ་རིག་མྱིང་ཡག་པ་འདི་ཀོ་རེད་ཡ། ལ་ལ་ལ། ངོ་མ་ལྷ་རིག་ཟིག་རེད་ཀ་ཨ་ར། ཨ་ར་ཁྱོད་ཞིང་བྲན་བཙན་པོ་མི་ཤ་ཁྲག་ཟིག་ཡིན་ནི། ཨོ་ལེ། ང་ཞིང་བྲན་བཙན་པོ་མི་ཚ་བོ་ཡིན། ཡིན་རྒྱུ་རེད། ཡིན་རྒྱུ་རེད། མྱི་རྒྱུད་དགའ་བོ། རེད་ཀི། ལ་ལ་ལ། ཨ་ལ། ངས་ཇ་ལྡུག་རྒྱུ་ར་བརྗེད་སོང་ཟིག་ཨོ། འདོད་ཡོན་གི་ནང་ན་གཏོང་བ་རེད། ཧ་འོ་ན། ཨེ་ལ། ངས་ཁྱོད་ཇ་ཟིག་བསྐོལ་བཏང་གོ། མི་དགོས་གི། མི་དགོས་གི། ཡིན་མི་དགོས་གི། ཨ་ཧ་ཨ་ཧ་ཨ་ཧ། དེ་མོ་ཤ་ཟིག་ངས་ཁྱོད་ཤ་ཟིག་བཙོ། བ་གི་དགོས་ནི་མ། ཨ་ཡོ། བ་གི་ཁྱེད་ཅིག་མ་འཐུང་ན་ད་མི་ཧྲ་གི་ར། ཨོ་བདེན་གི། ངས་ཁྱོད་ཞོ་ཟིག་བསྐོལ་བཏང་། ཨོ་ད་ཟིག་ར་བ་ཁྱོད་ད་ལྟོ། ཁྱོད་ཞོ་ཟིག་ར། ཡིན་གི། ད་ཁྱོད་ད་ཡིན་ན་ད་ངས་ཁྱོད་ཅིག་ཤ། རྩམ་པ་ཟིག་ར་ཅི་ཟེར། བ་གི་དགོས་ནི་མ། ཡ་ད་ཅིག་ཡ་ཡ་ཡ། ཐོག་ད་ད་ཡ། ཡ། ད་ནི་ད་ཆི་ཟིག་ཡེད་བཏང་ཟེ། དེ་རིང་ཉི་མ་དྲོ་གི་རེད། ཨོ་ལེ། དེ་རིང་ཉི་མ་དྲོ་གི་ཟེར་ནི། ང་རེ་ར་མ་གི་རེད། ལ་ལ་ལ། ཡ། ད་ནི་ད། ཐུང་། ཆི་ཟིག་ཁ་ཏ་ཟིག་ཆང་གོ་ཡི་ད་ནི་རེད་ཀ། ཐུང་ས་བཀྲ་མི་ཤིས་འདུག་ལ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 ། ཡ། ཡ་ཡ། ད། ཤོག་ཆི་ཟིག་ཁྱེད་ཀྱིས་རྒྱ་ཡོང་གོ་གི་སེམས་ཅན་ཁོ། ཡ། ད་དུང་འདི་ཤོད་ད། ད་ནི་ད།